ཐོག་མར་འདིའི་ཟབ་སྦྱོང་ཕེབས་བསྡད་མཁན་ལྷན་རྒྱས་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཟབ་སྦྱོང་རིགས་ག་རེ་ཡིན་པ་ཡིན་ནའི་ལྷག་པར་དུ་ང་ཚོ་དེ་ད་ཅིག་བོད་ཀྱི་རིག་གནས་འབྲེལ་བ་ཡོད་བསྡད་མཁན་གྱི་ཟབ་སྦྱོང་གལ་ཆེན་པོ་དེ་འདྲའི་གོ་སྒྲིག་གནང་མཁན་དཔེར་ན་དཔེ་མཛོད་ཁང་སོགས་རིགས་ཡིན་ནའི་ཞེ་པོ་ཅིག་ཐུགས་རྗེ་ཆེན་པོ་རེད་བསམ་གྱི་འདུག་གཉིས་ནས་ལྷན་རྒྱས་ཐུགས་སྣང་གནང་བྱས་དེ་ཕེབས་བསྡད་མཁན་ཚོ་ཞེ་དྲག་གལ་ཆེན་པོ། ལྷག་པར་དུ་སོ་སོ་ལ་ཁེ་ཕན་ཆེན་པོ་དེ་འདྲ་ཞིག་རེད་བསམ་གྱི་ཡོད། དེ་ཡིན་ཙང་ལྷན་རྒྱས་དེ་ཕེབས་ཐུབ་ད་ག་རང་གིས་ཨ་ནི་ཞེ་དྲག་བསྔགས་བརྗོད་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཕེབས་པ་ཙམ་དུ་མ་ཡིན་པ་ཡང་མཁྱེན་དགོས་པ་རེད་བ། དེ་ནས་ག་ལ་གང་འཚམ་ཅིག་མཁྱེན་བྱས་ཕར་ཕེབས་ཐུབ་ཡིན་ན་དེ་གའི་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་ད་དེ་ཅི་འདྲ་སོར་བྱས་ད། ངས་ད་འཕྲོད་བསྟེན་སྐོར་ལ་རོབ་ཙམ་ཞིག་ཞུས་ན་བསམ་སྟངས་ཤིག་དྲན་འདུག་ད་དེ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཁོ་རང་ཐོག་ནས་མ་གཏོགས་ཡང་ཕྱི་ལུགས་དང་འདི་འདྲའི་ཐོག་ལ་ཞེ་དྲག་ང་ཡང་ཅིག་ག་སོག་རེད། ཤེས་པ་ཆེན་པོ་འདྲ་གང་ཡང་མེད། དེ་ཡིན་དུས་ད་བོད་ཀྱི་གསོ་བ་རིག་པ་ཟེར་དུས་ལྷན་རྒྱས་མཁྱེན་གྱི་རེད། ད་རིག་གནས་ཅིག་ག་སོག་རེད། གལ་ཆེ་ཤོས་ཤིག་རེད། ལྷག་པར་དུ་གཞན་རྗེས་སུ་འཛིན་མཁན་གྱི་ད་རིག་གནས། ཨ་ནི་ད་ངས་བཤད་པ་ལ་ང་རང་ཉམས་མྱོང་ཐོག་ནས་བལྟས་ཡིན་དུས་གང་ནས་ང་རང་བསོད་བདེ་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསམ་ཞིག་དྲན་གྱི་འདུག་གང་ཡིན་ཟེར་དུས་གང་ནས་གསོ་བ་རིག་པའི་ཅིག་ག་སོག་རེད། འཛིན་གྲྭའི་ནང་ལ་གསོ་བ་རིག་པ་སྦྱང་རྒྱུ་རག་སྦྱངས་པ་ཙམ་མ་ཡིན་པའི་ཨ་ནི་གཞན་ལ་ཅིག་ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་འདུག་དེ་ཡིན་དུས་གང་ནས་ད་ལྟ་བར་དུ་བསམ་བཏང་ཡིན་དུས་གསོ་བ་རིག་པ་སྦྱངས་པ་འདི་ཁེ་མ་གཏོགས་གྱོང་རག་མི་འདུག་བསམ་གྱི་འདུག་ཡང་ཁེ་དེ་ངས་དཔལ་འབྱོར་ཐོག་གཅིག་པུ་ཞུ་གི་མེད། རེད་བ། དངོས་གནས་ཅིག་གི་ཆོས་ཅིག་ག་སོག་རེད། དམིགས་བསལ་བྱེད་དགོས་སོགས་ཞིག་ཡོད་རེད་དེ། གསོ་བ་རིག་པ་དེ་ཡག་པོ་ཞིག་ལག་ལེན་བསྟར་ཐུབ་ཡིན་ན། ཨ་ནི་ཆོས་ཞོར་ལ་ཡོང་བསྡད་མཁན་སོགས་ཡོད་རེད་ཅེས་པ་རེད། དེ་དཔེར་ན་སྨན་གཞུང་ནང་ག་རེ་གསུངས་པ་ཟེར་ན། ཆོས་དང་ནོར་དང་བདེ་བ་སྒྲུབ་པར་འདོད་པའི་གང་ཟག་གིས་གསོ་བ་རིག་པ་བསླབ་པར་བྱའོ་གསུངས་པ་རེད། རེད་བ། ཆོས་དང་ནོར་བདེ་བ་ད་དེ་གཙོ་བོ་ཀུན་སློང་བཅོས་པ་རེད་བ། ད་ག་ནང་བཞིན་ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པ་བསླབ་པར་བྱའོ། ཚེ་རིང་པོ་བྱས་བསྡད་འདོད་ཡོད་ན་གསོ་བ་རིག་པ་བསླབ་པར་བྱའོ། ད་ག་ནང་བཞིན་ཨ་ནི་མི་གཞན་དག་ནད་ཀྱིས་མནར་བསྡད་མཁན་རེད་བ། དེ་འདྲའི་ཅིག་གི་གསོ་འདོད་ཡོད་པ་ཡིན་ན་ཨ་ནི་གསོ་བ་རིག་པ་བསླབ་པར་བྱའོ་ཟེར་བྱས་གསོ་བ་རིག་པ་བསླབ་ཡས་ཀྱི་དགོས་པ་དེ་དང་པོ་སྔོན་འགྲོ་ནས་གཞན་ཕན་གཙོ་བོར་གྱི་དོན་གསུངས་ཡོད་རེད། འོ་འདུག་སེ། ད་གཉིས་ནས་ད་ང་ཚོ་འཕྲོད་བསྟེན་ཟེར་བཀའ་མོལ་ཤོར་བ། དཔེར་ན་འཕྲོད་བསྟེན་ལས་ཁུངས་ཡོད་རེད། འཕྲོད་བསྟེན་སྨན་ཁང་ཡོད་རེད། མང་པོ་ཡོད་རེད། ཡིན་ནའི་འཕྲོད་བསྟེན་ཟེར་དགོས་རེད། ཚིག་ཁོ་རང་དེའི་གོ་བ་དེ་ད་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ཡིན་ན། ང་ཚོའི་སྨན་གཞུང་བྱས་པ་ཡིན་ན་འཕྲོད་པ་བསྟེན་པ་ཟེར་བ། སེམས་དང་ལུས། ད་ལུས་ངག་ཡིད་གསུམ་ལབ་ནས་འགྲིག་པ། ལུས་ངག་ཡིད་གསུམ་ལ་ཕན་པའི་རེད་བ། དོན་དམ་གྱི་ཕན་པའི་ཨ་ནི་ཅིག་ག་རེ་ཟེར། བཟའ་བཏུང་ཡིན་ནའི་རེད། བསམ་བློ་ཡིན་ནའི་འདི་ཨ་ནི་འཕྲོད་པའི་རིགས་དེ་གི་དེ་ཚུར་བསྟེན་དགོས་རེད། ང་ཚོ་ཚུར་བླང་དགོས་རེད། དེ་ལབ་དུས་ག་ནས་དེའི་གི་ཞོར་དེ་ལ་རེད་བ། འཕྲོད་བསྟེན་གྱི་ཞོར་དེ་ལ་ཨ་ནི་མི་འཕྲོད་པའི་རིགས་སྤང་བར་བྱའོ་གསུངས་པ་རེད་བ། ད་སེམས་ལ་གནོད་བསྡད་མཁན་གྱི་ག་རེ་ཡིན་ནའི་དངོས་པོ་རེད་བ། དེ་མེད་ན་ག་རེ་ཡིན་པ་ཡིན་ནའི་དེ་སྤང་དགོས་རེད། གཟུགས་པོ་ལ་དཔེ་ཅིག་ག་རེ་ཟེར་རེད། ཕན་མ་ཐོགས་མཁན་རིགས་ག་རེ་ཡོད་པ་ཡིན་ནའི་དེ་འཕྲོད་ཀྱི་མ་རེད། སྤང་དགོས་ཟེར་བ་རེད་ཟེར་བ། དེ་ཚོ་ག་ནས་འཕྲོད་བསྟེན་གྱི་ཞོར་ལ་ཚིག་གཞན་དག་ཅིག་ག་རེ་ཡོད་ཟེར་དུས་ག་ནས་མི་འཕྲོད་པའི་རིགས་སྤང་བར་བྱའོ་ཟེར་བ། ད་འོ་ན་མི་འཕྲོད་པའི་རིགས་ག་རེ་ཡོད་ཟེར་ལབ་པ་ཡིན་ན་ཟེར་བ། དེ་ཚོ་ག་ནས་མི་འཕྲོད་པའི་རིགས་དེ་ཨ་ནི་ནམ་རྒྱུན་ང་ཚོ་ལ་དགོས་མཁོ་ཆེ་ཤོས་ཀྱི་གྲངས་དེ་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ག་ནས་ཟས་དང་སྤྱོད་ལམ་གཉིས་རེད་བ། ཟས་ཟེར་ག་ནས་ཞལ་ལག་རིགས། ཟས་ཁོ་རང་ཉིས་བརྩེགས་ག་རེ་ལབ་ཡོང་དུས་ག་ནས་ཨ་ནི་ཟས་དེ་ཟ་ནས་ཨ་ནི་སྐོམ་དེ་བཏུང་ནས་ཨ་ནི་ཅིག་ག་རེ་ཟེར་རེད། གྲོད་ཁོག་ལྟོགས་པ་དང་ཨ་ནི་ཁ་སྐོམ་པ་གཉིས་སེལ་ཡས་ཀྱི་གཅིག་བྱས། འདིའི་སྒང་འདི་ལ་ལུས་འདི་འཚོ་བར་གནས་ཐུབ་མཁན། རེད་བ། ལུས་འདི་འཚོ་བར་གནས་ཐུབ་མཁན་དེ་འདྲ་ཅིག་ལ་ཟས་ཟེར་གྱི་རེད་མ་གཏོགས། ཟས་དེ་བས་མངར་མོ་ཡོད་པའི་རྒྱུ་མཚན་ང་མངར་མོ་ལ་དགའ་པོ་ཡོད། ང་བས་སྐྱུར་མོ་ལ་དགའ་པོ་ཡོད། ང་ཚ་པོ་དགའ་པོ་ཡོད། སོ་སོ་དགའ་པོ་ཡོད་པའི་བསམ་བློ་གཙོ་བོ་འཁྱེར་བྱས་ཟས་བསྟེན་པ་ཡིན་ན། ཟས་འདི་གཅིག་བྱས་ན་གཟུགས་པོ་ལ་ཕན་པ་ཆགས་འགྲོ་གི་རེད། གཅིག་བྱས་ན་འདི་བསྟེན་པའི་རྒྱུ་མཚན་བརྟེན་ནས་གཟུགས་པོ་ལ་གནོད་པ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ག་ནས་ཟས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་པ་རེད། དཔེ་ཆ་ནང་ལ། དཔེར་ན་ང་ཚོས་གཉེན་པོ་བསྟེན་ཡོང་དུས་ག་ནས་ ན་ཚ་རབ་ཅིག་ད་ཁྱེད་རང་ཚོ་དཔེར་ན་བོད་པའི་ཨེམ་ཆི་མང་པོ་རྩར་ཕེབས་ཀྱི་རེད་བ། རྩ་གཟིགས་ཀྱི་རེད། འདི་ནས་སྨན་ཞིག་སྤྲད་ཀྱི་རེད། འདི་ནས་ད་ཞལ་ལག་དེའི་རིགས་དེ་མ་མཆོད་ཨ། དེའི་རིགས་ཀྱི་མཆོད་དགོས་འདུག་སྤྱོད་ལམ་དེའི་རིགས་དེ་མ་གནང་རོགས། དེའི་རིགས་གནང་དགོས་འདུག་ཟེར་བའི་ཁྱད་པར་རབ་གཉིས་དབྱེ་བ་ཕྱེ་ཞིག་འདུག་ང་། དེ་ཡིན་དུས་ང་འདི་ག་ལ་དགོས་རེད་ཟེར་ག་ནས། ཨ་ནི་ཟས་ཡིན་པ་ཡིན་ནའི་ཟས་ལས་འཕྲོད་པའི་ཟས་དང་མི་འཕྲོད་པའི་ཟས། ཡང་ན་ནི་ཕན་པའི་ཟས་དང་གནོད་པའི་ཟས་བྱས་ནས་འདུག་ཟེར་བ་རེད། ཁྱེད་ཚོ་འདི་ཡིན་དུས་ང་ད་འཕྲོད་བསྟེན་ཟེར་ནས་འཕྲོད་པར་བསྟེན་དགོས་དེ་གང་ཡིན་ཟེར་ན་སོ་སོའི་གཟུགས་པོ་ལ་རེད་བ། དཔེར་ན་ཁ་ལག་གཅིག་ཡིན་པ་ཡིན་ནའི་དེ་མི་ཚང་མ་ལ་འཕྲོད་པ་ཡིན་པས་ཁྱབ་ཀྱི་མ་རེད་ཟེར་བ། ཁ་ལག་གཅིག་ཡིན་པ་ཡིན་ནའི་དཔེར་ན་ཆ་བཞག་པ་ཡིན་ན་ཞག་རྩི་ཞེ་དྲག་ཡོད་དེ་ཡིན་ཁ་ལག་བརྗོད་པ་ཡིན་ན་ཡོ་ཤང་བག་ལེབ་སོགས་ཆ་བཞག་པ་ཡིན་ན། དེ་འདྲ་བརྗོད་པ་ཡིན་ན་སྣུམ་དྲགས་རེད་བ། ད་དེ་མི་གཅིག་ལ་དཔེར་ན་ཕན་གྱི་ཡོད་པ་ཡིན་ན། རེད་བ། མི་གཞན་དག་དེ་ལ་དེ་ཕན་གྱི་ཡོད་པས་ཁྱབ་ཀྱི་མ་རེད་ཟེར་བ། དཔེར་ན་གཞན་དག་དེ་མཁྲིས་པ་ན་བསྡད་ཀྱི་མཁྲིས་པ་མཁྲིས་ཤས་ཆེ་ཡིན་པ་ཡིན་ན། ཨ་ནི་མཁྲིས་ཤས་ཅན་དེ་ལ་སྣུམ་དྲགས་བག་ལེབ་དེ་གིས་ཕན་གྱི་རེད་གནོད་ཀྱི་རེད་ལབ་ཡིན་དུས་ག་ནས་ཨེམ་ཆིས་ཕལ་ཆེར་སྣུམ་དྲགས་རིགས་མ་ཟ་ཏན་ཏན་གསུང་ཡོང་གི་རེད་གསུངས་འདུག་ར། ད་དེ་ནས་མི་གསུམ་པ་ཅིག་ཆ་བཞག་པ་ཡིན་ན་རེད་བ། གཅིག་གིས་རླུང་ཤས་ཆེ་བྱས་བྱས་ཞེ་དྲག་གཟུགས་པོ་ལ་དཔེ་བཅུད་ཞེ་དྲག་མེད་བསྡད་མཁན་ཡིན་ན་སྣུམ་དྲགས་བག་ལེབ་དེ་རླུང་ཤས་ཅན་དེ་ཕན་བསྡད་སོང་ང་། མི་དཔེ་རླུང་ཤས་རླུང་ཤུགས་ཆེན་པོ་བྱས་གཉིད་མ་ཁུག་བྱས་སེམས་ཡང་ཡིང་བྱས་བསྡད་མཁན་མི་དེ་ལ་ཕན་སོང་ང་། དེ་ཡིན་དུས་ག་ནས་ཁ་ལག་གཅིག་ཡིན་པ་ཡིན་ནའི་བསམ་བཏང་བའི་ཞེ་པོ་ཅིག་གལ་ཆེན་པོ་རེད། མི་གཅིག་ལ་ཕན་པ་ཡིན་ནའི་དེའི་ཁྲོད་ཀྱི་གཞན་དག་ལ་ཕན་པའི་ཁྱབ་པ་ཡོད་མ་རེད། ད་ག་ནང་བཞིན་ཕོ་མཆོག་དེ་ལ་ཕན་གྱི་ཡོད་གནོད་ཀྱི་ཡོད་ཟེར་དེ་ག་དེ་དུ་ཞིབ་པ་དགོངས་པ་བཞེས་ཡོད་རེད་ཟེར་བ་རེད། དེ་ཡིན་དུས་ག་ནས་ཟས་ཟེར་དེ་ཞེ་པོ་ཅིག་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེ་ཆའི་ནང་ལ་ག་རེ་གསུངས་པ་ཟེར་ན། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་པ་རེད། ན་ཚ་སློང་ཡའི་རྐྱེན་གཉིས་ཡོད་རེད་གཙོ་བོ། འོ་དེ་དྲན་ནས་ག་དུས་ཡིན་ནའི་སྤང་དགོས་རེད་གསུངས་པ་རེད། རྐྱེན་གཉིས་དེ་ག་རེ་རེད་ཟེར་ན་ཟས་དང་སྤྱོད་ལམ་གཉིས། ད་སྤྱོད་ལམ་ཆ་བཞག་པ་ཡིན་ནའི་རེད་བ། སྤྱོད་ལམ་ཆ་བཞག་པ་ཡིན་ནའི་སྤྱོད་ལམ་དཔེར་ན་རྟག་པར་ལུས་རྩལ་རྩེད་བསྡད་མཁན་བྱས་པ་ཡིན་ན་རེད་བ། ལུས་རྩལ་པའི་རྔུལ་ནག་ཚི་ཚི་རྩེད་བྱས་པའི་ཞེ་པོ་ཅིག་པའི་རྒྱུག་ཤར་གློད་པའི་ཞེ་པོ་རྩེད་བྱས་རྔུལ་ནག་ཚི་ཚི་བྱས་བསྡད་ཀྱི་ཡིན་ན། ད་དེ་ང་ཚོ་བོད་པའི་སྨན་གཞུང་ཐོག་ནས་ལབ་ན་ག་རེ་རེད་ཟེར་ན། རྔུལ་ནག་ཚི་ཚི་ཞེ་པོ་ཅིག་རྔུལ་ནག་ཞེ་པོ་བཏོན་བསྡད་མཁན་མི་དེ་ལུས་རྩལ་དེ་ལྷག་པའི་སྦྱོར་བ་རེད། དེ་ཡིན་དུས་ག་ནས་ལུས་རྩལ་རྩེད་དྲགས་ཀྱི་ཡོད་རེད། རྩེད་དྲགས་ཀྱི་ཡོད་པའི་རྒྱུ་མཚན་གྱིས་རྔུལ་ནག་མཉམ་དུ་གཟུགས་པོའི་ཟུངས་འདི་མར་ཤོར་འགྲོ་དུས་ག་ནས་གཟུགས་པོ་རིམ་པས་རྒུད་འགྲོ་གི་རེད། ཤེས་སོང་། དེ་ཡིན་དུས་ག་ནས་དཔེ་ཆ་ནང་ག་རེ་གསུངས་པ་ཟེར་ན། རྔུལ་ནག་མ་ཐོན་ཞིག་རེད་བ། མ་ཐོན་ཞིག་གིས་བཅག་པ་ཟེར་བ། རྩོལ་བ་དང་བཅག་པ་ཟེར་བ། པའི་གོམ་པ་རྒྱག་ནས་གང་དེ་འདྲས་བྱེད་དུས་ག་ནས། རྔུལ་ནག་མ་ཐོན་ཞིག་གིས་པའི་གོམ་བགྲོད་བྱས་ནས་ཕྱིན་པ་ཡིན་ན། ད་རྔུལ་ནག་དེ་ག་པར་བརྩེགས་རེད་ཟེར་ག་ནས་སྣ་ཁུང་སྒང་དེ་ལ་རྔུལ་ནག་ཟིལ་པ་ཁྲུམ་ཁྲུམ་ཆགས་རེད་བ། དཔྲལ་ཀོག་སྒང་དེ་རྔུལ་ནག་ཟིལ་པ་ཁྲུམ་ཁྲུམ་ཆགས་ཀྱི་ཡོད་དུས་ག་ནས་དེ་དུས་ཨ་ནི་མི་དེ་ཐང་ཆད་ཀྱི་ཡོད་རེད། ཤེས་སོང་། རྔུལ་ནག་ག་རེ་བྱས་ཐོན་དགོས་ཟེར་ན་ད་ཐང་ཆད་དགོས་རེད། དེ་ཡིན་དུས་ག་ནས་དེའི་སྐབས་མཚམས་དེ་རན་པོ་བྱས་རྗེས་ཨ་ནི། ཁོ་ལུས་རྩལ་རྩེད་དེ་བཞག་དགོས་རེད་གསུངས་རེད། དེ་ཚོ་ལུས་རྩལ་རྩེད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡང་རིགས་གཅིག་ག་རེ་ཟེར་ན་ལུས་རྩལ་རྩ་ནས་མ་རྩེད་མཁན་ཅིག་རེད་ཟེར་བ། རྩ་བ་ཉིད་ནས་མ་རྩེད་མཁན་ཅིག་མ་རྩེད་དེ་ག་རེ་བྱེད་དགོས། ད་དཔེར་ན་ཞོགས་པས་རེད་བ། ད་ཞོགས་ཇ་དང་ཉིན་གུང་ཟས་དང་དགོང་ཟས་དེ་གས་དཔེ་རྒྱགས་ཐག་ཆོད་ཟས་ཨ་ནི་ཉལ་བསྡད་ཆོག་རེད་བ། དེ་བྱེད་དུས་ག་ནས་ཨ་ནི་ལུས་རྩལ་རྩ་ནས་མེད་པའི་རྒྱུ་མཚན་དེ་ཡིན་དུས་ག་ནས་ཨ་ནི་གཟུགས་པོ་ཚོ་ཆེན་པོ་ཆགས་འགྲོ་གི་རེད། རེད་བ། ཚོ་ཆེན་པོ་ཆགས་ཡིན་དུས་ག་རེ་བྱེད་ཟེར་ན་ད་ག་དུས་བཤད་ན་རྒྱགས་པ་ཆགས་རེད་ཟེར་གི་རེད་བ། ད་རྒྱགས་པ་དེ་ག་རེ་རེད། དཔེར་ན་གཟུགས་པོ་ལ་བརྟག་དཔྱད་ཡག་པོ་གནང་དང་། ཚི་ལུ་འཕེལ་འགྲོ་གི་རེད། གཟུགས་པོའི་ནང་ཆུ་ཁམས་དེ་མར་བསགས་འགྲོ་གི་རེད། ཆུ་ཁམས་འཕེལ་འགྲོ་གི་རེད། ད་སྤྱིར་བཏང་ང་ཚོ་སྨན་གཞུང་བཤད་ན་བད་ཀན་འཕེལ་འགྲོ་གི་རེད་ཟེར་བ། ད་དེ་འདྲའི་མི་རྒྱགས་པ་དེ་གཉིད་ཚོགས་ཞེ་པོ་ཅིག་རྒྱག་འགྲོ། གཉིད་ཁུག་བསྡད་ཀྱི་རེད། ལས་ཀ་ལ་དཔེ་ཅིག་ཁ་སོ་གྲུང་པོ་བྱས་ནས་ཡར་མར་རྒྱུག་ཐུབ་ཀྱི་མ་རེད། རེད་བ། ཁོང་སྙོམས་ལེ་ལོ་ཟེར་གི་བ། ལེ་ལོ་ཤུགས་ཆེན་པོ་ཡོང་དུས། དཔེ་ཆ་རེ་ཞིག་བལྟས་པ་ནས་ཏོག་ཙམ་བལྟས་ནས་གཉིད་ཁུག་བསྡད་ཀྱི་རེད་ཟེར་བ། ད་དེ་མིན་པའི་དེ་ནས་ཡང་མེ་ལོ་ཀན་ཅིག་ཟེར་རུ་ཅིག་ཡ་མི་དེ་གོམ་པ་རྒྱབ་བཏང་ན་ད། ལ་ཁ་རྒྱས་སུ་བྱས་ནས་དབུགས་བསགས་བསྡད་འདུག་ཨ། དབུགས་བསགས་གཉིད་ཉལ་བསྡད་བསྡད་ཀྱི་རེད་ཟེར་བ། དེ་ཡིན་དུས་ད་དེ་རྒྱུ་མཚན་ག་རེ་ཟེར་ན་ལུས་རྩལ་ཉུང་དྲགས་པའི་སྐྱོན་རེད། དེ་འདྲས་ལ་ནི་ལུས་རྩལ་ངེས་པར་དུ་རྩེ་དགོས་རེད་ཟེར་བ། ལུས་རྩལ་མ་རྩེ་བ་ཡིན་ན་དེའི་ནང་གི་ཁམས་བཙོག་པ་དེ་གར་འཕེལ་ཡོང་དུས་ནི་གཟུགས་པོ་རྒྱགས་པ་ཆགས་ཡོང་དུས་ག་ནས་དེའི་ཁྲོད་ཀྱི་ད་སྨན་གཞུང་ནང་ན་ཚ་མང་པོ་གསུངས་པ་རེད། ན་ཚ་གཞན་དག་དེ་གཡུག་བཞག་སྟེ་ནི་དབུགས་འཚེར་གྱི་འདུག་མི་འདུག་ཅིག་གཟིགས་གནང་དང་། ཁ་ལག་འཇུ་གི་འདུག་མི་འདུག་ཅིག་གཟིགས་གནང་དང་། ད་དེ་ཚོའི་རྐང་པ་ལ་མ་གི་ང་ཚོ་མཛུབ་གུ་གཏུག་སླེབས་གནང་དང་མཐེབ་ཆེ་ལོན་ཡོང་གི་རེད། མཐེབ་ཆེ་ལོན་པའི་རྒྱུ་མཚན་བསྟན་དུས་ག་ནས་ཆུ་ཁམས་གཟུགས་པོའི་ནང་ལ་འཕེལ་འགྲོ་དུས་རྐང་པ་ལ་སྐྲངས་པ་ཡོང་བསྡད་ཀྱི་རེད། ཁྱེད་ཚོ་དེ་ཡིན་དུས་ག་ནས་ད་དེ་དཔེར་ན་ལུས་རྩལ་མང་དྲགས་ན་དྲགས་པའི་སྐྱོན་ཡོད་རེད། ཉུང་དྲགས་ན་དྲགས་པའི་སྐྱོན་འདུག་ཨ། དེ་ཡིན་དུས་ག་ད་དེ་ང་ཚོའི་སྨན་གཞུང་ནང་ལ་དམན་པ་ལྷག་པ་ལོག་པ་ཟེར་གྱི་ཡོད་རེད། ཚིག་དེ་ཞེ་པོ་གལ་ཆེན་པོ་རེད། ད་དམན་པ་བྱས། དཔེར་ན་ག་རེ་ཡིན་ནའི་ཉུང་དྲགས་ན་སྐྱོན་ཡོད་རེད། དམན་པ། ལྷག་པ་ཟེར་དུས་ག་ནས་ཡང་ག་རེ་ཡིན་ནའི་མང་དྲགས་ན་སྐྱོན་ཡོད་རེད། མཁྱེན་སོང་ང་། ལོག་པ་ཟེར་དུས་ག་ནས་ད་ག་སོ་རེད། ཁོ་རའི་དངོས་པོ་ཁོ་རང་གི་གཤིས་ལུགས་དང་ལྡོག་པའི་སྤྱོད་པ་བརྩིས་པ་ཡིན་ན་ཨ་ནི་ལོག་པ་རེད་བྱ། དཔེར་ན་ལུས་ཀྱི་ཆ་ནས་སྲོག་གཅོད་པ་རེད་ཟེར་ཞོར་བ། སྲོག་གཅོད་པ་ཟེར་རབས་དེ་གས་དེ་ག་རེ་ཟེར་ག་ནས་ལུས་ཀྱི་ཐོག་གི་ལོག་པའི་སྤྱོད་ལམ་རེད། ལོག་པའི་སྤྱོད་ལམ་དེ་ངས་ཆོས་ཕྱོགས་ནས་བཤད་ཀྱི་མེད་ད། དཔེར་ན། མི་གཅིག་བསད་པ་ཡིན་ན་རེད་བ། ད་མི་གཟུགས་དེ་ག་སོ་ད་ལུས་ཀྱིས་བསད་ཀྱི་རེད་བ། མི་གཅིག་བསད་པ་ཡིན་ན་བསད་པ་སུ་གཅིག་ཧ་གོ་ཡོད་མ་རེད་ཅེས། ད་སུ་གཅིག་མཐོང་ཡོད་མ་རེད། སུ་གཅིག་ཧ་གོ་ཡོད་མ་རེད་ཅེས་རེད་བ། ད་སུ་གཅིག་ཧ་མ་གོ་དང་མ་མཐོང་འདི་གསལ་པོ་རེད། ཡིན་ནའི་མི་ཁོ་རང་གི་བསམ་བློའི་ནང་ལོགས་ལ། བརྒྱ་ཆ་100་མི་སུ་གཅིག་མཐོང་མ་སོང་ཟེར་དེ་རྣམ་རྟོག་གཙང་མ་ཅིག་གཙང་བསྡད་ཐུབ་མ་རེད་ཅེས་རེད་བ། དེ་ཡིན་དུས་ག་ནས་ད་མི་འདི་གིས་དཔེར་ན་ལུས་ཀྱི་ཐོག་ནས་མི་བསད་པའི་རྒྱུ་མཚན་བསྟན་དུས་ག་ནས་ཨ་ནི་ཡར་མར་ཅིག་གོམ་པ་རེ་བརྒྱབ་ཕྱིན་པ་ཡིན་ནའི་ད་ཞེད་སྣང་ཞེ་དྲག་ཡོད་རེད། རྒྱབ་ལོགས་དུ་བ་ཅིག་གིས་པུ་ལིས་སླེབས་ཀྱི་མི་འདུག་ཟེར། ཕ་གིས་ང་མཐོང་མི་འདུག་ཟེར། མི་འདི་སེམས་ལ་བདེ་བ་རྩ་ནས་ཡོད་མ་རེད་ཅེས་རེད། སེམས་ག་དུས་ནས་དངངས་སྐྲག་དོད་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨེ་ནི་རྔུལ་ནག་རྫི་རྫི་ཆགས་བསྡད་ཀྱི་རེད་ཅེས་རེད། ད་འདི་རྔུལ་ནག་རྫི་རྫི་དང་དངངས་སྐྲག་དོད་པོ་དང་གཉིད་མེད་པ་འདི་གའི་རྒྱུ་མཚན་ལ་བརྟེན་དུས་ག་ནས་ཨེ་ནི་གཟུགས་པོའི་ནང་ལ་དཔེར་ན་རླུང་གི་ན་ཚ་ད་བཤད་མ་དགོས་རེད་ཅེས་རེད། རླུང་གི་ན་ཚ་ཞེ་པོ་ཅིག་འཕེལ་འགྲོ་གི་རེད། གཉིད་མེད་པའི་རྒྱུ་མཚན་བརྟེན་ནས་སེམས་དངངས་སྐྲག་དོད་པོ་དེ་རླུང་གི་ན་ཚ་འཕེལ་འགྲོ་གི་རེད། དེ་ཡིན་དུས་ག་ནས་ཆོས་ཕྱོགས་མེད་པ་བྱས་སྨན་གཞུང་ཁོ་རའི་ཐོག་ལ་བྱེད་དུས་ག་ནས་སོ་སོས་ཉེས་པ་བསགས་པ་དེ་སོ་སོར་གྱུར་ཡོད་པའི་རྒྱུ་མཚན་གྱིས་ཉེས་པ་དེ་དངོས་གནས་རེད། ད་འདི་ལ་ག་རེ་ཆགས་འགྲོ་ཡོད་བསམ་དེ་འདྲའི་སེམས་སྦུག་སུ་དོག་པའི་རྒྱུ་མཚན་ལ་བརྟེན་དུས་ག་ནས་ཨེ་རླུང་གི་ན་ཚ་ཡོང་གི་རེད་ཅེས་རེད། དེ་ཙང་འདི་རླུང་གི་ན་ད་རླུང་ན་ཚ་ཡིན་རོ། རླུང་གི་ནད་པ་ཡིན་ན་ཨ་ནི་གཉིད་ཁུག་གི་མ་རེད། ཨ་མཆོག་ལ་སྐད་རྒྱག་གི་རེད། མགོ་ཡུ་འཁྱེར་གི་རེད། རེད་བ། ད་ག་ནང་བཞིན་གཉིད་ཁ་སོ་ཡར་མར་ཕྱིན་པ་ཡིན་ནའི་མ་སྐྱིད་པ་དང་དེ་མང་པོ་ཡོང་བསྡད་ཀྱི་རེད། ད་དེ་འདྲས་ག་རེ་བྱས་ནས་ཡོང་ཟེར་ན་སེམས་མ་གི་རྒྱུ་མཚན་དེ་འདུག་དེ་འདྲ་ད་མི་བསད་པ་དེ་ཆོས་ཕྱོགས་ནས་ད་དཔེ་ད་སྡིག་པ་ཆེན་པོ་རེད་དེ། ང་རང་ཚོ་ད་ལྟ་སྨན་གཞུང་ཐོག་ནས་བཤད་ཡོང་དུས་ག་ནས་ལུས་ཀྱི་ལོག་པའི་བྱ་བ་འདི་བརྩིས་པའི་དེའི་རྒྱུ་མཚན་ལ་བརྟེན་ནས་སེམས་སྦུག་སུ་དོག་པོ་ཆགས་པའི་རྒྱུ་མཚན་བརྟེན་ནས་ནི་རླུང་གི་ན་ཚ་ཡོང་བསྡད་ཀྱི་རེད། ཤེས་སོང་། ད་དེ་ལུས་བྱས་ད་ག་ནང་བཞིན་ཨ་ནི་སེམས་ལས་ད་ག་རེ་བ་ན་སེམས་དཔེ་ཞེ་པོ་ཅིག་སྦུག་སུ་དོག་པོ་བྱས་པ་ཡིན་ན་ཨེ་བྱས་པའི་རྒྱུ་མཚན་བརྟེན་ཡོང་དུས་ག་ནས་ད་སེམས་ལ་བཀོལ་སྤྱོད་དྲག་པོ་ཡོད་པའི་རྒྱུ་མཚན་ཅིག་དུས་ག་ནས་ལྷག་པའི་རྒྱུ་མཚན་བརྟེན་ཡོང་དུས་ག་ནས་ཨེ་མ་སྐྱིད་པ་ཡོང་གི་རེད། དཔེར་ན་ཁྱེད་རང་ཚོ་ད་ཡིག་ཚད་རིམ་གྲོ་ཡོད་པ་ཡིན་ན་རེད་བ། ཡིག་ཚད་རིམ་གྲོ་ཡོང་དུས་ག་ནས་ཨ་ནི་ཞེ་པོ་སྦྱང་གི་ཡོད་པ། ཞེ་པོ་སྦྱང་ད། ཧ་ལམ་ཅིག་ལོ་གཅིག་གི་སློབ་ཚན་གང་ཚང་རབ་ཅིག་ཉི་མ་10་གྲངས་ནང་ཟིན་ཐུབ་ཡ་སོགས་ཤིག་དགོང་དག་གཉིད་ཡང་མ་ཉལ་བྱས་རེད་བ། ཁ་ཤས་ཇ་ཐང་འདྲ་བཏུང་རེད་བ། ཨོ་དེ་འདྲས་ཅིག་ག་ནས་དེ་འདྲས་སྦུག་སུ་དོག་མ་བྱེད་དུས་ག་ནས་རེད་བ། དེ་ཡིན་དུས་ག་ནས་སློབ་སྦྱོང་བྱེད་ཀྱི་འདུག་རེད་བ། ཡིག་ཚད་ཀྱི་ཆེད་དུ་སློབ་སྦྱོང་བྱེད་ཀྱི་འདུག་དཔེ་མི་སྲིད་ཡག་པོ་རེད་བཤད་བྱས་གཟུགས་པོས་འདི་ཙང་ཟིན་གྱི་མ་རེད་ཟེར་རེད། ཁྱེད་ཚོ་གཟུགས་པོས་ཁྱེད་རང་དཔེ་སློབ་སྦྱོང་བྱེད་དུས་ཞེ་དྲག་ཡག་པོ་རེད། ཁྱེད་རང་དམིགས་བསལ་ཡིན། ཁྱེད་རང་ག་གེ་ཡོང་མ་རེད་ཟེར་ནས་འདི་གཟུགས་པོས་ལབ་ཀྱི་མ་རེད། ཁྱེད་ཚོ་གཟུགས་པོ་ཁོ་རང་ཁོ་རང་ཐང་ཆད་པ་རེད། ཐང་ཟེར་ན་ཚད་ཆད་པ་རེད། ཚད་དེ་སྤངས་དུས་ག་ནས་ཨ་ནི་ཞེ་དྲག་ཅིག་བརྩོན་འགྲུས་རིགས་བྱེད་དྲགས་ཀྱི་ཡོད་ན་ཨ་ནི་རྟགས་དང་པོ་དེ་ག་རེ་ཡོང་ཟེར་ན་དེའི་སྐབས་དེ་རེད་བ། དཔུང་པའི་སྐབས་དེ་ལ་ད་ཨིན་ཇི་ཡིན་ན་ཊེན་ཤན་ཟེར་གི་འདུག་བ། དཔུང་པའི་སྐབས་དེ་ལ་དཔུང་པ་དེ་རྡོག་རྡོག་ཆགས་ནས་རེད་བ། སླེབས་དུས་ཏོག་ཙམ་མཁྲེགས་པོ་ཆགས་ཡོང་གི་རེད་དེ། དེ་ནས་ག་ལེ་ག་ལེ་མཇིང་པའི་སྒང་དེ་ནས་ཡར་སླེབས་ཡོང་གི་རེད་བ། མཇིང་པའི་སྒང་མཇིང་པ་དེ་འདྲའི་དེ་འདྲའི་དྲེག་པ་ཆེ་ཆགས་འདུག་བ། ཨ་ནི་གཞི་ནས་མགོའི་ནང་སླེབས་ཡོང་དུས་ག་ནས་ཨ་ནི་མ་སྐྱིད་པ་ཡོང་བསྡད་འདུག་བ། ད་ནས་མིག་ནང་སླེབས་ཡོང་དུས་ག་ནས་མིག་ཚ་ཡོང་མཁན་སོགས་འབུར་ཡོང་མཁན་སོགས་ཡོང་བསྡད་འདུག་བ། འོ་དེ་ཡིན་དུས་ག་ནས་དེ་ལྷག་པའི་སྦྱོར་བ་རེད། དེ་འདྲའི་སྐབས་ལ་དཔེར་ན་ང་རང་ཚོ་ནམ་རྒྱུན་ག་རེ་བྱེད་དགོས་ཟེར་ན་དེ་འདྲ་ཡོང་གི་འདུག་ན་ལམ་སང་བཞག་བྱས། རེད་བ། དེབ་དེ་བཞག་ཨ་ནི་སྐོར་ར་ཕྱིན། དཔེར་ན་སྐར་མ་5་ཙམ་ཕྱི་ལོགས་སྐོར་ར་ཕྱིན། ཚུར་ཡོང་པ་ཡིན་ན་ཡང་ཁོ་ཅིག་གསར་པར་ཆགས་བསྡད་ཀྱི་རེད། འདི་བྱས། ད་རིགས་གཅིག་གར་འདི་ལྷག་པའི་སྦྱོར་བ་བྱས། ཁ་ཤས་ཨ་ནི་རྩ་བ་ཉིད་ནས་དོ་སྣང་མེད་བསྡད་མཁན་རེད་བ། རྦད་དེ་སེམས་རྦད་ཞེ་པོ་ཅིག་ག་སོ་གང་སོ་མི་སྟེ་དོ་སྣང་མེད་ཆགས་བསྡད་མཁན་སོགས་ཡིན་པ་ཡིན་ན་དེ་འདྲས་ལ་ད་ཅིག་ཤེས་བྱ་ལ་སོགས་པ་དེ་འདྲས་འཇུག་གི་གོ་སྐབས་ཡོད་མ་རེད། གཉིས་ནས་ད་བསམ་བློ་ཁོ་རང་རྦད་ཞེ་པོ་ཅིག་ལྷོད་ཡངས་འགྲོ་དུས་གང་ནས་ཨ་ནི་དེའི་དམན་པའི་སྦྱོར་བ་ཟེར་འདི་ཆགས་ཡོང་གི་རེད། གང་ཡིན་གཅིག་ལ་གཅིག་བརྩོན་འགྲུས་བྱེད་མ་ཐུབ་ཞེས་བྱ་ར། དེ་ཡིན་དུས་ད་དེ་འདི་ལ་བརྟེན་པའི་ཡང་ཁོ་རང་གང་ཡིན་འཕྲད་བསྡད་ཀྱི་རེད། ད་སེམས་ནས་པའི་བརྣབ་སེམས་གནོད་སེམས་ལྟ་བ་ཕྱིན་ཅི་ལོག་ཟེར་རོ་དེ་འདྲས་ཀྱི་བསམ་བློ་ངན་པ་འཁོར་བསྡད་པ་ཡིན་ན་ངན་པ་དེ་ལ་བརྟེན་མཁན་ད་ཅི་ངས་ཞུས་པ་ནང་བཞིན་ཆོས་ཕྱོགས་སྐད་ཆ་གང་མ་རེད། དཔེར་ན། ལོག་ལྟ་གཅིག་ཟེར་རབ་དང་བརྣབ་སེམས་ཟེར་རབ་དེ་འདྲས་ཤུགས་ཆེན་པོ་སྐྱེ་ཡོང་དུས་གང་ནས། དེ་འདྲས་ཤུགས་ཆེན་པོ་སྐྱེས་པའི་རྒྱུ་མཚན་བལྟས་དུས་གང་ནས་ཨ་ནི་སེམས་ནང་འདི་ལ་མ་སྐྱིད་པ་བྱུང་བསྡད་ཀྱི་རེད། ཁོས་ད་ག་ཚོད་ད་ ཉེས་པར་བྱུང་བསྡད་ཀྱི་རེད་བ། ཨ་ནི་ཉེས་པ་དེར་རྒྱུ་མཚན་བྱེད་དུས་ག་ནས་ཡང་གཟུགས་པོའི་ནང་ལ་མ་སྐྱིད་པ་དང་རླུང་གི་ན་ཚ་ལ་སོགས་འདྲ་ཡོང་བསྡད་ཀྱི་རེད། འོ་ད་དེ་ཡིན་དུས་སེམས་ཆ་བཞག་པ་ཡིན་དུས་ད་དཔེར་ན་ད་ལྟ་ཕྱི་རྒྱལ་དུ་བ་ཡིན་ན་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཌི་པི་རེ་ཤན་ཟེར་བ་དང་ཨེང་ཛའི་ཊི་ཟེར་བ་དང་སི་ཊེ་རེ་སི་ཟེར་བ་ཞེ་པོ་ཅིག་ཡོད་རེད་བ། ད་ནི་ཡོད་པ་དེ་ཅིག་སློབ་སྦྱོང་ནས་ག་རེ་ནི་ཞེ་པོ་ཅིག་བས་བརྩོན་འགྲུས་ཤུགས་ཆེན་པོ་བྱས་ཏེ་ངས་བཟོ་འདྲ་དང་དེ་འདྲའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ག་དེ་འདྲའི་རེད་དེ། དཔེར་ན་ང་ཚོས་ནས་ལབ་བསྡད་ཀྱི་ཡོད། དཔེར་ན་ཅིག་སེམས་ལྷོད་པོ་བྱེད་དགོས་རེད། རེད་བ། སེམས་ཁོ་ར་ལས་ཐང་ཟེར་གྱི་རེད། ཐང་ང་ཐང་། ཐང་ཟེར་གོ་ཚད་རེད་བ། ཐང་དེ་ནས་ཕར་བརྒལ་རྒྱུ་ཡོད་མ་རེད། བརྒལ་བ་ཡིན་ན་མ་སྐྱིད་ཡོང་རེད། དཔེར་ན་ཉི་མ་རྡ་རམ་ས་ལ་ད་དཔེ་70ནང་དུ་བ་རེད། འདི་བ་ཁོ་ཚོ་སྒོམ་རྒྱག་མཁན་མང་པོ་སླེབས་ཕྱི་རྒྱལ། ཨ་ནི་སྒོམ་རྒྱག་དུས་གང་ལས་དཔེ་ཞེ་པོ་ཅིག་ད་གླེན་རྟགས་དེ་སྒོམ་རྒྱག་ཁ་ཤས་སེམས་མ་སྐྱིད་པ་འདྲ་འཛག་ཏུ་བྱུང་སོང་། དེ་ང་ཚོ་མཐོང་མྱོང་ཡོད་པའི་སྐད་ཆ་རེད། དེ་ཚོ་རང་དེ་ཁྱེད་རང་སྒོམ་རྒྱག་དུས་དཔེ་མི་སྲིད་ཡག་པོ་རེད། ད་ག་ཚོད་སྐྱོན་གྱི་ནས་སྐྱོན་རང་ན་ཆེ་གཟུགས་པོ་དེ་ཟིག་མ་རེད་བ། ད་ནི་ཅིག་སེམས་བསྐྱེད་དེ་ཟིག་མ་རེད་བ། དེ་ན་སེམས་དང་གཟུགས་པོ་གཉིས་ལ་ཚད་ཡོད་པའི་རྒྱུ་མཚན་ནི་ཚད་གཞི་དེ་ཏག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 ་བྱས་བྱས་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་། ཚད་གཞི་ལས་བརྒལ་བ་ཡིན་ན་ཨ་ནི་སྐྱོན་ཡོང་གི་རེད། ད་ད་ནི་བཞིན་གཟུགས་པོའི་སྟེང་དཔེར་ན་ལོ་སར་སྐད་བཤད་བྱས་རེད་བ། སྐད་བཤད་དེ་སྐད་ཆ་མང་པོ་ཞེ་པོ་ཅིག་བཤད་དྲགས་པ་ཡིན་ན་རེད་བ། ཞེ་པོ་ཅིག་བཤད་ད་དཔེར་ན་འདི་ཟེར་ན་ད་ང་ལ་དེ་ཆུ་སྐྱེལ་གནང་སོང་ང་། ཆུ་སྐྱེལ་དེ་གང་ཟེར་ཁྱེད་རང་སྐད་ཆ་མང་པོ་བཤད་ན་མིད་པ་སྐམ་གི་རེད། དེ་དུས་བཏུང་དགོས་གསུངས་པ་རེད་བ། འདི་རྒྱུ་མཚན་ད་རེད་བ། ད་ད་དུང་སྐད་ཆ་མང་པོ་བཤད་པ་ཡིན་ན་ཨ་ནི་ཏོག་ཙམ་ནས་ཆུ་དེ་རྫོགས་ཨ་ནི་ང་ཕལ་ཆེར་མར་རིལ་འགྲོ་ཉེན་ཁ་བ་རེད། དེ་འདྲའི་གསུང་བཤད་གནང་མཁན་དེ་འདྲའི་རེད་བ། གསུང་བཤད་གནང་མཁན་དེ་འདྲའི་དཔེ་བཀའ་མོལ་ཤུགས་ཆེན་པོ་ཞིབ་འབྲི་གནང་ཨ་ནི་ག་ལེ་ག་ལེ་དཔེ་དྲན་པ་ཐོབ་མཁན་དེ་ལོ་རྒྱུས་ནང་འཛག་ཐོ་ཡོད་རེད། དེ་ག་རེ་ཟེར་དུས་ག་ནས་ང་ཚོ་དཔེ་ཆ་ཨོ་ད་དེ་ཐལ་དྲགས་པ་རེད་རེད་བ། སྨན་བླ་ལོག་གསུམ་ནང་ནས་ལྷག་དྲགས་པ་རེད། གསུང་ཨེ་ད་དཔེ་མི་སྲིད་ཡག་པོ་གསུང་གི་ཡོད་ཀྱི་རེད། ད་དཔེ་ད་ཞེ་པོ་ཅིག་ཡག་པོ་གསུང་གི་ཡོད་རེད་དེ། ཡང་གཟུགས་པོས་ད་ཁྱེད་རང་དཔེ་ཡག་པོ་གསུང་གི་འདུག་ག་ཚོད་གསུང་ནས་གསུང་རོགས་གནང་། གཟུགས་པོ་དེ་ལ་སྐྱོན་མེད་ཟེར་དེ་བལྟས་ཐུབ་མ་རེད་བ། དེ་འདི་གས་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ཙང་སྨན་བླ་ལོག་གསུམ་ཟེར་དེ་ཨ་ནི་ལུས་ཀྱི་ཐོག་ནས་ཅིག་སྐྱོན་ཤོར་ཡོད་རེད། དེ་ཅིག་ང་ཚོ་བཀག་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ཁྱེད་སོང་། ད་དེ་ནས་སོ་རི་དེ་སྐད་ཆ་བཤད། ད་སྐད་ཆ་ཉུང་དྲགས་ན་དྲགས་པས་ད་ཡང་དེང་སང་ཡོང་འདུག་བ། བུ་ཁ་ཤས་པས་སྐད་ཆ་རྩ་ནས་མ་བཤད་ག་དེ་རིང་ཡོང་འདུག་བ། སློབ་གྲྭ་ཁག་ནང་ལ་ཡོང་གི་རེད། སྐད་ཆ་རྩ་ནས་ད་ཕྲུ་གུ་དེ་ཡག་པོ་ཞེ་པོ་ཅིག་རེད། ད་སྐད་ཆ་རྩ་ནས་བཤད་གི་མ་རེད་ད་ཟེར་གི་འདུག་ང་ཚོས་ཡོང་རེད་འདི། རྩ་ནས་སྐད་བཤད་གི་མ་རེད། ད་དཔེ་ཡག་པོ་རེད་འདི་བཤད་འདུག་ན་འདི་སྨན་གཞུང་ཅན་འདི་ཡག་པོ་མ་རེད་གསུངས་འདུག་གང་ཡིན་ཟེར་ག་ནས། དེ་ནས་ཡང་རླུང་གྱེན་རྒྱུ་ཟེར་གྱི་ཡོད་རེད་པ། རླུང་གྱེན་དུ་རྒྱུ་བའི་རླུང་ནི་བྲང་དང་ལོང་དང་རྐང་པ་གསང་བ་ལ་ག་ས་གྱེན་དུ་རྒྱུ་བའི་རླུང་བྲང་དང་ནས་ཟེར་སྣ་ལྕེ་ལྐོག་མར་གྱུར་ཅིང་ཚིག་ཅིང་བྱེད་ཟེར་བ། དེ་ཡར་ཕྱིན་སྣ་ཁུག་དང་ལྕེ་དང་སོ་ལ་ད་ང་ཚོས་ཡི་གེ་དཀྱིལ་ནས་བཤད་ཀྱི་རེད་པ། མང་པོ་ཅིག་འདུས་ནས་ཨ་ནི་ཚིག་དེ་ཡོང་བསྡད་ཀྱི་རེད། ཡང་རླུང་གྱེན་རྒྱུ་ཟེར་དེ་ཡར་ཕྱིན་ཡོང་བསྡད། ད་རླུང་གྱེན་རྒྱུ་ལ་ལས་ཀ་མེད་པ་ཡིན་ན། རེད་པ། གྱེན་དུ་རྒྱུ་བའི་རླུང་ལ་ལས་ཀ་མེད་པ་ཡིན་ན། ལས་ཀ་མེད་པའི་རླུང་འདི་གིས་ཨ་ནི་ག་ལེ་ག་ལེ་ཞིག་གང་ཁོ་ལས་ཀ་མེད་དུས་གང་ནས་ཨ་ནི་ཚིག་ཡས་ཐོན་འདུག་ཚིག་མྱུར་པོ་ཡོང་མ་རེད། དག་པོ་ཡོང་མ་རེད། འདི་དུས་སྐྱོན་ཆགས་འགྲོ་རེད། དེ་དུས་གང་ནས་སྐད་ཆ་བཤད་དགོས་རེད། སྐད་ཆ་བཤད་པ་ནང་བཞིན་སྐད་ཆ་བཤད་མཁན་གྱི་ཨ་ནི་གཞི་དེ་ག་ལས་ཁོ་ལུས་རྩལ་ཞེ་དྲག་འགྲོ་གི་རེད་ཟེར་བ། དེ་འདི། ཨོ་དེ་འདྲ་ཟེར་སྐད་བཤད་དགོས་རེད། ད་བཤད་དེ་ད་ཡིན་ནའི་ཤེས་འགྲོ་མང་དྲགས་རྒྱུ་ཡོད་མ་ཅིག་ཟེར་བ། ཉུང་དྲགས་རྒྱུ་ཡོད་མ། ད་ཉུང་དྲགས་པ་ཡིན་ནའི་ད་ནི་བཤད་པ་ནང་བཞིན་གྱེན་རྒྱུ་སོགས་སྐྱོན་ཡོང་གི་རེད། ད་ལོག་པར་བཤད་རེད། དཔེར་ན་རྫུན་བཤད་སོགས་འདྲ་བྱུང་པ་ཡིན་ན་ད་ཅི་གོང་དུ་བཤད་པ་རེད། རྫུན་བཤད་དུས་ག་ནས་རྫུན་བཤད་པ་དེ་རྫུན་གཅིག་བཤད་ན་ད་ཐར་འགྲོ་གི་རེད་བ། རྫུན་གཉིས་པ་བཤད་དུས་ག་ནས་ཨོ་ད་མི་དེ་རྫུན་གྱི་རེད་ཟེར་དུས་ག་ནས་དེའི་གི་རྫུན་གྱི་རེད་ཟེར་ཁ་སོགས་ད། རྣོ་རུབ་དེ་སོ་སོར་བཞག་འདི་འདྲའི་ཡིག་ཅིག་ཏུ་གང་བསམ་བློ་མང་པོ་བཏང་ཡིན་དུས་ག་ནས་ཡང་དེ་འདྲའི་འཁྲུལ་གྱི་རྒྱུ་མཚན་བྱས་བྱས་རླུང་གི་ནང་སྐྱེ་ཡོད་རེད། དེ་སོང་ཨོ་དེ་ཡོད་རེད་ད། ད་དེ་ནས་དཔེར་ན་གཟུགས་པོའི་ཐོག་ནས་དོན་ངས་ཞུས་ནང་བཞིན་ལུས་རྩལ་རྩེད་དྲགས་ན་སྐྱོན་ཡོད་རེད། མ་རྩེ་ན་སྐྱོན་ཡོད་རེད། ད་ག་ནང་བཞིན་གཟུགས་པོ་དེ་བེད་སྤྱོད་ལོག་པར་བཏང་པ་ཡིན་ན་འདི་སྐྱོན་ཆེན་པོ་ཞེ་དྲག་ཡོད་རེད། ད་གཅིག་འདི་དང་འབྲེལ་བ་ཡོད་པ་ཅིག་ཞུས་པ་ཡིན་ན་བེད་སྤྱོད་ལོག་པ་ཟེར་དུས་ག་ནས་ང་ཚོའི་གཟུགས་པོ་དེ་རེད་པ། ཅིག་བསམ་བློ་དངོས་གནས་བཏང་པ་ཡིན་ན་ཨ་ནི་ང་ཚོ་གཟུགས་པོ་དེ་གི་བེད་སྤྱོད་ཞེ་པོ་ཅིག་ཡག་པོ་ཡོང་ཐུབ་ཀྱི་ཡོད་རེད་ཟེར་བ། དཔེར་ན་ཆོས་ཅིག་ཡིན་ནི་རེད། ག་རེ་བྱས་ནས་དཔེར་ན་ཅིག་སྤྱི་བཏང་གི་སྤྱི་ཚོགས་ནང་ལས་ཀ་ཅིག་ཡིན་ཁོ་ཅིག་ལས་ཀ་པོ་ཟི་ཊིབ་ཡག་པོ་ཞིག་ཡིན་ན་བྱེད་ཞེ་པོ་ཡོད་རེད་ཟེར་བ། དེ་མིན་པ་བྱས་ཨ་ནི་སོ་སོའི་གཟུགས་པོ་ལ་སོ་སོས་དོ་སྣང་མ་སྤྲད་བྱས་བྱས་ཨ་ནི་བེད་སྤྱོད་ལོག་པ་བཏང་རེད་བ། ད་དེ་དཔེར་ན་ག་འདྲ་བྱས་ན་མྱོས་རྫས་བཟོ་འདྲ་རེད་བ། ད་ཐ་མག་དང་ཁབ་རྒྱག་བཟོ་འདྲ་དེ་གས་བྱས་པ་ཡིན་ན་སོ་སོའི་གཟུགས་པོ་ལ་སོ་སོས་རིན་ཐང་མར་བཅག་པ་རེད་མ་གཏོགས་རིན་ཐང་སྤར་གྱི་མ་རེད་བ། དེ་ཚོའི་རིགས་དེ་གས་དེ་ཨ་ནི་ང་ཚོ་དེ་ག་སོ་ད་དམན་པའི་སྦྱོར་བ་རེད། ག་སོ་རེད། ལོག་པའི་སྦྱོར་བ་རེད་ཅེས་པ་རེད། ལོག་པ་ཟེར་ག་ནི་གཟུགས་པོ་ལ་མི་འཕྲོད་པ་གཟུགས་པོ་ལ་དགོས་མཁོ་མེད་པ་ཅིག་གསར་དུ་བྱས་ཡིན་དུས་ག་ནས་འདིའི་རྒྱུ་མཚན་དྲན་དེ་ཡོང་བསྡད་ཡོད་རེད། ད་དམན་པ་དེ་གཅིག་ག་རེ་ཟེར་ཡོད་ཟེར་ན་དཔེར་ན་ང་ཚོའི་གཉན་རེག་དུག་རེད་བ། ད་HIV་ཨེ་ཌི་སི་རེད་བ། དེ་འདྲས་དེ་རྒྱུ་མཚན་ད་ཁྲག་ནས་འགོས་པ་སོགས་མིན་ན་ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས། གཞན་དག་ཅིག་གི་ཕོ་མོའི་འཁྲིག་སྤྱོད་སོགས་དེ་བསམ་བློ་རྩ་ནས་མ་བཏང་བྱས་གང་བྱུང་མང་བྱུང་བས་ཅིག་བྱས་བསྡད་པ་ཡིན་ན། དེ་འདྲའི་རྩ་ནས་འགོས་པ་ཡིན་ན་གཟུགས་པོར་དོ་སྣང་མེད་པ་ཆགས་སོང་ང་། དེ་ཚོ་གཟུགས་པོ་དེ་ཨ་ནི་དོ་སྣང་མ། སོ་སོའི་གཟུགས་པོར་རིན་ཐང་མ་བརྩིས་པ་བྱས། གཟུགས་པོ་དེ་ལོག་པའི་ཕྱོགས་ཡིན་དུས་ག་ནས་དེ་འདྲའི་ན་ཚ་ཡོང་བསྡད་ཡོད་རེད། དེ་ཡིན་དུས་ག་ནས་བསམ་བློ་མ་བཏང་པའི་རྒྱུ་མཚན་ལ་བརྟེན་ནས་གཟུགས་པོ་ལ་ནད་གཞི་དཔེར་ན་གཉན་གྱི་ན་ཚའི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འགོས་ཡས་ཡོད་རེད། དེ་གས་དེ་ག་རེ་བྱས་ནས་འགོས་ཀྱི་རེད་ཟེར་ག་ནས། སོ་སོའི་གཟུགས་པོ་ལ་སོ་སོས་རིན་ཐང་མ་བརྩིས་པར་བརྟེན་ནས། འོ་དེའི་སྟེང་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་ཡིན་དུས་ག་ནས་ང་ཚོ་འཕྲོད་བསྟེན་ཟེར་དུས་ག་ནས་གཙོ་བོ་དེ་ཨ་ནི་ཟས་དང་སྤྱོད་ལམ་རེད་བ། ཟས་དེ་ད་ཁ་ཆུང་ཆུང་ཞིག་མ་གཏོགས་མི་འདུག་བ། རེད་བ། དེ་ག་ནས་ད་དེའི་ནང་ལ་དཔེར་ན་ཅིག་ཁ་ལག་བླུགས་དགོས་ཡིན་ན་དང་པོ་ནས་བསམ་བཏང་བྱས། དེ་ང་ལ་འཕྲོད་ས་རེད་འཕྲོད་ས་མ་རེད། རེད་བ། དེ་ལྟ་ཡིན་དེ་གལ་ཆེན་པོ་ཞེ་དྲག་རེད་གསུངས་འདུག་དེ་མིན་པ་བྱས་བྱས་པས་གང་བྱུང་མང་བྱུང་མར་བླུགས་བསྡད་པ་ཡིན་ན། ཨ་ནི་དེ་ནས་མང་དུ་འགྲོ་གི་རེད་དེ། ཨ་ནི་ཕོ་བ་ནང་སླེབས་ཡིན་དུས་ག་ནས་ད་དེ་རིང་ངས་མ་ཞུ་བ་ཟེར་སྐོར་ཞུས་ན་གསུངས་སོང་། མ་ཞུ་བ་ཟེར་བ་ད་ལྷན་རྒྱས་ཚོ་ཡང་བོད་པའི་ཨེམ་ཆི་ག་དུས་རྩ་བལྟས་པ་ཡིན་ནའི་ཕོ་བ་དེ་ཅི་བྱས་ཕོ་བ་དེ་ཅི་མཆིན་པ་ཅན་ཟེར་རེ་ཅིག་བཀའ་མོལ་གནང་བསྡད་ཀྱི་འདུག་ཟེར། འདི་ག་རེ་ཡིན་ན་དགོངས་ཀྱི་འདུག་དེ་དང་ད་དེ་འདྲའི་སྨན་ལག་ལོག་སོང་། སྨན་པ་ལྷག་པ་ལོག་པ་དེ་འདྲའི་རྒྱུ་མཚན་བརྟེན་ཡིན་དུས་ག་ནས་ཨ་ནི་མ་ཞུ་བ་ཟེར་དེ་ཡོང་བསྡད་ཡོད་རེད། མ་ཞུ་བ་ཟེར་ན་ཁ་ལག་ཟས་ནས་མ་ཞུ་བ་དེ་རེད་བ། ད་མ་ཞུ་བ་དེ་ག་རེ་ཟེར། ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་གསུངས་རེད། ད་ཁྱེད་རང་ཚོ་སུ་ལ་བཀའ་འདྲི་གནང་གི་ཡིན་ན་གནང་རེད་བ། སུ་ལ་ག་པར་གནང་གི་ཡིན་ན་གནང་། ཁོག་པའི་ན་ཚ་ཐམས་ཅད་ཀྱི་རྒྱུ་དེ་མ་ཞུ་བ་ཡིན་ཟེར་བྱས་དཔེ་ཆའི་ནང་མཐའ་གཅིག་གསུངས་རེད། མཁྱེན་སོང་ང་། དེ་མིན་པ་ཅིག་ཁོག་པའི་ནང་ན་ཚ་ག་ནས་ཡོང་གི་རེད་བ། དཔེར་ན་དེ་བ་ཅིག་གཉན་འབུར་ཞིག་ཐོན་གི་ཡིན་ནའི། ཕྱི་ལོགས་གཉན་འབུར་ཐོན་དགོས་དེ་ནང་ལོགས་དེ་རྒྱུ་རུ་ཞིག་དགོས་རེད་བ། དེ་ག་ནས་བྱུང་བ་རེད། གྲོད་ཁོག་བཤལ་གྱི་འདུག་ན་རེད་བ། བཤལ་གྱི་ཡོད་པ་ཡིན་ན་ཕྱི་ལོགས་ནས་ག་གེ་བྱས་མེད་བ། ཅིག་ཁ་ལག་མར་ཟས་བྱས་ཁོ་མ་ཞུ་ཡིན་རེད། མ་ཞུ་བ་ཁ་རིགས་གཅིག་མར་བཤལ་འགྲོ་བ་རེད་བ། ཁ་ཤས་འགེངས་བསྡད་དགོས་རེད་བ། དེ་ཡིན་དུས་ག་ནས་མ་ཞུ་བ་ཟེར་དེ་ཁོག་པའི་ན་ཚ་ཐམས་ཅད་ཀྱི་རྩ་བ་ཡིན། ད་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཅིག་རེད་གསུངས་འདུག་རེད་བ། དེའི་ངོས་ནས། ད་ནི་སྨན་གཞུང་ནང་དེ་གསུངས་པ་དང་མ་ཞུ་བ་ཟེར་དེ་ཨ་ནི། ད་ཕྱི་རྐྱེན་དང་ནང་རྐྱེན། ཕྱིའི་རྐྱེན་ལ་དཔེར་ན་འདར་དྲི་དུག་གསུམ་དེ་ཕོག་པ་ཡིན་ན། གྲི་ལ་སོགས་པ་དང་དེ་འདྲས་ཕོག་པ་ཡིན་ན། ད་ང་ལ་གྲི་དེ་ཕོག་བྱུང་ཨེ་རྨ་བཟོས་བྱས་བྱས་གྲི་དེ་ཁོ་རྒྱུ་རེད་བ། ཨེ་ནི་རྨ་དེ་ཁོ་ཁ་སོ་ད་འབྲས་བུ་རུ་ཆགས་སོང་ང་། དེ་ཡིན་དུས་ཀ་ནས་ཕྱི་ལོགས་ཀྱི་ཨེ་ནི་རྐྱེན་འདར་དྲི་དུག་གསུམ་ཕོག་ནས་རྨ་བཟོས་པ་དེ་ག་རེ་བྱེད་དགོས་ཟེར་ན། དང་པོ་ཨེ་ནི་གྲི་དེ་བཙུགས་ཡོང་དུས་ཀ་ནས་གྲི་བཙུགས་དུས་ཀ་ནས་ཨེ་ནི་རྨ་བཟོས་པ་རེད། རྨ་དེ་དང་པོ་ཆགས། ཨེ་ནི་རིམ་པས་ཨེ་ནི་རླུང་མཁྲིས་བད་ཀན་གཟུགས་པོའི་ནང་ཡོད་པའི་རླུང་མཁྲིས་བད་ཀན་དེ་འཁྲུགས་འགྲོ་གི་རེད། མཁྱེན་སོང་། དང་པོ་རྨ་ཆགས་དེ་ནས་རླུང་མཁྲིས་བད་ཀན་འཁྲུགས་འགྲོ་གི་རེད། ད་ཁོག་པའི་ནང་ལོགས་ཀྱི་ན་ཚ་ཡིན་པ་ཡིན་ན་དང་པོ་རེད་བ། དང་པོ་རླུང་མཁྲིས་བད་ཀན་འཁྲུགས་རེད་བ། རླུང་མཁྲིས་བད་ཀན་དེ་གས་དེ་ད་སྙོམས་པོ་མེད་པ་ཅིག་འཁྲུགས་ཕྱིན། དེ་འཁྲུགས་ཡོང་དུས་ག་ནས་ཨེ་ནི་དེའི་གཟུགས་པོའི་ནང་ལོགས་ལ་ད་ཅིག་ག་སོགས་རེད། ད་ཁྲག་ལ་སོགས་པ་དེ་གས་འགྱུར་བ་ཏག་ཏག་མེད་པ་བྱས། ཨེ་ནི་དེ་འདྲའི་རྒྱུ་མཚན་བསྟན་དུས་ག་ནས་ཨེ་ནི་གཞི་ནས་ད་ཁྲག་ངན་ཆུ་སེར་ཕྱི་ལོགས་འབུར་ཡོང་དུས་ག་ནས་དེ་ཡིན་ག་རེ་བྱེད་འོ་ཟེར་ག་ནས། ཁོག་པའི་ནང་ཟས་བཞག་པའི་ཁ་ལག་དེ་གིས་རླུང་མཁྲིས་བད་ཀན་འཁྲུགས། རླུང་མཁྲིས་བད་ཀན་འཁྲུགས་ནས་གཞི་ནས་ཨེ་ནི་ང་ཚོ་ལ་གཉན་འབུར་སོགས་རྡོག་རྡོག་ཐོན་ཡོང་དུས་ག་ནས་ད་དེ་ག་རེ་ཟེར་ན་རྒྱུ་གཙོ་བོ་དེ་ཁོག་པའི་ནང་ལོགས་ཀྱི་ན་ཚ་རེད། མཁྱེན་སོང་། དེ་ཡིན་དུས་ག་ད་དཔེར་ན་མ་ཞུ་བ་ཟེར་ལས་རྒྱུ་མཚན་ལ་མང་པོ་ཡོད་རེད། བསྟེན་དང་མ་གོ་མི་འཕྲོད་ངོ་བོ་བཞི་ཟེར་རོ། བསྟེན་དང་མ་གོ་མི་འཕྲོད་ངོ་བོ་བཞི་ཟེར། ད་བསྟེན་ཟེར་ག་ནས་གང་ཟག་རེད་བ། གང་ཟག་དཔེ་ཅིག་ཕོ་བ་དཔེ་སྐྱོ་པོ་བྱས། ཨ་ནི་ག་དུས་ཡིན་ནའི་བད་ཀན་གྱི་ན་ཚ་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲས་བྱས། གཟུགས་ངན་བད་ཀན་དང་ཁ་ཟས་སྐྱ་བ་བྱས། ཨ་ནི་གཟུགས་པོ་དཔེ་སྐྱོ་པོ་བྱས་རེད་བ། ཁ་ལག་གཟུགས་པོ་སྐྱོ་པོ་བྱས། དེའི་སྒང་ལ་ཅིག་ཁ་ལག་དཔེ་བཅུད་ཡོད་པ་ཟ་རྒྱུ་མེད་བསྡད་མཁན་བཟོ་འདྲ། འོ་དེ་འདྲས་རིགས་བྱས། ཨ་ནི་ག་དུས་ཡིན་ནའི་ཁ་ལག་དཔེ་དྲོད་བཏང་ནས་ཚ་པོ་ཟ་རྒྱུ་མེད་བསྡད་མཁན་བཟོ་འདྲ། དེ་འདྲས་རིགས་དེ་ལ་ཨ་ནི་མ་ཞུ་བ་གཅིག་ཡོང་བསྡད་ཀྱི་རེད། མཁྱེན་སོང་། འདི་ག་རེ་ཟེར་ན་གཙོ་བོ་རྟེན་གྱི་ཐོག་ནས། དཔེར་ན་ང་ཚོ་དེ་གའི་ཡོད་དེའི་ནང་ལོགས་དཔེར་ན་མི་སྐྱོ་པོར་བྱོས་པ་ཡིན་ན། གཟུགས་པོ་སྐྱོ་པོར་བྱོས་པ་ཡིན་ན། འབེགས་པ་ཟེར་ག་ནས་དཔེ་གཟུགས་པོ་དཔེ་ད་བཅུད་མེད་བསྡད་མཁན་བཟོ་འདྲ་རེད་བ། ཟུངས་ཞན་པ་དེ་འདྲས་བྱོས་པ་ཡིན་ན། འོ་ད་དེའི་ཕོ་བའི་ནང་ལོགས་བད་ཀན་ཤས་ཆེན་པོ་བྱས། ཕོ་བའི་ནང་དྲོད་མེ་དྲོད་ཟེར་དེ་མེད་པ་བྱས། དེ་འདྲའི་རྒྱུ་མཚན་བསྟན་ཡོང་དུས་ག་ནས་ནི་ཁ་ལག་ཟས་བཞག་པ་དེ་འཇུ་ཐུབ་ཀྱི་མ་རེད། ད་མ་གོམས་ཟེར་དུས་ག་ནས་གོམས་པ་མེད་པ། ཡང་དེ་མེ་དྲོད་དང་ཅིག་ཟུངས་ཅིག་དང་ཡག་པོ་ཡོད་པ་ཡིན་ནའི་གོམས་པ་མེད་པ། གོམས་པ་མེད་པ་ཟེར་ག་རེ་ཟེར་ག་ནས། དཔེར་ན་མཚན་ནག་གུང་དུ་བ་རེད་བ། ཁ་ཤས་ཡོང་འདུག་བ། ཅིག་གི་ཕྱི་ལོགས་དུ་བ་ད་སྤྲོ་སྐྱིད་འདྲ་ལ་ཕེབས། དེ་མེད་པ་ཡིན་ན་ཅིག་ད་མཚན་འགྲུལ་སོགས་འདྲ་བྱས། ཨ་ནི་མཚན་ནག་གུང་ལ་རེད་བ། ད་ཁ་ལག་ག་སོགས་རེད། གྲང་མོ་འདྲ་ཟ་དེ་བྱེད་རེད་བ། དེ་ཡིན་དུས་ག་དེ་ག་ཡིན་ཟེར་ན། མ་གོམས་ཨ་ནི་ཅིག་ག་སོགས་རེད། མཚན་ནག་གུང་ལ་ཨ་ནི་ཁ་ལག་ཟས་པ་དེ་ལ་ཟེར་གྱི་རེད། ད་ཡང་མཚན་ནག་གུང་ཁོ་རང་ནམ་རྒྱུན་ལས་ཀ་བྱས་བསྡད་མཁན་གཅིག་ཡིན་པས་ན་ཁོ་ནི་ཚོ་ཁག་རེད་བ། དེ་ཡིན་དུས་ག་ནས་དུས་མིན་ཁ་ལག་བྱས་རེད་བ། དུས་ཚོད་རྩ་ནས་མེད་པ་བྱས། ལྷག་པར་དུ་བའི་མཚན་ནག་གུང་ལ་ཁ་ལག་ཟ་མཁན་ཡིན་པ་ཡིན་ན་དེ་མི་དེ་ ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ག་ནས་ཁ་ལག་རྩ་འཇུ་ཐུབ་ཀྱི་མ་རེད། མ་དགོངས་མེད་ཅིག་དུས་མིན་ཅིག་ནམ་ཕྱེད་དུ་ཁ་ལག་ཟས་བསྡད་པ་ཟེར་ཏེ། ད་དེ་སུ་ལ་གོ་བ་རེད་ཟེར་ག་ནས་རྟག་པར་རེ་ཞིག་ཁ་ལག་དེ་དུས་ཚོད་དེ་མིན་པ་བྱས། གློ་བུར་ཐོལ་རྒྱག་ལ་ཡོང་བྱས་ནི་ཚེ་རིང་ཁ་ཟས་དེ་ཤོར་བ། འོ་ད་དེ་དེ་འདྲས་དེ་ལ་ནི་མ་ཞུ་ཡོང་དེ་རེད། གང་ཡིན་ཟེར་ག་ནས་ཚེ་ནང་ཁོ་ལ་ང་ཚོ་མི་ཉལ་བསྡད་པ་ནང་བཞིན་མེ་དྲོད་དེ་གས་དེ་ཁོ་ག་ལ་གང་འཚམ་ཅིག་ད་ནམ་རྒྱུན་ཁ་ལག་ཐུག་གི་མེད་ཙང་ཁོ་ཅིག་ཉལ་བསྡད་པ་སོགས་ཆགས་བསྡད་ཡོད་རེད་བ། ད་དེ་ག་ནས་གློ་བུར་ཁ་ལག་ཟས་དུས་ག་ནས་ནི་ཁོ་འཇུ་ཐུབ་ཀྱི་མ་རེད། དེ་ཙང་ནས། འདིའི་རིགས་འདི་ནི་ཡག་པོ་ཡོད་མ་རེད་ཅེས། ད་བསྟེན་དང་མ་གོ་མི་འཕྲོད་ཟེར་ག་ནས་ད་ཡང་ཁ་ལག་མ་འཕྲོད་པ་འདྲ་ཟེར་ཡོད་རེད་བ། ཁ་ལག་མ་འཕྲོད་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ད་ལས་སླ་ཤོས་དེ་རེད། དཔེར་ན་ཅིག་འོ་མ་ཀབ་གང་ཞིག་བཏུང་། ད་འོ་མ་དེ་ནང་ལོགས་བཞུ་ལོང་མེད་པ་ལ་ནི་ཡང་སྐྱུར་རིགས་དེ་འདྲས་ཅིག་བཏུང་པ་ཡིན་ན་ཁོག་པའི་ནང་ལ་ལྷག་བསྡད་མཁན་འོ་མ་དེ་སྐྱུར་ཐུག་ཡིན་དུས་ག་ནས་འོ་མ་ཤི་འགྲོ་རེད་བ། ད་འདི་ག་ནས་ཟེར་ན་མ་འཕྲོད་པ་ཟེར་རེད་ཅེས་རེད། ད་མ་འཕྲོད་མང་པོ་ཡོད་རེད། བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད། སྲན་མའི་ཚོད་མ་བུ་རམ་ཞོར་མི་འཕྲོད། སྲན་མ་ཡུངས་ཀར་མར་ལ་བརྔོས་པ་དང་སེ་རབ་ཅིག་ཏུ་གང་གང་བྱས། མ་འཕྲོད་པའི་གནས་ཚུལ་མང་པོ་ཡོད། ད་ཚང་མ་ཞུ་མ་དགོས་བྱས་ངས་དཔེ་རུ་ཞུས་པ་ཡིན་ན་འོ་མ། འོ་མ་བཏུང་པའི་ཞོར་ལ་ཨ་ནི་སྐྱུར་འཐུང་པ་ཡིན་ན་ཨ་འདི་མ་ཞུ་ཡོང་གི་རེད་ཟེར་ཞོར་བ། དེ་འདྲས་ཀྱི་ཁ་ལག་པའི་མ་བཙོས་པའི་རིགས་ཅིག་ཡོང་གི་རེད། ད་ཡང་བཙོས་ཚར་བའི་ཁ་ལག་རེད་པ། བཙོས་ཚར་བའི་ཁ་ལག་འདྲས་ཡོང་རེད། དཔེར་ན་མ་འཕྲོད་འདྲས། དེའི་རིགས་དེ་ནི་ཡག་པོ་ཡོད་མ་རེད། འདི་མིན་པའི་ཅིག་ཁ་ལག་ཡང་ཅིག་ག་སོགས་རང་ཚོ་ཞེ་པོ་ཅིག་མང་པོ་རེད་པ། ཞུ་ཡས་ཞོར་བ། དེ་ཡས་ཡག་པོ་ཡོང་མི། དཔེར་ན་ཁ་ལག་མང་པོ་ཞེ་པོ་མཆོད་ཡོང་དུས་ག་ནས་ཨ་ནི་རྩིབ་མ་ཟུག་རྒྱག་གི་རེད་ཅེས་པ། ད་དཔེ་ཆའི་ནང་ལོགས་ལ་གྲོད་ཁོག་དཔེ་ཞེ་པོ་ཅིག་ཁེངས། སིབ་སིབ་རྒྱབ། དེ་ནས་མཚམས་མཚམས་ལ་སྙིང་ལ་གཟེར་རྒྱག་གི་རེད། ཨ་ནི་ཡར་གང་ཡོང་དུས་ག་ནས་དབུགས་དེ་ཚོ་དཔེ་གཏོང་ཁག་པོ་བྱེད་ཀྱི་རེད། ད་དེ་འདྲ་ཡོང་དུས་ཡོང་དུས་ཟེར་ན་ད། དེ་འདྲ་ཡོང་དུས་ལ། ཞལ་ལག་ཚང་མའི་ཆོས་ཉིད་ཡོད་ཙང་ཏན་ཏན་དེའི་དགོངས་པ་ཡོང་གི་རེད་གསུངས་འདུག་འོ་དེ་འདྲའི་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེའི་ཁྲོད་ཀྱི་ཨ་ནི་ན་ཚ་མང་པོ་ཡོང་བསྡད་ཀྱི་རེད་ཟེར་བ། ད་དཔེར་ན་ཁ་ལག་མང་པོ་ཟས་པའི་རྒྱུ་མཚན་བརྟེན་ནས་ཁ་ཤས་སྙིང་ལ་ན་ཚ། སྙིང་ལ་ན་ཚ་ཆགས་མཁན་ཡོད་རེད། མ་ཆགས་མཁན་རླུང་དང་ཁོག་པའི་ནང་གི་རླུང་དང་བསྡོངས་ནས་ཨ་ནི་སྙིང་གི་ན་ཚ་ནོར་འགྲོ་མཁན་དེ་མང་པོ་ཡོད་རེད། ཤེས་སོང་ང་། དེ་ཡིན་དུས་ག་ནས་ཅིག་གི་ཚད་རན་པོ་མཆོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་པ་རེད། དེ་ཙང་ད་གང་ཅི་མི་འཕྲོད་པ་བྱས་རེད་བ། ད་ངོ་བོའི་ཐོག་ནས་ཁ་ལག་མ་ཞུ་འདི་མ་འཕྲོད་པ་འདི་ཡོང་གི་རེད། ངོ་བོ་ཟེར་ག་ནས་ཁ་ལག་དཔེར་ན་མེ་དྲོད་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་རེད་བ། ཁ་ལག་འཇུ་ཡས་ཀྱི་དཔེ་ཌའི་ཇེ་ཤན་ཞེ་པོ་ཅིག་ཡག་པོ་ཡོད་པ་ཡིན་ནའི། ཨ་ནི་ཁ་ལག་ཅིག་ཚུར་ང་ཚོ་བསྟེན་ཡས་བྱས་རེད་བ། ཟ་ཡས་ཁ་ལག་འདི་ཨ་ནི་ངོ་བོའི་ཐོག་ནས་མ་འཇུ་བ་གང་ཡིན་ཟེར་ག་ནས་ཨ་ནི་ཁ་ལག་དཔེར་ན་རྩམ་པ་རེད་བ། རྩམ་པ་དཔེ་དགོན་པ་མེད་རྩམ་པ་གྲང་མོ་བཟོ་ཡས་ཟེར་བ། ད་ག་ནང་བཞིན་སྣུམ་རྩིའི་རིགས་ཟ་ཡས་ཟེར་བ། ད་ག་ནང་བཞིན་ཅིག་གི་ཆུ་རེད་བ། ཆུ་གང་ཅི་ལ་སོགས་པ་དེ་འདྲས་བཏུང་ཡས་ཟེར་བ། དེ་འདྲས་བྱས་པ་ཡིན་ན་འདི་ཚོ་ངོ་བོའི་ཐོག་ནས་འཇུ་ཁག་པོ་ཆགས་ཀྱི་རེད། གང་ཡིན་ཟེར་ག་ནས་ཁ་ལག་ཁོ་རང་ད་ག་ཚོད་མེ་དྲོད་ད་ཡག་པོ་ཡོད་རེད་དེ། ཁ་ལག་ཁོ་རང་ད་ག་དུས་ཤོད་པ་ཡིན་ན་དཔེར་ན་འདབ་ཚོགས་རེ་ཅིག་ང་ཚོ་ཟས་པ་ཡིན་ན་འདབ་ཚོགས་འཇུ་ཐུབ་མ་རེད་བ། དེ་ཙང་ངོ་བོའི་ཐོག་ནས་འདབ་ཚོགས་ཁོ་རང་འཇུ་ཐུབ་མེད་པའི་རྒྱུ་མཚན་གྱིས་ཨ་ནི་ཁོག་པའི་ནང་ལ་དེ་མེ་དྲོད་ཡག་པོ་ཡོད་ནའི་མེ་དྲོད་འདིས་ཀྱིས་ཨ་ནི་རྡོ་དེ་འཇུ་ཡས་ཀྱི་ནུས་པ་མེད་པའི་རྒྱུ་མཚན་གང་དེ་ངོ་བོའི་ཐོག་ནས་ཟེར་རྒྱུ་དེ་འདྲ་ཞིག་གོ་བསྡད་ཀྱི་རེད། དེ་ཡིན་ཙང་ནས་དེ་མ་ཞུ་བ་དང་མེ་དྲོད་ཉམས་པ་ཟེར་ནས་ཏོག་ཙམ་ཁག་ཁག་འགྲོ་གི་རེད། མེ་དྲོད་ཉམས་པ་དེ་ཡང་མཚམས་མཚམས་དཔེ་མེ་དྲོད་སྐྱོ་པོ་དེ་བཞིན་ངས་གོང་དུ་ཞུས་ནས་སྟེང་གི་ཐོག་ནས་དཔེ་ཕོ་སྐྱོ་པོ་ཡོད་དུས་ག་ནས་ཨ་ནི་དེ་འདྲས་ཀྱི་སྤྱིར་བཏང་མི་གསུམ་མཉམ་དུ་ཁ་ལག་ཟས་པ་ཡིན་ན་ཁ་ལག་གཅིག་པ་གཅིག་རྐྱང་བྱས། མེ་དྲོད་སྐྱོ་པོ་དེ་གིས་ཨ་ནི་ཁ་ལག་མང་པོ་ཟ་ཐུབ་ཀྱི་མ་རེད། ཟས་པ་དེ་ཉུང་ཉུང་ནང་ཟ་ཐུབ་ཀྱི་མ་རེད། མཁྱེན་སོང་ང་། དེ་ཡིན་དུས་ག་འདི་སྐྱོན་ཅིག་རེད། ད་དེ་ནས་ག་རེ་བྱེད་དགོས་ཟེར་ན་དེ་གས་བསྟེན་དང་མ་གོ་མེ་དྲོད་ངོ་བོ་ཤེས་རེད་བ། དེ་འདྲའི་ཁྲོད་ཀྱི་ཨ་ནི་ཁ་ལག་མ་ཞུ་བ་ག་འདྲ་འགྱུར་ཚུལ་ག་འདྲ་ཟེར་ན་ཨ་ནི། དེ་ཡར་བད་ཀན་མྱག་བྱེད་ཟེར་ཞིག་དང་པོ་དེ་ཆུའི་བཟོ་གཅིག་བྱས། ཨ་ནི་དེའི་ཆུ་དེ་མཁྲིས་པ་འཇུ་བྱེད་ཟེར་ག་ནས་ད་ཁ་ལག་འཇུ་ཡས་ཀྱི་སྐྱུར་རྩི་བྱ་བ་འོ་དེ་བྱས། ཨ་ནི་ཐ་མ་དེ་མེ་མཉམ་རླུང་ཟེར་ག་ནས་ཨ་ནི་འགུལ་སྐྱོད་བརྒྱབ་བྱས་ཟུག་བརྒྱབ་བྱས་ཨ་ནི་དེའི་ནང་གི་ཁ་ལག་ཟས་ཁ་ལག་དང་པོ་དེ་ད་རི་ཏུ་རུ་ཟོས། གཉིས་པ་དེ་བཞུར། གསུམ་པ་དེ་བཞུར་ཚར་བའི་ཨ་ནི་ཁ་ལག་དེའི་ནང་ལོགས་བཅུད་ཕར་གཟུགས་པོ་འཐེན་འགྲོ་བྱ་བ། དེ་ལ་རླུང་མེ་མཉམ་ཟེར་ག་ནས་གཡོ་འགུལ་གྱི་ནུས་པ་བྱོས་བྱ་བ། དེ་ཡིན་ན་ད་མ་ཞུ་སླེབས་དུས་ག་ནས་གོང་གི་དཔེར་ན་བསྟེན་དང་མ་གོ་མེ་དྲོད་ངོ་བོ་དེ་ཡིན་ག་ནས་ཨ་ནི་མྱག་བྱེད་བད་ཀན་དག་གིས་མྱག་མ་ནུས་བྱ་བ། བད་ཀན་མྱག་བྱེད་ཟེར་དེ་གིས་ད་རི་ཏུ་རུ་བཟོ་ཐུབ་མ་རེད། འཇུ་བར་བྱེད་པའི་མཁྲིས་པས་འཇུ་མ་ནུས་ཟེར་ག་མཁྲིས་པ་འཇུ་བྱེད་ཀྱིས་ཁོས་ད་རི་ཏུ་རུ་བཟོ་མ་ཐུབ་དུས་མཁྲིས་པ་འཇུ་བྱེད་ཀྱིས་ད་རི་ག་ཚོད་དེ་འཇུ་ཐུབ་མ་རེད། ཨ་ནི་ཐ་མ་དེ་རླུང་མེ་མཉམ་གྱིས་དྭངས་མ་དང་སྙིགས་མ་དབྱེ་བ་འབྱེད་ཐུབ་མ་རེད། ད་འདི་ལ་གཙོ་བོ་དེ། དྭངས་མ་ཁ་ལག་དེའི་གི་ནང་ནས་བཅུད་ཤིང་ཏོག་དཔེར་ན་ཅིག་ག་སོགས་རེད། ཤིང་ཏོག་ནས་ཁུ་བ་དེ་ཚུར་ལེན་ཡིན་ཞོར་བ། འོ་དེ་ཡག་པོ་ལེན་ཐུབ་མ་རེད་བྱ་བ། དེ་ལེན་མ་ཐུབ་དུས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ག་ནས་འོ་ད་དྭངས་མ་དང་སྙིགས་མ་འདྲེས་ཕྱིན་པ་རེད། རེད་པ། དྭངས་མ་འགྲོ་སའི་ལམ་ཁ་དེ་ལ་སྙིགས་མ་དེ་ཕར་ཕྱིན་བཞག་པ་རེད། དེ་དུས་ག་ནས་ད་དྭངས་མ་ག་རེ་ཆགས་པ་རེད་ཟེར་ག་ནས་དྭངས་མ་དྭངས་རྐྱང་ཆགས་ཡོད་མ་རེད་ཟེར་རེད། དྭངས་མ་དང་སྙིགས་མ་འདྲེས་ཕྱིན་པ་རེད། ད་འདྲེས་པ་དེ་མཆིན་པའི་ནང་འགྲོ་གི་རེད་བ། མཆིན་པའི་ནང་སླེབས་ཡོང་དུས་ག་ནས་མཆིན་པའི་ནང་ལ་མཁྲིས་པ་དྭངས་འགྱུར་ཟེར་ཡོད་རེད་ཟེར་རེད། ད་དྭངས་འགྱུར་མཁྲིས་པ་དེ་གིས་ཨ་ནི། ད་ལྟ་ཕ་གི་སླེབས་བསྡད་མཁན་གྱི་དྭངས་མ་དེ་ཕར་བསྒྱུར་བྱས་གཟུགས་པོའི་ཁྲག་ལ་འགྲོ་ཐུབ་པ་མ་རེད། ཟུངས་ཁྲག་བསྒྱུར་མ་ཐུབ་རེད། ཟུངས་ཁྲག་བསྒྱུར་མ་ཐུབ་དུས་ཨ་ནི་མཆིན་པའི་ནང་གནས་བསྡད་ཀྱི་རེད། དེ་དུས་ད་ཚིག་ནང་ད་ཁ་ཤས་དཔེར་ན་ནད་པ་ཁ་ཤས་ཡོང་བསྡད་ཀྱི་འདུག་ཨ། སྐྱོ་པོ་ཞེ་པོ་བྱས་ཨ་ནི་མཆིན་པའི་ཁ་ཐུག་དེ་ཅིག་མི་བདེ་ཅིག་བྱས་ཨ་ནི་ག་ལེ་ག་ལེ་བལྟས་དུས་ཨ་ནི་མཆིན་པ་སྐྲངས་རེད་བ། མཆིན་པ་སྐྲངས་ཡིན་དུས་ག་ནས་ཨ་ནི་གང་ཡིན་ཟེར་ན་མཆིན་པའི་ནང་ལོགས་ཀྱི་དེ་ག་སོ་ད་དྭངས་མ་བཙོག་པ་དེ་དངོས་གནས་བྱས་ན་ཁྲག་ལ་བསྒྱུར་དགོས་དེ་ཁྲག་ལ་བསྒྱུར་ཐུབ་ཡོད་མ་རེད། མཁྱེན་སོང་ང་། ཨ་ནི་ཁོ་རང་ཅག་ད་མཆིན་པའི་ནང་ལྷག་དེ་དུས་ག་རེ་བྱེད་ཡོང་ཟེར་ན་ཁོ་འདྲིལ་ཟགས་བྱེར་འགེངས་ཟེར་ད་རྣམ་པ་བཞིར་གྲུབ་རེད། ད་མཆིན་པའི་ནང་སླེབས་བསྡད་མཁན་བཙོག་པ་དེ་ཨ་ནི་འདྲིལ་སོང་ནས་ཅིག་གནས་གང་ཡང་རུང་བ་ཅིག་ལ་མར་ཕྱིན། ཨ་ནི་དེ་ནས་འདྲིལ་བ་སོང་ནས་རླུང་གིས་རྡོག་རྡོག་བཟོས་ནས་འདྲིལ་ཡོང་དུས་ག་ནས་ཨ་ནི་སྐྲན་ཆགས་འགྲོ་གི་རེད་ཟེར་ད། མཁྱེན་སོང་ང་། མཆིན་པ་ལ་སྐྲན་འདུག་ཟེར་གྱི་འདུག་བ། དཔེར་ན། ང་ཚོ་བོད་པའི་དཔེ་ཆ་ནང་ལ་ཡོད་རེད། དཔེར་ན་ཕྱི་ལུགས་ཐོག་ཕྱིན་པ་ཡིན་ན་ཁྱེད་རང་འདི་གློག་པར་ནང་བལྟས་དུས་ག་ནས་མཆིན་པའི་ནང་སྐྲན་ཆེན་པོ་འདུག་ཟེར། མཆིན་པའི་ནང་སྐྲན་ཡོད་དགོས་རྒྱུ་ཆ་སྐད་ཆ་དྲི་བ་རེད་བ། ག་རེ་བྱས་ནས་བྱུང་བ་རེད། མཆིན་པའི་ནང་སྐྲན་ཡོད་པ་དེ་ཤེས་དགོས་རེད། མཆིན་པའི་ནང་སྐྲན་དེ་རྒྱུ་ཆ་ག་རེ་རེད་ཟེར་བ། རྒྱུ་ཆ་དེ་རྡོག་རྡོག་ག་རེ་བཟོས་པ་རེད་ཟེར་ན་སྐྲན་ཡིན་ན་རྡོག་རྡོག་བཟོ་དགོས་ད་དྲིལ་དགོས་རེད་བ། འོ་དེ་ག་རེ་བཟོས་པ་རེད་སྐད་ཆ་དྲིས་པ་ཡིན་ན་ང་ཚོ་བཤད་པ་ཡིན་ན་མཆིན་པའི་ནང་ལ་ཁྲག་ངན་ཡོད་པ་དེ་རླུང་གིས་དྲིལ་ནས་རྡོག་རྡོག་ཆགས་ནས་ཨ་ནི་སྐྲན་ཆགས་པ་རེད། ད་ད་ནི་མཆིན་པའི་ནང་ལ་ཡོང་སྲིད་ཀྱི་རེད། ཨ་ནི་ད་རྒྱུ་མའི་ནང་ལ་ཡོང་སྲིད་ཀྱི་རེད། ལྷག་པར་དུ་བུད་མེད་ཀྱི་མངལ་ནང་ལ་མངལ་སྐྲན་ཟེར་དེ་ཞེ་དྲག་འབེལ་པོ་རེད་ཟེར་བ། བུད་མེད་མངལ་ནང་ལ་མངལ་སྐྲན་གང་ཡིན་ཟེར་ན་ད་ཁྲག་ངན་ཆུ་སེར་མངལ་ནང་འགྲོ་དུས་མངལ་ནང་ནས་ཕར་ཏག་ཏག་ཅིག་ཟླ་བ་སོ་སོ་ལ་མར་བབས་ཡས་ཅིག་ཁོ་ཏག་ཏག་བབས་མ་ཐུབ་བྱས་ཨ་ནི་ཁྲག་ངན་ཆུ་སེར་འོ་ད་བྱེད་དུས་ག་ནས་མངལ་ནང་ལ་མངལ་སྐྲན་ཤུགས་ཆེན་པོ་འདུག་ཟེར་དེ་དེ་འདྲ་ཡོང་དེ་རེད་ཟེར་བ། ད་དེ་དྲིལ་བ་བྱས་ད་བྱེར་ཡོང་དུས་ག་ནས་བ། ཁ་ཤས་རྡོག་རྡོག་ཆགས་འགྲིག་སོང་། ད་ཁ་ཤས་དཔེ་བྱེར་འགྲོ་གི་རེད་གཟུགས་པོ་ནང་ལ། བྱེར་འགྲོ་དུས་ག་ནས་འདི་དུག་ཕོག་པ་ནང་བཞིན་གྱི་ཤ་སྐམ་པོ་དང་འདྲ་ཆགས་འགྲོ་གི་རེད། མཛེ་ན་ཚ་ཡོང་བསྡད་ཀྱི་རེད་ཟེར། མཛེ་ན་ཚ་རྒྱུ་ཆ་གཅིག་ཨ་ནི་ཁྲག་ངན་ཆུ་སེར་གཟུགས་པོར་བྱེར་སྤྲད་མི་རེད་ཟེར་བ། ཨ་ནི་མེ་དབལ་ཟེར་ག་ནས་མེ་ལྕེ་འཁོར་ལོ་ཟེར་ག་ནས་དཔེ་མཚམས་མཚམས་ཀྱི་ག་ཤ་ཅིག་ཡོང་བསྡད་ཀྱི་འདུག་ང་། དཔེ་ཞེ་པོ་ཚབས་ཆེན་བརྒྱབ་དུས་འོ་དེ་འདྲས་སོགས་ཡོང་བསྡད་ཀྱི་རེད། ཨ་ནི་དེ་ནས་གཅིག་ག་རེ་ཡོང་གི་རེད་ཟེར་ག་ནས་ང་ཚོ་ད་ལྟ་ག་ས་ཀེན་སར་ཟེར། ད་དཔེར་ན་ང་ཚོ་བོད་པས་ན་འབྲས་ནད་ཟེར་གི་རེད་བ། འབྲས་ནད་རིགས་དེ་གས་དེ་ཨ་ནི་ཁྲག་ངན་ཆུ་སེར་ཕར་གྲམ་བྱས་གཟུགས་པོའི་གནས་གང་ཡང་རུང་བ་ཅིག་ལ་ཡོང་བསྡད་ཀྱི་རེད་རེད་བ། འོ་ད་དེ་འདྲས་ཡིན་དུས་ག་ནས་བྱེར་བ་ལ་བརྟེན་ནས་དཔེར་ན་ད་ད་ལྟ་དེ་ང་ཚོ་ཁྲག་ཤེད་ཟེར་དུས་blood pressure རེད་བ། Blood pressure དེ་ད་ཚང་མས་blood pressure blood ལབ་བསྡད་དགོས་རེད་དེ། ང་ཚོ་བོད་པའི་སྨན་གཞུང་ངོ་མར་བྱས་པ་ཡིན་ན་ཁྲག་རླུང་སྟོད་འཚངས་ལབ་བསྡད་ཀྱི་རེད་བ། ད་དེ་ཁྲག་རླུང་སྟོད་འཚངས་ཁྲག་རླུང་གིས་བཀྱགས་པ་ཅིག་དང་། རེད་བ། ཁྲག་ངན་ཁོ་རང་ཤུགས་ཆེན་པོ་ཡོད་པ་ཅིག་ཁག་གཉིས་ཡོད་ད་དེ། དེ་ཞེ་པོ་ཅིག་ང་ཚོ་སྨན་གཞུང་ནས་ནི་ཞེ་པོ་ཅིག་གལ་ཆེན་པོ་རེད། དཔེར་ན་མིའི་གཟུགས་པོ་ལ་ཁྲག་ཞེ་དྲག་མེད་པ་ཅིག་ལ་ཁྱེད་རང་ལ་འདི་ཁྲག་ཤེད་blood pressure འདུག་ཟེར་ལབ་ཡིན་ན། བོད་པའི་ཨེམ་ཆི་ལབ་ཡིན་ན་ཏན་ཏན་དེ་རླུང་གིས་ཁྲག་བཀྱགས་པའི་དེ་རེད། ད་དེ་བརྟན་པོ་ཡོད་མ་རེད། མཚམས་མཚམས་ཁྱེད་རང་ཚོ་དེ་ག་སོ་ཁྲག་ཤེད་ད་ལྟ་ཡས་ཀྱི་འཕྲུལ་ཆས་ནང་བལྟས་པ་ཡིན་ན་མཐོ་པོ་ཞེ་པོ་སླེབས་ཀྱི་རེད་བ། ཡང་ཉི་མ་ཁ་ཤས་བསྡད་ན་ཡང་མར་ཟག་འགྲོ་གི་རེད། དེ་ཡིན་དུས་འདི་རླུང་གིས་འཁྲུག་གི་རེད། ད་དེ་ཁྲག་ཁོ་རང་བྱས་པ་ཡིན་ན་འདི་ཡོད་རེད། ག་སོ་རེད། མེ་དང་ཉི་མའི་དཀྱིལ་ལ་དེ་འདྲའི་བསྡད་དྲགས་པ་དང་། ཨ་ནི་སྣ་ཚོགས་ཆང་མང་བཏུང་། ཆང་འདྲ་མ་འདྲ་མང་པོ་བཏུང་བ་ལ་སོགས་པ། ཤ་དང་གཅིག་གི་ཚིལ་ཆེན་པོ་བཅུད་ཆེན་པོ་དེ་འདྲའི་མང་པོ་ཟས་པའི་རྒྱུ་མཚན་དེ་གཟུགས་པོའི་ནང་ཁྲག་ངན་ཤུགས་ཆེན་པོ་སྐྱེས་འདུག་ག་ནས། དཔེར་ན་གདོང་དེ་ཚོ་དམར་པོ་བྱས། མིག་གི་མིག་རྩ་དེ་ཚོ་དཔེ་དམར་པོ་ཆགས་རེད་བ། འོ་དེ་འདྲས་ཡོང་། ད་དེ་ཚོ་ལ་དཔེར་ན་གང་ཡིན་ཟེར་ན་ཁྲག་ཤས་ཆེ་བས་རེད་བ། ཁྲག་ཤས་ཆེ་བའི་སྟོད་འཚངས་ཟེར་གྱི་ཡོང་དུས། ད་ཁྲག་ཤས་ཆེ་བ་ཡིན་པ་ཡིན་ན་ཁོ་ཁྲག་གཏར་དགོས་རེད། རེད་བ། སྨན་གཞུང་ནང་ག་རེ་གསུངས་པ་ཟེར་ན། ཨ་ནི་ཁྲག་ཞེ་པོ་རྒྱས་བསྡད་མཁན་མི་གཅིག་ལ་ད་ག་སེ་སྨན་བཏང་གི་བསྡད་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད། དེ་ག་རེ་བྱེད་དགོས་ཟེར་ན་གཏར་དགོས་རེད། མ་གཏར་བྱས་བྱས་སྨན་དེ་བཏང་བསྡད་པ་ཡིན་ན་སྟག་དོང་ས་གཏོར་འདྲ་བྱས་པ་རེད། སྟག་ཅིག་ཕ་ནས་རྒྱུག་ཡོང་གི་དེ་དེའི་དུས་ལ་ས་བར་གང་གིན་གཏོར་བ་དང་གཅིག་པ་རེད། དེ་ཨ་ནི་ཛ་དྲག་ཆེན་པོ་དེ་སྐབས་དེ་ལ་ཡག་ཤོས་དེ་ཁྲག་མར་བཏོན་བཞག་པ་ཡིན་ན་དེའི་ཁྲོད་ཀྱི་ཁྲག་ཤེད་དེ་ལ་ཤུགས་ཕན་གྱི་རེད། དེ་འདྲས་གསུངས་བཞག་རེད། དེ་ཙང་ཁྲག་ཤེད་དེ་ལས་ད་ང་ཚོ་དགོངས་པ་ཡག་པོ་བཞེས་པ་ཡིན་ན་བསམ་སྟངས་ཞེ་དྲག་ཡོད། ད་དེ་དུས་ཚོད་མི་འདུག་མི་འདུག་རེད་བ། གང་ཡིན་ཟེར་ན་ད་ཁྲག་ཤེད་རྒྱུ་དེ་ག་རེ་ད་གལ་ཆེན་པོ་རེད་བ། དེ་མིན་ད་ཕྱི་ལུགས་ཁོ་རང་ཚོ་ཡང་ཅིག་ད་ལྟ་blood pressure འདུག་བྱས་བྱས་སྨན་བཅོས་བྱས་ཏེ་ཁོ་རང་ཚོ་འགྲིག་བསྡད་རེད། ཁོ་རང་ཚོས་སྨན་བཏང་སྟངས་དང་ཁོ་རང་ཚོ་ཡང་ཅིག་ངོས་འཛིན་བྱེད་སྟངས་ཐོག་ནས་ཕལ་ཆེར་འགྲིག་ང་ཚོས་བོད་པའི་གི་འདིའི་གི་ཁྲག་ཤེད་ལབ་པའི་དེའི་རྗེས་ལ་ཞེ་དྲག་རྒྱུག་པ་ཡིན་ན་ཡང་དེ་སྨན་གཞུང་ལ་ཏོག་ཙམ་གང་ཡིན་ཁྲེལ་མི་ཡོང་བསམ་བསམ་ཅིག་བྱུང་བ། འོ་ད་དེ་བྱས། འདི་ནས་འགེངས། འདི་འགེངས་སུ་ག་ནས་དཔེ་ཁྲག་ངན་ཆུ་སེར་ཁྲག་ངན་ཆུ་སེར་འགེངས་དེ་ཁོག་པའི་ནང་འགེངས་དུས་ག་ནས་ མཚམས་མཚམས་མར་ཅིག་གཤག་བཅོས་རུ་བཏང་བ་ཅིག་བྱེད་དུས་ག་ནས་ཁྲག་དཔེ་ཞེ་པོ་ཅིག་མང་པོ་ཁྲག་རྙིང་པ་ཁྲག་རྙིང་པ་ཡང་ན་ནི་ཁྲག་རྙིང་པ་དེ་རྣག་གྱུར་བསྡད་པའི་བཟོ་འདྲ་དེ་འདྲའི་མང་པོ་ཡོང་བསྡད་ཀྱི་རེད་ཟེར་བ། འོ་དེ་འདྲའི་དཔེར་ན་ཅིག་འགེངས་བསྡད་དུས་ག་དེ་ཡོང་བསྡད་ཀྱི་རེད། དེ་ཚོ་བྱེར་རྒྱས་འགེངས། ད་རྒྱས་སུ་ག་ནས་དེ་ཤེས་པ་ན་ཅིག་ཁྲག་ངན་ཁྲག་དེ་རྒྱས་ཡོང་དུས་ག་ནས་ཨ་ནི་དེའི་ཁྲོད་ཀྱི་ད་ན་ཚ་མང་པོ་ཡོང་དེ་ཡིན་དུས་ག་ད་ལས་སླ་པོ་ཞུ་བ་རེད། ཁོག་པའི་ནང་ཡོད་བསྡད་མཁན་གྱི་དྭངས་མ་མ་ཞུ་བ་དེ་འདྲིལ་ཟགས་བྱེར་འགེངས་ད་འོ་ཟགས་པ་ཟེར་གྱི་རེད་བ། ད་ཁྲག་ངན་ཆུ་སེར་དེ་མར་སྨད་ལ་ཟགས་ཡོང་དུས་ག་ནས་ཁོག་པའི་ནང་ཟགས་འགྲོ་གི་རེད། ཟགས་ཡོང་དུས་ག་ནས་ཁོག་པའི་ནང་ཆུ་སྐྱེས་བསྡད་ཀྱི་རེད་ཟེར། ད་དཔེར་ན་གྲོད་ཁོག་ཆེན་པོ་ཞེ་པོ་འདི་ཆགས་འདུག་བ། མཆིན་པ་ལ་བརྟེན་པའི་ཨ་ནི་ཆུ་བསགས་པ་ཡིན་པ་ཡིན་ན་ཟེར་བ། དེ་ལ་མང་ཆེ་ཅིག་ཚ་ཆུ་ཟེར་ལབ་ཀྱི་རེད་ཟེར་བ། ད་ཚ་ཆུ་ལབ་དུས་ག་ནས་ཚ་ཆུ་རྒྱས་ཐབས་མེད་ཀྱི་འཆི་བ་དེ་ཕུགས་ན་གསོ་ཡང་མྱུར་དུ་འཆི་བར་འགྱུར་ཟེར་རེད། ཚ་ཆུ་དེ་ཨ་ནི་གཟུགས་པོའི་བཅུད་ཡོད་རེད་བ། མཆིན་པའི་ནང་ཕྱིན་བསྡད་མཁན་གྱི་དྭངས་མ་མ་ཞུ་ཟེར་དྭངས་མ་ཟེར་ཁོ་རང་བཅུད་རེད། ཨ་ནི་དྭངས་མ་དེ་བཙོག་པ་ཆགས་ནས་ཨ་ནི་མར་ཟགས་ནས་ཁོག་པའི་ནང་ཆུ་བསགས་རེད་བ། དེ་ཡིན་དུས་ག་ནས་ད་ཆུ་དེ་ག་རེད་ཟེར་ག་ནས་གཙོ་བོ་བྱེད་དུས་ག་ནས་ཆུ་དེ་ཨ་ནི་འདི་རེད་ཟེར་ག་ཟེར་ད་གཟུགས་པོའི་བཅུད་ཟེར་བ། རེད་དེ་གནས་ས་དེ་ཁོ་གནས་མ་ཡིན་པ་ལ་གནས་ཡིན་དུས་ག་ནས་ཨ་ནི་འདི་ཁོག་པའི་ནང་ཆུ་བསགས་པ་ཟེར་གི་རེད། དེ་ད་ཚ་ཆུ་དེ་ག་འདྲ་ཡོད་ཟེར་ག་ནས་ཨ་ནི་རྐང་པ་དང་ལག་པ་དེ་གས་ཕར་པོ་བྱས་རེད་བ། ཀྱང་འདི་ནད་པ་ཟེར་ཡོད་རེད། གྲོད་ཁོག་ཆེན་པོ་ཆགས། རྐང་ལག་དེ་གས་དཔེ་ཕར་པོ་ཆགས། སྐེ་དེ་ཚོ་ཕར་པོ་ཆགས་ཏེ་ཨ་ནི་ཡན་ལག་ཁྲག་ལ་བསྐམས་པའི་ཡི་དྭགས་འདྲ་གསུངས་པ་རེད། ཡི་དྭགས་ནང་བཞིན་ཡོད་རེད། ད་དེའི་ཆུ་དེ་དཔེར་ན་ང་རང་ཚོས་ཁབ་རྒྱབ་ཚུར་བཏོན་པ་ཡིན་ན་རེད་བ། ཆུ་བཏོན་པ་དང་མི་དེ་ཧ་ལམ་ཤི་བ་དུས་མཉམ་ཆགས་འགྲོ་གི་རེད། གང་ཡིན་ཟེར་ག་ནས་ཁོག་པའི་ནང་གི་ཆུ་དེ་ཆུ་མ་རེད། དེ་ཨ་ནི་གཟུགས་པོའི་ནང་གི་དྭངས་མ་མ་ཞུ་ཡིན་དུས་ག་ནས་གཟུགས་པོའི་བཅུད་ཐལ། དེ་ཡིན་ཙང་ཅི་ཕྱིར་མི་དེ་ནད་ལ་སྲོག་གནས་པས་ཟེར། དེ་ཡིན་ཙང་ག་ནས་མི་དེ་གི་ན་ཚ་དེ་ལ་ཁོའི་སྲོག་གནས་བསྡད་ཡོད་རེད། གང་ཡིན་ཟེར་ག་ནས་ན་ཚ་དེ་དེ་རེད་ག་ས་ང་ཚོས། ད་བཅུད་བཟོ་ཆགས་ཏེ་ཨིན་ཇི་ནི་པྲོ་ཊིན་ལབ་དུས་འོ་དེ་རེད་ཟེར་བ། དེ་ག་འདི་བེད་བཏོན་པ་ཡིན་ན་ཆུ་ཁོལ་ཐོན་འགྲོ་གི་རེད། མི་དེ་ཤི་འགྲོ་གི་རེད། དེ་ཡིན་དུས་ག་ནས་དེ་མིན་པའི་ད་དཔེར་ན་ཡང་ཅིག་གཟུགས་པོ་ལ་རེད་བ། ད་ལྟའི་དེ་ཚ་ཆུ་བྱས་མཆིན་ཆུ་ལབ་དུས་རེད་བ། ཡང་ཅིག་གྲང་ཆུ་ལབ་དུས་ག་ནས་གཟུགས་པོ་ལ་དཔེ་ཆུ་བསགས་བྱས་རེད་བ། ཆུ་ཞེ་པོ་བསགས། ད་དེ་གཙོ་བོ་གང་ཡིན་ཟེར་ན་ཁ་ལག་ཅིག་གི་གྲང་མོའི་རིགས་ཀྱི་ཟ་དྲགས་པ་དང་ཡང་ཅིག་གི་ཁྲག་དེ་འདྲ་གཏར་དྲགས་ནས་ཞེ་པོ་ཅིག་ཁྲག་མང་པོ་བཏོན། དེ་བྱས་ག་ནས་མེ་དྲོད་ཉམས་འགྲོ་དུས་ག་ནས་ཁ་ལག་འཇུ་ཡའི་ནུས་པ་མེད་དུས་ག་ནས་ཨ་ནི་ཁོག་པའི་ནང་ལ་ཁ་ལག་འཇུ་མ་ཐུབ་པའི་རྒྱུ་མཚན་དེ་ནས་ཆུ་བསགས་ཡོང་གི་རེད། ཆུ་བསགས་དུས་ག་ནས་ད་དེ་ཆུ་དེ་གྲང་ཆུ་ལབ་ཀྱི་རེད། ད་དེ་ཡང་རྐང་པ་ལག་པ་ཚང་མ་དཔེ་སྦོམ་པོ་ཆགས་འགྲོ། ཞེ་པོ་ཅིག་སྦོམ་པོ་ཆགས་འགྲོ། རྐང་ལག་དེ་གས་སྦོམ་པོ་ཆགས། ཨ་ནི་སྦོམ་ལ་རགས་པའི་མགོན་པོ་ལྟ་བུར་བཤད་ཟེར་རེད། ལྷ་མགོན་པོ་ཅིག་བསྒྲིགས་སོང་བ་དེ་བཀོད་འགྲོ། འོ་དེ་ནང་བཞིན་སྦོམ་པོ་ཡོད་རེད་དེ་གསུངས་པ་རེད། དེ་གསུངས་དེ་གས་དེ། ཏོག་ཙམ་གལ་ཆེན་པོ། ད་ཡང་གཅིག་གི་གྲང་ཆུ་ཡིན་པས་ནས་ཞེ་པོ་ཅིག་གི་ཚད་མཐོ་པོའི་ཐོག་ནས་ཡར་ཕེབས་པ་ཡིན་ན་ནི། གློ་དང་སྙིང་དེ་གས་དེ་ཆུའི་ནང་ཕར་བཙོས་པའི་བཟོ་བྱས་བྱས་རེད་བ། བཙོས་བྱས་ཆུའི་ནང་ཐིམ་འགྲོ་གི་རེད། ཨ་ནི་དབུགས་འགག་ནས་ཤི་འགྲོ་གི་རེད། དེ་ཡིན་དུས་ག་ནས། དེ་གས་དེ་ད་དཔེར་ན་ཚ་གྲང་གཉིས་ཀས་བཤད་པ་ཡིན་ན་འོ་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ན་དྭངས་མ་མ་ཞུ་བ་དེ་ཨ་ནི་མར་ཟགས་པའི་རྒྱུ་མཚན་དེ་ནས་ཡོང་བསྡད་ཀྱི་རེད། དེ་སོང་། དེ་འདི་གས་དེ། ང་ཚོས་ད་བོད་པའི་གི་སྨན་གཞུང་ནང་གི་ད་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཟེར་དེ་རགས་བསྡུས་བྱས། ད་དེ་ནས་ཡང་སྙིགས་མ་མ་ཞུ་ཟེར་སྦྱོར་བ། ད་དཔེར་ན་ད་ཅི་ཡི་གེ་བད་ཀན་མྱག་བྱེད་ཀྱི་མྱག་མཁྲིས་པ་འཇུ་བྱེད་དེ་འདི་གས་བྱེད་མ་ཐུབ་པའི་རྒྱུ་མཚན་དེ་དུས་ག་ནས་ཨ་ནི་ཁ་ལག་ཟས་བྱས་སྙིགས་མ་དེ་ཨ་ནི་མར་ཏག་ཏག་ཅིག་དྭངས་མ་སྙིགས་མའི་ནང་ནས་བཅུད་འཐེན་མ་ཐུབ་ཅིག་སྙིགས་མ་རང་སོར་གནས་བྱས་པ་རེད་བ། དེ་དུས་ག་ནས་ཕོ་བ་དང་ཨ་ནི་ལོང་གི་ནང་གནས་བསྡད་ཀྱི་རེད། གནས་དུས་ག་ནས་ཨ་ནི་ཁྱེད་རང་ཚང་མ་གཟིགས་ཡོད་རེད། ཅིག་ག་སོར་མི་ཁ་ཤས་ལ་ད་ལྟ་ཕོ་བའི་ནང་ལ་སྐྲན་འདུག་ཟེར་བ། སྐྲན་ཆེན་པོ་ཞེ་པོ་འདུག་ཟེར་བྱས་ཟེར། ཁ་ཤས་ཡང་ཅིག་ཁོག་པའི་ནང་ལ་ཅིག་ལོང་ནང་འདུག་བ་ལ་སྐྲན་ཡོད་དུས་ག་ནས་སྐྲན་གོ་མ་གཏུབ་ཡོང་དུས་ག་ནས་དཀྱིལ་དེ་ཨ་ནི་ཁ་ལག་མ་ཞུ་བ། འོ་དེ་འདྲས་ཀྱི་ཨ་ནི་ག་སོ་རྡོག་རྡོག་ཅིག་བད་ཀན་བེ་སྣབས་གཏུབ་ནས་བྱུང་ཟེར། ཁ་ལག་ལྷག་མ་དེ་མ་ཞུ་བ་བྱས་ཁོ་ཁོག་པའི་ནང་རྒྱུན་རིང་པོ་ལྷག་ཨ་ནི་བད་ཀན་བེ་སྣབས་ཀྱིས་བཏུམས་བྱས་ལྷག་བསྡད་ཀྱི་ཡོད་རེད་བ། ལྷག་དུས་ག་ནས་ཨ་ནི་དེ་ག་ནས་ཟེར་ན་ད་སྙིགས་མ་མ་ཞུ་ཟས་ཀྱི་སྐྲན་ཟེར་བ་རེད་བ། དེ་ཚོ་དེ་ཚོ་དེ་གཙོ་བོ་ག་ནས་ཡོང་གི་ཡོད་ཟེར་བ་ནས། ང་ཚོའི་ཞལ་ལག་མཆོད་སྟངས་འདི་ཚུལ་བཞིན་ལྡན་པ་ཞིག་ཡོང་གི་མེད་པའི་རྟགས་རེད། ཨ་ནི་དེ་ལ་བརྟེན་ནས་ཡོང་བསྡད་ཀྱི་རེད་ཟེར་བ། དེ་ཚོ་དེ་གས་དེ་ད་དཔེར་ན་ང་ཚོ་ཞལ་ལག་ག་སོ་ད་འཇུ་མ་འཇུ་གནས་ཚུལ་དེ་ཡོང་བསྡད་ཀྱི་རེད་བ། དེ་ཡོང་གང་ད་ཁ་ལག་མ་ཞུ་ལབ་ཡོང་དུས་ག་ནས། རྟགས་དང་པོ་དེ་ག་རེ་ཟེར་ན་དུས་མ་སླེབས་ཡོང་དུས་ཁོ་ཕོ་བ་ཚིགས་འདི་བརྒྱངས་པ་ལྟར་བྱས་པ་རེད། གྲོད་ཁོག་པས་ཅིག་ཁ་ལག་དུས་མ་སླེབས་ཡོང་དུས་ག་ནས་གྲོད་ཁོག་པས་སྦོས་བསྡད་མཁན་བཟོ་བྱས་རེད་བ། ཨ་ནི་ནང་ལོགས་ཅིག་བརྒྱངས་བསྡད་པའི་བཟོ་བྱས། ད་དེ་དཔེར་ན་གསར་པའི་གནས་སྐབས་དེ་ཡོང་བསྡད་ཀྱི་རེད། དེ་ཡོང་དུས་དཔེར་ན་མཚམས་མཚམས་ཅིག་དགོང་དག་དུ་བ་ཞལ་ལག་ཅིག་བཞེས་མོག་བཟོ་འདྲ་མང་པོ་མཆོད་པ་ཡིན་ན་ཁོ་མ་འཇུ་བ་ཡིན་ན་དགག་སྒྲིག་སྐྱེ་གི་འདུག་ཨ། མོག་མོག་དགག་སྒྲིག་སླེབས་ཡོང་འདུག་ཨ། ད་ག་ནང་བཞིན་ཁོ་མར་ཐོན་རོགས་བྱས་ན་འདྲ་དེ་མར་ཡང་མ་ཐོན་བྱས་གྲོད་ཁོག་པས་སྔར་ནང་བཞིན་འགེངས་བསྡད་ཀྱི་འདུག་ཨ། འོ་ད་དེ་མ་ཞུ་ཟེར་ཡོང་བསྡད་ཀྱི་རེད། དེ་ཙང་མ་ཞུ་ཟེར་དེ་ཐམས་ཅད་ཀྱི་དེ་ག་སོགས་རེད། རྐྱེན་གཙོ་བོ་དེ་དེ་རེད་མཁྱེན་སོང་། ད་དེ་ཡིན་ཙང་ད་མ་ཞུ་བ་འདི་ལ་བརྟེན་ནས་ཁོག་པའི་ནང་གི་ན་ཚ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེ་ཡིན་དུས་ག་ནས་ཞལ་ལག་མཆོད་ཡས་དེ་དུས་ཚོད་ལ་ཏག་ཏག་མཆོད་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ག་ས། དུས་ཀུན་ཏུ་ནི་ཟས་ཚོད་རན་པར་ཟ། ཟས་རྣམས་ཀྱང་ཚད་ལས་སྤང་བྱ་ཞིང་ཟེར་བྱ་རེད། དུས་ག་དུས་ཡིན་ནའི་དུས་ཀུན་ཏུ་ཟས་ཀྱི་ཚོད་རན་པོ་ཟ་དགོས་རེད་ཟེར་བ། ཟས་དེ་ལྕི་ཡང་ལྕི་པོ་འདུག་ཡང་པོ་འདུག་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ལྕི་པོ་དང་ཡང་པོ་འདུག་ཟེར་ག་ནས་ཡང་པོ་ཡིན་ན་འཇུ་བདེ་པོ་རེད་བ། ལྕི་པོ་དཔེར་ན་མོག་མོག་བཟོ་འདྲ་ཤ་རྡོག་རྫིས་བརྒྱབ་པའི་བཟོ་འདྲ་ཡིན་པ་ཡིན་ན་འཇུ་ཁག་པོ་ཡོད་རེད་རེད་བ། འཇུ་ཁག་པོ་ཡོད་ན་དེ་རྩིས་ཀྱི་བསམ་བཏང་བྱས་དེ་གས་དེ་དེ་བྱེད་དགོས་རེད་ག་ས། ཁོ་ཚད་རུ་ཏག་ཏག་ཅིག་བསམ་བློས་བཟོ་དགོས་རེད་མ་གཏོགས་ད་ག་ག་སོ་རེ་བག་མེད་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བ། དེ་ཡིན་དུས་ག་ནས་དཔེར་ན་ཆ་བཞག་པ་ཡིན་ན་ཟས་ཀྱི་ཚོད་རེད་བ། ང་ཚོ་ཕོ་བ་དེ་དཔེར་ན་དུམ་བུ་བཞི་ལ་བཏང་པའི་བཟོ་བྱས་རེད་བ། དུམ་བུ་བཞི་ལ་བཏང་བ་བྱས། ད་བསམ་བློས་བཏང་བའི་བཟོ་བྱས་ཨ་ནི་དུམ་བུ་གཉིས་ཀྱི་རྩིས་གཞི་དེ་ཨ་ནི་ཞལ་ལག་ལྕི་པོ་ཡོད་ན་བྱས་རེད་བ། དུམ་བུ་གཅིག་གི་རྩིས་གཞི་དེ་ཨ་ནི་ད་ཆུ་རུབ་ག་རེ་ཡིན་ནའི་ཅིག་རླན་གྱི་རིགས་བཏང་ཡས་བྱས། དུམ་བུ་གཅིག་ངེས་པར་དུ་སྟོང་པ་བཞག་དགོས་རེད་བྱས་པ་རེད། རེད་བ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་བྱས་རེད་བ། དེ་མིན་པ་གཅིག་གིས་ད་ཞིམ་པོ་འདུག་ག་ད་ཆ་བཞི་ག་ཨ་ནི་ཁ་ལག་དེ་བྱས་པ་ཡིན་ན། རེད་བ། ཟས་པ་ཡིན་ན་ཨ་ནི་ནང་ལོགས་རླུང་དང་མཁྲིས་པ་དེ་གས་ཀྱི་འགུལ་སྐྱོད་བརྒྱབ་ནས་ཅིག་ཁ་ལག་འཇུ་ཡས་ཀྱི་ཁོ་དེ་ཡོད་མ་རེད། ག་ས་ས་ཆ་ཡོད་མ་རེད། ཨ་ནི་དེའི་སྒང་དེ་ལ་ཨ་ནི་ཆུ་ལ་སོགས་པ་དེ་འདྲས་ཀྱི་གས་མེད་དུས་སྒང་ནས་ཨ་ནི་མ་ཞུ་བ་ཟེར་ཏེ་གཅིག་དེ་འདྲས་ཡོང་བསྡད་ཀྱི་རེད། དེ་ཡིན་དུས་སྒང་ནས་ཁ་ལག་ཅིག་ག་ས་ཟས་དེ་ལ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་གཅིག་ནས་ད་ལྟ་སྔ་ཉིན་གྱི་སོང་དཔེར་ན་ཆ་ཞོགས་པ་དང་ཉིན་གུང་དགོང་དག་གསུམ་ལ་དུས་ཚོད་ཁྱད་པར་འདུག་ཨ། ཞོགས་པ་ཡར་ལངས་དུས་དུས་ཚོད་དཔེར་ན་གཅིག་མ་འདྲ་ཆགས་བསྡད་ཡོད་རེད། ཉི་མའི་དགོང་དེ། དཔེར་ན་ཁྱེད་རང་ཚོ་སྟོད་གོས་མཆོད་ཀྱི་ཡོད་ན་ཉི་མའི་དགོང་དེ་ཕུད་ཡས་ཀྱི་དུས་ཚོད་ཆགས་སོང་ཨ། ད་ཡང་དགོང་དག་བསིལ་ཕབ་དུས་སྒང་ནས་ཡང་གཅིག་མཆོད་ཡས་དུས་ཚོད་ཆགས་སོང་ཨ། འདི་གསུམ་པོ་དེ་བསམ་བཏང་ཡོང་དུས་སྒང་ནས་འདི་གསུམ་གཞི་བཅོལ་སྒང་ནས་ཞལ་ལག་མཆོད་སྟངས་ལ་ཁྱད་པར་འདུག་སེ་འགྲོ་གི་རེད་བྱས་པ་རེད། དཔེར་ན་ཞོགས་པ་ཡིན་ན་གཅིག་ཞལ་ལག་ག་རེ་ཡིན་ནའི་ཁོ་ཕོ་བའི་མེ་དྲོད་དང་བད་ཀན་དང་ཕྱི་རྟགས་ཀྱི་ཨ་ནི་ཁོ་གཅིག་ག་སོ་རེད་གནས་སྐབས་དེ་ཟས་པའི་དུས་ཚོད་ཡིན་དུས་སྒང་དེའི་སྐབས་དེ་ལ་ཁ་ལག་ག་རེ་ཡིན་ནའི་ཡག་མཆོད་ཐུབ་ན་ཡག་པོ་རེད། ཉི་མའི་དགོང་དེ་ལ་དཔེར་ན་ཁ་ལག་ད་ཅིག་རྗེན་པའི་བཟོ་འདྲ་དང་དེ་འདྲས་མང་མཆོད་ཐུབ་ཡིན་ནའི་གཟུགས་པོ་ལ་འགུལ་སྐྱོད་ཡོད་པ་དང་ཕྱི་ལོགས་ཉི་མའི་དྲོད་ཡོད་པའི་རྒྱུ་མཚན་དེ་ལ་སྒང་ནས་ཁ་ལག་འཇུ་བདེ་པོ་ཡོང་གི་རེད། ད་དགོང་དག་ཅིག་གཟིམ་ཁ་ལ་མ་ལ་བའི་གྲང་མོ་འདྲ་དང་རྗེན་པ་དང་རེད་བ། ལྷག་པར་དུ་ཞོ་དྲོན་མོ། དེ་འདྲས་པའི་ཞོ་དྲོན་པའི་དགོང་དག་མཆོད་པ་ཡིན་ན་པའི་དུག་ནང་བཞིན་ཡིན་གསུང་བ་རེད། དཔེ་ཆ་ནང་དུག་དང་གཅིག་པ་ཡིན། དེ་ཡིན་དུས་སྒང་ནས་ཨ་ནི་ཤིང་ཏོག་རེད། དཔེར་ན་སེ་འབྲུའི་རིགས་འདྲ་ཡིན་ན་ཏོག་ཙམ་དྲག་གི་མེད་འགྲོ། དེ་མིན་པའི་ཅིག་ད་ཤིང་ཏོག་ཀེ་ལ་ལ་སོགས་པ་དེ་འདྲས་མང་པོ་མཆོད་པ་ཡིན་ན་ཁོ་འཇུ་ཐུབ་ཀྱི་མ་རེད། འཇུ་མ་ཐུབ་པའི་རྒྱུ་མཚན་བསྟན་ཡིན་དུས་སྒང་ནས་ཨ་ནི་དགོང་དག་དཔེར་ན་ཞལ་ལག་མང་ཙམ་མཆོད། འདིའི་ཞོར་དུ་ཤིང་ཏོག་དང་ཞོ་རབ་འདྲ་མཆོད་པ་ཡིན་ན། གྲོད་ཁོག་སྦོས་ཡོང་གི་རེད་བྱ་བ། འཁྲོག་ཡོང་གི་རེད་བ། འཁྲོག་འདུག་དགོང་དག་པའི་གཟིམ་དུས་སྤྲོ་པོ་ཅི་ཡོད་མ་རེད་ད། འདི་ཞེ་དྲག་ཡར་རྒྱུག་འགྲོ་དུས་སྒང་ནས་མཚམས་མཚམས་ཅིག་མགོ་བོ་ལྗིད་པོ་ལྗིད་པོ་ཆགས་བསྡད་བཟོ་འདྲ། མིད་པ་སྐམ་ཡོང་བཟོ་འདྲ་བྱས་བསྡད་ཀྱི་རེད། རེད་བ། དེ་ཡིན་དུས་སྒང་ནས་ད། དེའི་སྐབས་དེ་གཟབ་གཟབ་བྱས་བྱས་ཁ་ལག་དཔེར་ན་ཚད་རན་པོ་ཟ་ཐུབ་པ་ཡིན་ན་ནི་ཨ་ནི་ཁེ་བཟང་། དེ་མིན་པ་ཅིག་མང་པོ་མཆོད་པ་ཡིན་ན་ཨ་ནི་ཕོ་བ་འཁྲུ་ཡས་བྱས། གཅིག་ནས་ད་ནང་ང་ཚོའི་ག་རེ་ཟ། ད། འགྲེམས་སྟོན་རྒྱབ་ཟེར་བྱུང་ང་། ད་དེ་དཔེར་མཉམ་དུ་ཞུ་ཡང་མ་འགྲེམས་སྟོན་རྒྱག་གི་འདུག་ཟེར་ན་ཁོ་ཉལ་བསྡད་དུས་སྒང་ནས་དཔེ་ད་ང་འགྲེམས་སྟོན་ཞེ་པོ་ཅིག་རྒྱག་གི་འདུག་ཟེར་ནས་བཤད་བྱུང་བ། ཁ་ཤས་ཅིག་ད་སྐེ་རགས་ཡ་ཅིག་གཞུང་ལ་ཅིག་བཞག་ཁྲེལ་ཅིག་ད་འགྲེམས་སྟོན་མ་རྒྱབ་པའི་སྐད་ཆ་རེད་ད། ང་ཚོ་སྨན་གཞུང་ནས་བྱས་པ་ཡིན་ན་ཁ་ལག་ཟ་དྲགས་པ་རེད་ཟེར་ད་དེ་རེད། དངོས་གནས་རེད། ཁ་ལག་དཔེ་རྒྱགས་ཚད་མཆོད། མཆོད་པ་དེ་ཨ་ནི་མ་ཞུ་བྱས། ལྷག་པར་ཞོ་ཅིག་དང་མཆོད་པ་ཡིན་ན་ད་ཁོ་སྐྱུར་རྩི་ལངས་བསྡད་ཀྱི་རེད་བ། དེ་ལངས་ཡོང་དུས་ག་དེ་ཡར་གྱེན་འགྲོ་དུས་སྒང་ནས་ཡིད་འཇུ་བུ་ག་ནད་ཀྱིས་བཀག་ཕྱིར་འབྱུང་ཟེར་རེད། ཡིད་འཇུ་སའི་བུ་ག་ཡོད་རེད་བ། དཔེར་ན། སྙིང་གི་དཀྱིལ་དེ་ལ་དཔེར་ཅིག་ག་སོ་ད། རྩ་འདབ་བཞི་ཡོད་རེད། དེའི་ནང་ནས་ཡིད་འཇུ་སའི་བུ་ག་ཟེར་ཡོད་རེད་བ། འོ་ད་ཡིད་འཇུ་སའི་བུ་གའི་ནང་ལ་ཨ་ནི་ཁ་ལག་རླུང་སོགས་པ་དེ་གས་འཇུ་དུས་སྒང་ནས་ཨ་ནི་མི་དངངས་ཡོང་གི་རེད། རེད་བ། ཨ་ནི་གུས་པའི་འགྲེམས་སྟོན་བཏང་བའི་བཟོ་ཅིག་ཡོད་རེད་བ། དེ་ཡིན་དུས་སྒང་ནས་ཁ་གཡོག་དེ་འགྲེམས་སྟོན་རེད་མི་འདུག་དོན་དག་ངོ་མ་དེ་ཞལ་ལག་མཆོད་དྲགས་པ་རེད། དེ་ཡིན་ཙང་སྒང་ནས་དགོང་དག་བྱུང་ན་ཉུང་ཉུང་མཆོད་དེ་གལ་ཆེན་པོ་རེད་གཅིག་བྱས། ད་དེ་ནས་ཞེ་པོ་ཅིག་གྲོད་ཁོག་སྦོས་དེ་ཡིན་དུས་སྒང་ནས། ཞོགས་པའི་གཟིགས་སྣང་དང་གྲོད་ཁོག་ཞེ་པོ་ཅིག་སྦོས་བསྡད་དེ་བསམ་ཡས་དང་པོ་དེ་སུ་གཅིག་སོང་བ་ལམ་སང་གསང་སྤྱོད་བསྟེན་གྱི་རེད་བ། ལམ་སང་གསང་སྤྱོད་ཕ་གིར་ཕྱིན་རྗེས་ཅིག་བཏང་རྒྱུ་རག་ན་གསང་སྤྱོད་ནང་མི་གཞན་དག་འཛུལ་ཡིན་ནའི་པས་རེད་བ། བཟང་པོ་ཞིག་ད་མགྱོགས་ཕྱིར་མ་ད་ང་ཤོར་རོ་ཅིག་ཏུ་ཆེ་གི་རེད་བ། གསང་སྤྱོད་ནང་སླེབས་ཚར་སོང་འདུག་བསྡད་པ་དང་ལ་ཨ་ནི་དཔེ་རྟག་པའི་ཞེ་པོ་ཅིག་སྐྱིད་པོ་ཡོད་རེད་ད། རེད་བ། ཨ་ནི་དེ་དུས་མ་ཞུ་གིང་གཅིག་བུང་གཅིག་འཁྲུ་གསུངས་པ་དཔེ་ཆ་ནང་། མ་ཞུ་བ་དེ་བུང་ཆེན་པོ་ཞེ་པོ་ཅིག་མང་པོ་མར་ཐོན་གྱི་རེད། རེད་བ། བུང་ཆེན་པོའི་མ་ཞུ་གིང་ཨ་ནི་ཁོག་པའི་ནང་འགྱིང་བསྡད་པ་དེ་བུང་ཆེན་པོའི་ཐོག་ནས་མར་འཁྲུ་གི་རེད་ཟེར་བ། ད་དེ་གའི་ཆ་ཚང་ཞིག་མར་ཐོན་ཚར་སོང་ཨ་ནི་སི་སང་སང་ཞིག་ཡོད་རེད་བ། ད་ཡིན་ནའི་འདི་ལ་དེང་སང་དཔེར་ན་ཕྱི་ལུགས་ཀྱི་morning diarrhea ལབ་རེད་རུང་། ཚིག་ད་ག་རང་ཡོད་རེད། Morning diarrhea ཟེར་ག་ནས་ན་ཚ་རབ་ཅིག་གསར་པ་ཡིན་པའི་བཟོ་འདྲ་ཅིག་ཞུ་དངོས་གནས་བྱས་འདི་ན་ཚ་གསར་པ་རྩ་ནས་མ་རེད་གསུངས། འདི་ག་ཡིན་ཟེར་དགོང་དག་འདི་ད་ཌི་ནར་རེད་བ། དགོང་དག་ཅིག་གི་སྟོན་མོ་འདིའི་སྐབས་འདི་ལ་ཤིང་ཏོག་ཇེན་པར་སོགས་ཚར་ནས་མང་ཚོགས་འདི་འདྲའི་ཁྲོད་ཀྱི་ཕལ་ཆེར་བཤད་ཀྱི་ཡོད་རེད་བསམ་འདུག་གང་ཅི་ཞོགས་པ་བཤད་པ་ཡིན་ན་དྲོ་པ་བོད་ནས་བཤད་ཀྱི་ཡོད་ན་འདི་ཨ་ནི་དགོང་མོ་དེ་གང་ཅིག་ཞལ་ལག་དེ་ཏོག་ཙམ་གྱི་ལྟོགས་ཁ་མཐོ་དྲགས་རེད། ཁྱེད་ཚོ་འདི་འདྲས་དེ་རྩ་ནས་གནང་རྒྱུ་ཡོད་མ་རེད། ད་དེ་འདྲས་ཡང་སེ་ཡང་སེ་བྱུང་པ་ཡིན་ན་ནི་ག་ཚོད་ཆོད་དེ་མ་ག་ཚོད་རེད། ཕྱི་ལོགས་བབས་ཡིན་དུས་ག་ནས་ནི་གཟུགས་པོའི་ནང་ལོགས་ལ་ཕན་བདེ་ཡིན་གྱི་ཟུངས་ཁ་ལག་གི་ཟུངས་ཚུར་འཐེན་ཡས་དེ་གས་དེ་དེ་ཉུང་འགྲོ་གི་རེད། དེ་ཉུང་འགྲོ་དུས་ག་ནས་རང་བཞིན་གྱིས་ནི་གཟུགས་པོ་བས་བཅུད་མེད་པ་བྱས་ནི་ག་ལེ་ག་ལེ་གཟུགས་པོ་ཉམས་འགྲོ་གི་རེད། འོ་དེ་རེད་བ། འོ་དེ་གས་དེ་ཅིག་གལ་ཆེན་པོ་མིན་འགྲོ་གསུངས་འདུག་ཨ་ནི་དེ་ནས་ད་ལྟ་བད་ཀན་སྨུག་པོ་ཟེར་གྱི་བ། ད་ཕྱི་ལུགས་ད་ལྟ་ད་གེ་སི་གེ་སི་ཊི་རའི་ཊི་སི་ཟེར་གྱི་ཤེས་འདུག་དེ་ཆ་ཤས་རེད་མིན་འགྲོ་གསུངས་འདུག་ད་བད་ཀན་སྨུག་པོ་ཟེར་དེ་ལྷན་རྒྱས་ཚོ་ད་ཕལ་ཆེར་ང་བའི་སྤྱི་ཚོགས་ནང་ད་མང་ཐག་ཆོད་རེད་གསུངས་འདུག་དཔེར་ན་བྲང་ཁོག་ཚ་ཤས་སྐྱེས་ཀྱི་བ། བྲང་ཁོག་ཚ་ཤས་བརྒྱབ་ཨ་ནི་དེ་ལྷན་ནེ་བ་དེ་ན་ཡོང་གི་རེད། ཨ་ནི་གྲོད་ཁོག་སྦོས་ཡོང་གི་རེད། ད་དེ་སྨན་གཞུང་ནང་ལོགས་ལ་ད་ག་རང་གསུངས་པ་རེད། དཔེར་ན་གཅིག་གི་སུ་པན་ལ་སོགས་པ་རེད་བ། གཅིག་གི་ཚ་རྒྱུ་ཟས་ལ་སོགས་པ་དང་ད་ག་ནང་བཞིན་འགྲམ་ཁྲག་གཟུགས་པོ་ཕར་ཅིག་མར་བརྡབས་ནས་འདིའི་འགྲམ་གྱི་ཁྲག་གཟུགས་པོ་ལ་མར་འཕོས་པ་དེ་སོགས་ཚོན་ཁྲག་ལུས་པ་ཟེར་བ་དེ་འདྲས་ཀྱི་ཅིག་ལྷག་པར་དུ་ད་ལྟ་ཆང་ལ་སོགས་པ་དང་། ད་དེ་ནས་དཔེར་ན་སྒང་ཏོག་དེ་ནས་ཕ་གི་ན་ཏི་ཏོ་ར་ས་མ་རེད། འོ་གཅིག་འདུག་ཨ། དེའི་བཟོ་འདྲ་བྱས། ད་དེ་ནས་སུ་པན་བསྙལ་བཞག་རྒྱུ་མང་པོ་འདུག་ཨ། འོ་དེའི་བཟོ་འདྲ་ད་དེ་དེ་འདྲས་མང་པོ་མཆོད་པ་ཡིན་ན་ཨ་ནི་དེའི་གི་ཨ་ནི་ག་ཚོད་རེད། ཁྲག་ངན་པ་ཆུ་སེར་འཕེལ། ཁྲག་ངན་དེ་མཆིན་པ་ནས་ཕོ་བའི་ནང་ལ་མར་ལྷུང་གི་རེད་ཟེར་བ། ཕོ་བའི་ནང་ལྷུང་དུས་ག་ནས་བད་ཁྲག་ཟེར། བད་ཀན་དང་ཁྲག་འདྲེས་ཕྱིན་པ་རེད་བ། འདྲེས་ཡོད་ག་ནས་ག་ལེ་ག་ལེ་ཁོ་གཉིས་ཀྱི་རུལ་ཕྱིན་རེད་བ། ཨ་ནི་དེ་ནས་མར་རྒྱུ་མའི་ནང་ལྷུང་། མཁྲིས་པ་འདྲེས། རྒྱུ་མ་མཁྲིས་པའི་ནད་རེད་བ། ཨ་ནི་འདྲེས་དུས་ག་ནས་མདོག་དེ་སྨུག་པོ་ཆགས་འགྲོ་གི་རེད། ཨ་ནི་ག་ལེ་ག་ལེ་མར་ལོང་ནང་ལྷུང་ཡོང་དུས་ག་ནས་ཨ་ནི་ཅིག་ག་སོ་ད་ག་ཅེ་ང་ཚོ་བད་ཀན་སྨུག་པོ་ཟེར་བཏགས་པའི་རྒྱུ་མཚན་འདི་ལ་རེད་བ། ད་དེ་ལ་སྨུག་པོ་ཚ་མཁན་གྲང་མཁན་མང་པོ་ཡོད། ད་དེ་ཞུ་མ་དགོས་བྱས་རེད་བ། ད་སྨུག་པོ་ཡོད་པའི་རྟགས་ག་འདྲ་ཡོད་ཟེར་ག་ནས། འདི་ལ་དུས་ཀྱི་ལོ་མ་རྣམ་གསུམ་འབྱུང་ཟེར། སྨུག་པོ་ཡིན་པའི་རྟགས་དེ་ལ་ཁོ་རང་རིམ་པར་ཞུ་དུས་ག་ནས་རྟགས་རྣམ་པ་གསུམ་ཡོད། དང་པོ་འཇུ་དུས་ཆུ་ཚན་ཆུ་སྐྱུར་སྐྱུག་བྱས་པ་རེད། དང་པོ་ཟིན་ཚར་ཚེ་ལ་ནི་ཆུ་བས་སྐྱུར་མོ་ཞིག་སྦོ་སོབ་སོབ་ཅིག་དྲོན་མོ་སྐྱུག་ཡོང་གི་རེད། དང་པོ་འཇུ་དུས་ཆུ་ཚན་ཆུ་སྐྱུར་སྐྱུག་དེ་འདྲས་སྐྱུག་མྱོང་ཡོད་པས་ལ། ཁྱེད་རང་ཚོ་ཡོད་དེ་ཆུ་སྐྱུར་མོ་དེ་རེད་ལ། ཡོད་རེད་བ། འོ་ད་དེ་དུས་དང་པོ་འཇུ་དུས་ཆུ་ཚན་ཆུ་སྐྱུར་སྐྱུག་ཟེར་ག་ནས་ཕོ་བའི་ནང་ལ་བད་ཀན་དང་ཁྲག་གཉིས་འདྲེས་བསྡད་ཡོད་རེད། ད་དོ་སྣང་མ་བྱས་པའི་ང་ཆུ་ཚན་རེ་སྐྱུག་གི་འདུག་ཨའུ་སི་མེད་འགྲོ་ཨའུ་སི་མེད་འགྲོ་བསམ་གཡུག་བཞག་པ་ཡིན་ན། བར་དུ་བསྐྱལ་ནས་མཁྲིས་པ་རྒྱ་ཆེར་སྐྱུག་བྱས་པ་རེད། ད་རིམ་པ་གཉིས་པ་སླེབས་ཡོང་དུས་ག་ནས་ཨ་ནི་མཁྲིས་པ་རེད་བ། མཁྲིས་པའི་བཟོ་འདྲ་ཅིག་གི་སེར་པོ་ཡང་ན་ནི་རྒྱ་མཚོའི་ཁུ་བ་བཟོ་འདྲ་ཅིག་གི་སྨུག་པོ་འོ་དེ་སྐྱུག་གི་རེད་ཅེས། ད་དེ་རིམ་པ་གཉིས་པ་སླེབས་ད། རིམ་པ་གཉིས་པ་སླེབས་དུས་ག་ནས་སྨུག་པོ་ཨའུ་སི་རྒྱས་ཚར་བ། དེ་ག་ད་རིམ་པ་གཉིས་པ་ལས་དོ་སྣང་མ་བྱས་ཚེ་ཨེམ་ཆི་ལགས་ང་མཁྲིས་པ་སྐྱུག་གི་འདུག་སེར་པོ་ཡིན་ཚེ་མཁྲིས་པ་རེད་བསམ་བྱས་མཁྲིས་པ་སྐྱུག་གི་འདུག་ལབ་དོན་དུ་སྨུག་པོ་ཡིན་པ་དོ་སྣང་མ་བྱས་ར་བ། དོ་སྣང་མི་འདུག་གཡུག་ད་གསུམ་པ་སླེབས་དུས་ག་ནས་ཐ་མ་རྒྱས་དུས་ཁྲག་རུལ་འདོད་དགུ་སྐྱུག་བྱས་པ་རེད། ཐ་མ་ཨ་ནི་རྒྱས་ཡོང་དུས་ག་ནས་ཨ་ནི་ཁྲག་རུལ་བ་རེད་བ། ཨ་ཅིག་གི་རྡོ་ཁུ་བ་བསམ་པའི་སྐྱུག་གི་རེད། ད་དེ་སྨུག་པོ་ཞེ་དྲག་རྒྱས་པའི་རྟགས་རེད། རེད་བ། རྒྱས་ཡོང་དུས་ག་ནས་དཔེར་ན་མཆིན་པ་དང་ཅི་དང་དེ་མཆིན་པ་དང་ཨ་ནི་ཕོ་བ་གཉིས་ལ་གཙོ་བོ་ན་ཡོང་དུས་ག་ནས་ད་དེ་འདྲའི་ཡི་ནང་ནས་ཁྲག་སྐྱུག་ནས་ཨ་ནི་མི་མེད་པ་བྱས་ཁྲག་སྐྱུག་ཨ་ནི་ཁྲག་དགུན་ཁའི་དུས་ཚོད་ལ་ཁྲག་ཁྲག་གླིང་ཆགས། དེ་འདྲའི་གྲོངས་རྐྱེན་མངོན་སུམ་ངས་མཐོང་མྱོང་རེད་བ། དེ་མིན་པའི་ཨ་ནི་ཅིག་ཁ་ཤས་ཡང་ཅིག་ཆགས་པའི་ཚད་དེ་ཅིག་ག་ནས་གློ་བུར་དུ་བའི་ཁྲག་མང་པོ་སྐྱུག་གི། ད་ཁྲག་ཆ་ཚང་ཞིག་སྐྱུག་ཐུབ་ན་ཡག་པོ་རེད། དེ་རོགས་པ་མེད་པ་བྱས་ཨ་ནི་འདུག་ཚེ་ལས་དེ་དུས་ག་ནས་ཨ་ནི་ཁྲག་གླིང་ཆགས་ཡོང་དུས་ག་ནས་དེ་ཉེན་ཁ་ཞེ་དྲག་ཡོད་རེད། ཤེས་སོང་ང་། དེ་དུས་ག་ནས་ཆུ་སྐྱུར་སྐྱུག་ཡས་དུས་ཚོད་སླེབས་ཡོང་དུས་ག་ནས་དེའི་སྐབས་དེ་ལ་ངེས་པར་དུ་དེ་བྱེད་དགོས་རེད། ཁ་ས་སྨན་བཅོས་བྱེད་དགོས་རེད། རེད་བ། འདི་མིན་པའི་ཅིག་གི་སུ་པན་ལ་སོགས་པ་དང་ཁ་ལག་རྙིང་པ་ལ་སོགས་པ་དེ་འདྲས་མཆོད་ཀྱི་ཡོད་ན་འདི་ངེས་པར་དུ་བཀག་དགོས་རེད། མཁྱེན་སོང་ང་། འོ་དེ་གཅིག་བྱས། ད་དཔེར་ན་འདི་གལ་ཆེན་པོ་ཞེ་དྲག་རེད་ཅེས་རེད། ད་འདི་མིན་པའི་ཨ་ནི་ག་སོགས་ད་སྨུག་པོ་འདི་ལ་ཕོ་བ་ནང་དཔེར་ན་ཟིན་ཚར་ཟིན་དུས་ག་ནས་དང་པོ་དེ་ལྷན་ནེ་བ་དེ་དེ་ན་ཡོང་གི་རེད། ཡོང་གི་ད་ནད་པ་མང་པོ་ཡོང་གི་འདུག་དཔེར་ན་ཁྱེད་རང་ཚོ་ལོ་ཚོད་འདྲ་དཔེར་ན་ངས་ཀྱང་མང་པོ་བཏང་ཡོད། བལྟས་བྱས་ཨེམ་ཆི་ལགས་ང་འདིའི་བར་དུ་དེ་ལྷན་ནེ་བ་དེ་ཞེ་པོ་ཞིག་ན་གི་འདུག་ལབ་བསྡད་འདུག་ང་། ལྷན་ནེ་བ་དེ་གཅིག་ན་ཡོང་གི་རེད། དེ་ནས་མཆིན་པའི་ཟུར་དེ་ན་ཡོང་གི་རེད། ཨ་ནི་ག་ལེ་ག་ལེ་ཅིག་སྒང་ནས་གྲོད་ཁོག་བུད་ཡོང་གི་འདུག་ཨ། གྲོད་ཁོག་བུད། ཨ་ནི་རིམ་པས་ཅིག་སྒང་ནས་ཨ་ནི་སྐེད་པ་དང་དེའི་ལོང་ཕུག་ཟེར་གི་ལོང་གི་མཐའ་གཉིས་ན་ཡོང་གི་འདུག་ཨ། ཨ་ནི་ཆབ་ཆེན་དེ་ག་ནས་གྲིབ་མ་སྐམ་ལ་རིད་པའི་ཤ་རིལ་འདྲ། གྲིབ་མ་དཔེ་སྐམ་པོ་བྱས་ཤ་བའི་རིལ་མ་བཟོ་འདྲ་ཡོང་བསྡད་ཀྱི་རེད། ཡ་དེ་འདྲ་ཡོང་གི་འདུག་ཡོང་གི་འདུག་གསུངས་ན་ད། བཙོག་པ་སྐམ་པོ་རིལ་རིལ་དེ་འདྲ་ཡོང་གི་འདུག་ཨེ། ལ། ཡོང་མི་འདུག་ཨ་ཡེ་ཨ་ཡེ། ད་ཁོང་ཚོས་དཔང་པོ་གནང་གི་འདུག་རེད། དངོས་གནས་རེད། གྲིབ་མ་ཟེར་ད་སྐམ་པོ་རིལ་རིལ་དེ་འདྲ་ཐོན་ཡོང་གི་རེད་བ། ད་དེ་གཟབ་གཟབ་ཞེ་པོ་གནང་དངོས་གནས་རེད། ད་སྨུག་པོ་དེ་ད་ལྟ་ཞུས་པ་ནང་བཞིན་ན་ཚ་དེ་གཅིག་པུ་མ་རེད། ད་ག་ལེ་ག་ལེ་བྱེད་དུས་སྒང་ནས་ནི་ཕོ་བའི་ནང་ལྟེབ་རེད་བ། ཕོ་བའི་ནང་ལོགས་ཀྱི་ནང་ཤ་དེ་ལ་དེ་ཡོད་རེད་བ། ཕོ་བའི་རྩི་ཡོད་རེད་བ། རྩི་དེ་ག་ལེ་ག་ལེ་བཞུ་འགྲོ་རེད་བ། དུས་སྒང་ནས་རྩི་བཞུ་དུས་སྒང་ནས་དེ་ནས་ཁྲག་ངན་ཅིག་ཐོན་དགོས་རེད། ད་དེ་གེ་སི་ཊིག་ཨལ་སར་ཟེར་རེད་བ། ད་གེ་སི་ཊིག་ཨལ་སར་ལབ་ཡོང་དུས་སྒང་ནས་དཔེར་ན་ཕོ་བ་ནང་རྨ་ཆགས་པ་ཡིན་ན་རྨ་ད་ཆགས་པ་ང་ཚོ་མཐོང་གི་རེད་བ། ད་རྨ་དེ་ག་འདྲས་ཆགས་པ་རེད་ཟེར་དུས་སྒང་ནས་གཅིག་ནང་ལོགས་ལ་དྲོད་དང་དེ་འདྲས་ཀྱི་ཡོང་བསྡད་ཀྱི་རེད། གཅིག་སྨུག་པོའི་ཁྲག་ངན་དེ་གཟུགས་པོའི་ནང་ལ་རྦད་ཁྱབ་ཡོང་དུས་སྒང་ནས་ནང་ལོགས་ནས་རེད་བ། སྟོད་ལ་ཡར་འགྲོ་དུས་སྒང་ནས་རྦད་ད་ཡར་རྫོང་ཀླད་པ་ཟེར་ཅིག་དང་ཀླད་པའི་ནང་དུ་བ་དང་ཅིག་དང་ན་ཚ་མང་པོ་ཡོང་གི་ཡོད་ཟེར། ད་མང་པོ་ཡོད། སྨུག་པོའི་རྣམ་འགྱུར་13་ཟེར་བ་རེད། དེ་འདྲ་ཡོད་རེད། ད་དེ་མེད་པ་ཡིན་ནའི་ཕོ་བའི་ནང་ལོགས་བྱས་ཨ་ནི་དེ་ནས་རྩ་རིམ་དེར་སྐྱོན་ཤོར། འོ་ད་ཁྲག་ཅིག་བཏོན་དུས་སྒང་ཁྲག་བཀག་མ་ཐུབ་ཡོང་གི་བ། ད་ཕྱི་ལུགས་ཡིན་ན་ད་ལྟ་ཁྲག་ཤོར་ས་དེ་ནས་ཁོ་ཚོས་ཅིག་ཀི་ལིབ་རེ་བརྒྱབ་བྱས་ཅིག་བཞག་ཞིག་དང་དེ་ད་འཕྲལ་སེལ་རེད་བ། རེད་དེ་ད་དེ་འདྲའི་དཔེར་ན་ཁྲག་ཤུགས་ཆེན་པོ་ཤོར་བ་ཡིན་ན་ཨ་ནི་ཁྲག་དེ་ག་རེ་བྱས་ནས་བྱུང་བ་རེད། དང་པོ་དེ་ག་རེ་བྱས་ནས་ཟེར་དེ་སྐད་ཆ་གལ་ཆེན་པོ་ཞིག་རེད་གསུངས་འདུག་ག་རེ་བྱས་ནས་བྱུང་བ་རེད། རེད་བ། གཉིས་པ་དེ་རྨ་དེ་ག་རེ་བྱས་ནས་བྱུང་བ་རེད། རེད་བ། འོ་འདུག་བྱེད་དུས་སྒང་ནས་ཨ་ནི་ང་ཚོ་དེ་རྨ་གཅིག་པོ་མ་ཡིན་པ་ད་རྨ་དེ་ལ་བརྟེན་པའི་ཨ་ནི་གཟུགས་པོའི་ནང་ན་ཚ་དེ་འདྲ་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་སྒང་ནས་སྨུག་པོ་རྒྱས་པའི་གནས་སྐབས་དེ་ལ་དེ་འདྲ་ཡོད་བྱས་པ་རེད། ཨ་ནི་དེ་ནས་སྨུག་པོ་འགྱིང་བ་ཟེར་རབ་ད་དེ་ནས་སྨུག་པོ་གྲང་བའི་འོག་ཏུ་ཡང་གཅིག་སྨུག་པོ་གབ་བསྡད་སོང་། ད་དེ་གས་དེ་གནས་ཚུལ་གཞན་དག་རེད་སོང་། ད་དེ་མ་ཡོང་བའི་ཆེད་དུ། ཞལ་ལག་རྙིང་པའི་རིགས་དཔེ་ཆ་ནང་རུས་གྱུར་སྔོ་ཉེས་སྦྱིན་སྲེག་ཀུན་ལ་སྤང་གསུངས་པ་རེད། རུས་པ། རེད་པ། རུས་པ་མང་པོ་ཟས་པ་ཡིན་པ་ཡིན་ན་ནི་འཇུ་ཐུབ་ཀྱི་མ་རེད། སྐྱུར་ཟེར་ག་རེད། སྐྱུར་ད་འདི་མ་རེད། ཤིང་ཏོག་སྐྱུར་མོ་ཟེར་གྱི་མི་གདའ། ད་ལྟ་ཡང་ཅིག་ལིམ་བུ་འདྲ་ཅིག་ཟས་སྦྱོར་བ་དེ་འདྲ་ཡིན་ན་ཁོ་ཨའུ་སྐྱུར་མ་གཏོགས་དེ་མངར་ཤ་སྐྱུར་རེད་སྦྱོར་བ། འོ་ད་སྐྱུར་རིགས་འདི་ཡག་པོ་ཡོད་མ་རེད། འོ་ད་དེའི་ཁྲག་ངན་ཆུ་སེར་འཕེལ་གྱི་རེད། སྔོ་ཉེས་ཟེར་ག་རེད། སྔོ་པའི་རིབ་བསྡད་མཁན་བཟོ་འདྲ་ར། སྔོ་རྩྭ་སོགས་ད་རིབ་བསྡད་པ་དེ་འདྲས་མང་པོ་མཆོད་པ་ཡིན་ན་རྩ་སྒོ་འགག་གི་རེད། འོ་རུས་གྱུར་སྔོ་ཉེས་སྦྱིན་སྲེག་ཨ་ནི་སྦྱིན་པའི་ཟས་རེད་བ། ད་སྦྱིན་སྲེག་ཟེར་ག་ནས་གཙོ་བོ་ས་ལཱད་ལ་གོ་བསྡད་ཀྱི་རེད་བ། དེང་སང་ཅིག་མཆོད་འདུག་ཨ། ཡིན་ནའི་འདི་རྩ་ནས་མ་མཆོད་ཞུ་གི་མ་རེད། དགོང་དག་དུས་ཚོད་ལ་ད་ང་རང་ཉམས་མྱོང་བཤད་པ་ཡིན་ན་དགོང་དག་དུས་ཚོད་ལ་ས་ལཱད་མཆོད་པ་ཡིན་ན། དེ་སྨན་གཞུང་དང་ཡང་འགལ་བ་རེད། རྒྱུ་མཚན་མང་པོའི་ཐོག་ནས་འགལ་བ་རེད། དེ་མིན་པའི་ཨ་ནི་མོར་ནིང་ཌའི་རི་ཡ་ཟེར་དེ་གཙོ་བོ་རབ་ཅིག་སྦྱིན་པ་ཟེར་ཡང་བསྟན་ཡོང་གི་རེད། དེ་མིན་པའི་སྦྱིན་པ་ལ་ཅིག་ག་སོ་ད་སྟོབས་སྐྱེད་ནུས་པ་མང་པོ་ཞེ་དྲག་ཡོད་རེད་ཟེར་བ། ཕྱི་ལུགས་བཤད་དེ་ད་ག་རེད། ང་ཚོ་ནང་ལུགས་ལ་ཡོད་རེད། དཔེར་ན་སྔོ་རེ་རེ་ལ་ཅིག་ག་སོ་ནུས་པ་མང་། ད་ཡིན་ནའི་དེ་གས་དེ་བཏང་ཡས་དུས་ཚོད་ཤོར་བ། བཏང་ཡས་དུས་ཚོད་དེ་མ་ཤེས་པ་ཡིན་ན་འདིའི་འཕྲོས་ཀྱི་སྐྱོན་ཆེན་པོ་ཡོང་བསྡད་ཀྱི་རེད་ཟེར། འོ་དེ་ཅིག་ཞུ་ན་བསམས་སོང་། དེ་དུས་ག་ནས་རུས་གྱུར་སྔོ་ཉེས་སྦྱིན་སྲེག་ཀུན་ལ་སྤང་། རུས་པ་ཅིག་སྐྱུར་མོ་དང་སྦྱིན་པའི་རིགས་དེ་གས་དེ་ནི་སྤང་དགོས་རེད་ཟེར་བ། འདི་ཉིད་ཞུ་མ་ཞུ་བའི་སྐབས་དེ་ལ་ཨ་ནི་ད་ལྟ་ཧེ་པ་ཊའི་ཊིས་བི་ཟེར་ཞིག་འདུག་ཨ། ཧེ་པ་ཊའི་ཊིས་ད་ཨེ་བི་ཟེར་དེ་གས་དེ་ཕྱི་ལུགས་ཁོ་རང་ཚོས་ད་དབྱེ་བ་ཕྱེ་བཞག་རོ། ང་ཚོའི་དེ་ནང་ལ་མཁྲིས་པའི་གཅོང་ཟེར་རེད། རེད་བ། ཅིག་གི་བྱེར་འགྲོ་དུས་ག་ནས་མཁྲིས་པའི་གཅོང་དེ་རེད། ད་མཁྲིས་པའི་གཅོང་དེ་ག་ནས་གཅོང་ཟེར་ན་མཁྲིས་པའི་ན་ཚ་ཡིན་པ་གང་ཤེས་ལ་གཅོང་ནད་ཀྱི་དེ་ལ་གཏོགས་པའི་མཁྲིས་པའི་གཅོང་ཟེར་བྱུང་གི་རེད། མཁྱེན་སོང་ང་། ཟེར་ད་མཁྲིས་པའི་གཅོང་དེ་ལ་ཡིན་དུས་ག་ནས་འདིའི་ཁྲོད་ཀྱི་ཨ་ནི་མཆིན་པ། མཆིན་པ་དེ་གང་ཡིན་ཟེར་ན་མཁྲིས་པའི་གནས་རེད། རེད་བ། ཁོ་རང་རླུང་མཁྲིས་བད་ཀན་སོ་སོ་ནང་ལོགས་ལ་ཅིག་ས་ཆ་མ་འདྲ་མ་འདྲ་ཡོད་རེད་བ། དེ་ཡིན་གང་ད་མཆིན་པ་ལ་མཁྲིས་པ་གནས་ཀྱི་དེ་རེད། ཟེར་ད་མཁྲིས་པ་དེ་རེད་བ། ཞེ་པོ་ཅིག་གི་ད་ག་སོ་རེད། འཕེལ་དྲགས་པ་དང་ཡང་ན་ཅིག་གི་མ་རུང་ཞིག་ཡིན་པ་ཡིན་ན་འདིའི་མཆིན་པ་ལ་གནོད་སྐྱེལ་གྱི་རེད། ཤེས་སོང་ང་། དེ་ཡིན་ཙང་ད་ད་ཅི་ཡིན་ཞུས་པ་ནང་བཞིན། ཅིག་གི་བྱེར་འགྲོ་དུས་ག་ནས་ད་མཁྲིས་པའི་གཅོང་དེ་གཟུགས་པོའི་ནང་བྱེར་འགྲོ་དུས་ག་ནས་དེ་ལ་བརྟེན་པའི་ཨ་ནི། གཅོང་ཟེར་དུས་ག་ན་ཚ་བས་ག་སོ་ད་ན་ཚ་བྱུང་ནས་རྒྱུན་རིང་པོ་འགྲོ་བསྡད་ཤོར་བ། འོ་དེ་མཁྲིས་པའི་གཅོང་ཟེར་གྱི་རེད། ཟེར་ན་འདི་འདྲས་ཀྱི་དཔེར་ན་མཁྲིས་པའི་གཅོང་དེ་ང་ཚོས་ད་ལྟ་ག་སོ་རེད། སྨན་གཞུང་ནང་གསུངས་ཡོད་རེད་མ་གཏོགས་མ་གསུངས་དེ་གས་མ་རེད་ཟེར་བ། ད་དེ་ནས་མཁྲིས་ནད་དུག་ཐབས་ཟེར་ཅིག་གི་སྔོན་མ་ད་གཞུང་ཁོ་རང་བྱས་པ་ཡིན་ན། སྤྱན་རས་གཟིགས་ཀྱིས་རྗེ་བཙུན་སྒྲོལ་མ་ལ་དཔེ་མཁྲིས་ནད་དུག་ཐབས་ཀྱི་བཅོས་སྐོར་སྔོན་མ་སྔོན་མ་ནས་གསུངས་ཚར་བ་འདྲ། ད་དཔེ་ཆ་བྱེད་ཀྱི་མི་འདུག་མ་གཏོགས་གསུངས་པ་རེད་ཟེར་བྱས་དཔེ་ཆ་ནང་གསལ་ཐག་ཆོད་ཡོད་རེད། འདུག་ཅིག་བྱས། ད་ད་ནང་བཞིན་དཔེར་ན་མཁྲིས་པའི་གཅོང་དེ་དཔེར་ན་ད་ང་ཚོས་ཧེ་པ་ཊའི་ཊིས་བི་ལབ་བསྡད་ཀྱི་ཡོད་རེད་བ། ག་ལབ་བསྡད་ནི་དེ་ག་འདྲས་ཡོད་རེད་ལབ་དུས་ག་ནས་ ག་སོ་ཁུངས་ལ་བསྐྱལ་བ་ཡིན་ན་མ་ཞུ་བ་བྱས། དྭངས་མ་དེ་སྙིགས་མ་འདྲེས་ཕྱིན་མཆིན་པའི་ནང་སླེབས། མཆིན་པའི་ནང་སླེབས་ནས་ཨ་ནི་བྱེར་ཕྱིན་པ་དེ་ལ་ཨ་ནི་ཧེ་པ་ཊའི་ཊིས། དཔེར་ན་ད་རྒྱ་གར་ཡིན་པ་ཡིན་ན་ཁོང་ཚོས་ང་ཚོས་ད་ངས་རྒྱ་གར་པྲོ་ཕེ་སར་འདི་ཉིད་དུ་སྐད་ཆ་མང་པོ་དྲིས་པ་རེད་པ། ཁོང་ཚོས་ལབ་དུས་ཨ་ནི་ད་ཧེ་པ་ཊའི་ཊིས་ཟེར་ཕྱི་ལུགས་ཀྱི་ཧེ་པ་ཊའི་ཊིས་ལབ་རེད་མ་གཏོགས་དེ་ད་ཀམ་ལ་ཧེ་ཟེར་གི་འདུག་ག་ཀམ་ལ་ཟེར་གི་ནི་མཁྲིས་པའི་ན་ཚ་རེད། མཁྲིས་པའི་ན་ཚ་རེད། ད་མཁྲིས་པའི་ན་ཚ་ལས་ཁོ་དབྱེ་བ་འབྱེད་དུ་ཡོད་རེད་དེ། དེ་མཁྲིས་པའི་ན་ཚ་མ་གཏོགས་འགྲོ་ཡ་ཡོད་མ་རེད། ད་ད་ག་རང་རེད། དཔེར་ན་ང་ཚོ་དཔེར་ན་དེ་ཅིག་སྨན་ཁང་མང་པོ་ཞེ་པོ་ཅིག་ཡོད་རེད། སྨན་ཁང་མང་པོ་དེ་ཚོས་སྨན་བཏང་དུས་ག་ནས་མཁྲིས་པའི་སྨན་བཏང་དུས་མ་གཏོགས་གཞན་དག་བཏང་མི་འདུག་བ་ལ། དཔེར་ན་ཅིག་གི་གསེར་མདོག་11ཟེར་རབ་དང་ཅི་ཅི་ཟེར་རབ་དེ་གའི་ཨེམ་ཆི་སུས་བཏང་པ་ཡིན་ནའི་མཁྲིས་པའི་སྨན་མ་གཏོགས་དེ་མིན་པའི་སྨན་ཞིག་བཏང་ཡ་གང་ཡང་མི་འདུག་བ། རེད་བ། དེ་ཡིན་དུས་ག་ནས་མཁྲིས་པ་དེ་གཙོ་བོ་བྱས་ནད་དེ་མཆིན་པ་བྱས་ཨ་ནི་དེ་གཟུགས་པོའི་ནང་གྲམ་ཕྱིན་པ་དེ་ལ་ཨ་ནི་དེ་ཟེར་གི་རེད་བྱས་པ་རེད། ད་ཡང་ལྷན་རྒྱས་ཚོས་དེ་འདྲས་ཡིན་ན་ཨ་ནི་དེ་ལ་བུ་ཡོད་པ་དེ་ག་རེ་རེད་ཟེར་ནས་སྐད་ཆ་དྲིས་པ་རེད་གསུངས་འདུག་རེད་བ། འགྲིག་རེད་བ། ཡང་འདི་བུ་ཡིན་གཅིག་ཡོད་རེད་ཟེར་གི་འདུག་ཨ་ནི་འདི་ག་འདྲས་རེད་ཟེར། བུ། རླུང་མཁྲིས་བད་ཀན་བུ་ཡོད་རེད། རླུང་གི་བུ། མཁྲིས་པའི་བུ། བད་ཀན་བུ། རླུང་མཁྲིས་བད་ཀན་ལྡན་པ་དང་འདུས་པ་དང་ཚད་རིགས་བུ་ཡོད་རེད། རེད་བ། དེ་ཡིན་དུས་ག་ནས་ནད་གཅིག་ནད་ཀྱི་རིགས་གཅིག་གསར་དུ་གྲུབ་ཕྱིན་ཆད་ལ་དེ་དང་དེ་ལ་བརྟེན་པའི་བུ་གཅིག་ཡོད་ཟེར་ནས་སྨན་གཞུང་ནང་གསུངས་པ་རེད། ད་ལྷག་པར་དུ་ང་ཚོ་གཟུགས་པོའི་ནང་ལ་སྲིན་བུ་84000ཙམ་ཅིག་ཡོད་གསུངས་པ་རེད་བ། སྲིན་བུ་ཡོད་པ་རེད་དེ་སྲིན་བུ་འཁྲུག་མ་འཁྲུག་གནས་ཚུལ་རེད་བ། སྲིན་བུ་འཁྲུགས་པ་ཡིན་ན་ན་ཚ་ཡོང་བསྡད་ཡོད། མ་འཁྲུགས་པ་ཡིན་ན་གཟུགས་པོའི་ནང་ལ་སྲིན་བུ་དེ་ཕན་ཐོགས་ཀྱི་ཡོད། དེ་གསུངས་བསྡད་ཡོད་རེད་བྱས་པ། དེ་ཡིན་དུས་ག་ནས་དཔེར་ན་མཁྲིས་པའི་སྲིན་དེ་ག་རེ་ཟེར། མཁྲིས་པའི་སྲིན་དེ་ལ་དཔེར་ན་སྨན་གཞུང་ནང་10གསུངས་པ་རེད། མཁྲིས་སྲིན་ཁོ་རང་10གསུངས་པ་རེད། ད་མཁྲིས་སྲིན་དེ་ག་པར་གནོད་དགོས་ལབ་ན་མཁྲིས་སྲིན་སོ་མེད་པགས་ཤང་མཚན་མར་གནས་ཟེར་བ་རེད། མཁྲིས་པའི་སྲིན་དེ་སོ་བྱས། ང་ཚོ་སོ་ན་དེ་བུ་དེ་མཁྲིས་སྲིན་ཡིན་བྱས་པ། མིག་ལ་ཟ་འཕྲུག་སྐྱེ་ཅིག་དང་འོ་དེ་མཁྲིས་པའི་སྲིན་རེད་བྱས། ཨ་ནི་པགས་པ་ལ་མཚམས་མཚམས་བས་ཅིག་ད་ཟ་འཕྲུག་སྲིན་བུ་ལས་དེ་མཁྲིས་པའི་སྲིན་རེད་བྱས་པ། ཨ་ནི་གཞང་ལ་གནས་དེ་རེད་བྱས་པ། ཨ་ནི་མཚན་མར་གནས་དེ་རེད། ད་ག་ནང་བཞིན་དཔེར་ན་ཁ་ཅིག་དག་ལ་གནས་སྲིད་རེད་བ། དེ་ཡིན་དུས་ག་ནས་མཁྲིས་སྲིན་སོ་མེད་པགས་ཤང་མཚན་མར་གནས་ཟེར་དེ་དཔེ་ཆ་ནང་གསལ་ཐག་ཆོད་གསུངས་ཡོད་རེད་གསུངས་འདུག་རེད་བ། ད་དེ་ཡིན་དུས་ག་ནས་ད་དེ་ཡས་པགས་ཤང་མཚན་མར་གནས་ཟེར་དེ་གི་དེ་ཡིན་པ་ག་འདྲས་གྲུབ་དགོས་རེད་ཟེར་ག་ནས་དེང་སང་ཕྱི་ལུགས་ཀྱི་མཚན་མ་ལ་འབྲེལ་བ་མ་བྱས། ཅི་ཅི་འབྲེལ་བ་མ་གཉིས་འབྲེལ་བ་མ་འབྲེལ་དགོས་ཀྱི་རེད་ཟེར་བ། ད་དགོས་ཀྱི་རེད་ཟེར་དེ་ད་ང་ཚོས་ནི་པགས་ཤང་མཚན་མར་གནས་ཟེར་དེ་གས་དེ་ཏག་ཏག་མཐུན་གྱི་འདུག་མི་འདུག་གཅིག་ཟེར་ན་འདྲ་རེད་བ། གཅིག་བྱས། གཉིས་ནས་ད་ལྟ་དཔེར་ན་ཧེ་པ་ཊའི་ཊིས་ལ་མཁྲིས་པ་ཡིན་པའི་རྒྱུ་མཚན་ཐོག་ནས་སྨན་བཅོས་བྱས་ནས་རེད་བ། ད་ང་རང་ཁ་ཐུག་བཤད་པ་ཡིན་ན་ང་རང་རང་གི་དཔེར་ན་ཨུ་རུ་སུ་དུ་བ་བྱས་ད་མི་ཚང་ཆེན་པོ་ཞིག་རེད། དེ་ཨ་མ་ལགས་དེ་ཧེ་པ་ཊའི་ཊིས་སི་ན་བ་རེད་ས། ཟླ་བ་6སྨན་བཅོས་བྱས། བྱེད་དུས་གང་མཇུག་ལ་ཨ་མ་ལགས་དེ་ཏོག་ཙམ་སྙིང་རུ་བ་ཅིག་བྱུང་མེད་འགྲོ། ཨ་ནི་ཁོང་ཚོ་ཕ་གིའི་ནར་སིང་ཧོམ་ཟེར་བ་འོ་དེའི་ཕ་གིའི་བརྟག་དཔྱད་བྱེད་གར་འགྲོ་དུས་གང་ནས་ཁོང་ཚོ་ཕ་གིའི་སྔོན་མ་ཡིག་ཆ་ཡོད་ས་རེད་བ། སྔོན་མ་ཁྱེད་རང་དེ་ཧེ་པ་ཊའི་ཊིས་སི་གི་དེ་རེད་འདུག་ཨ་ནད་པ། ད་ག་རེ་བྱས་ལབ་དུས་གང་ནས་ཁོང་གསལ་པོ་བཤད་ཡིན་ས། དེ་ག་ས། ཧེ་པ་ཊའི་ཊིས་སི་སྔོན་མ་ན་བ་རེད། བོད་པའི་སྨན་བཏང་དྲག་སོང་ལབ་རེད་ས། དེ་ནས་ད་ལྟ་ཨུ་ཟ་བེ་ཀི་སི་ཐན་ཟེར་ལས་མང་ཐག་ཆོད་དེ་འདྲའི་དྲག་དེ་ཧེ་པ་ཊའི་ཊིས་ཨེ་བི་སི་ག་རེ་ཡིན་མིན་དེ་ཞིག་བྱས་རེད་བ། དེ་ཡིན་དུས་གང་ནས་བོད་པའི་སྨན་དེ་སྨན་བཏང་ནས་ཕན་གྱི་ཡོད་རེད་ཡོད་མ་རེད་ལབ་ཡིན་ན་ད་དེ་ངས་ཕལ་ཆེར་གསལ་པོ་བཤད་ཐུབ་ཀྱི་རེད་བསམ། ཏན་ཏན་ཕན་གྱི་འདུག་ད་ཡིན་ནའི་སྨན་ལ་རྒྱབ་རྟེན་ག་རེ་དགོས་ཟེར་ན་ཟས་སྤྱོད་སྨན་དཔྱད་བཞི་རེད་བ། ལྷག་པར་དུ་ཟས་དང་སྤྱོད་ལམ་གཉིས་ནད་དང་མཐུན་པ་ཞིག་དགོས་ཀྱི་རེད་ཟེར་བ། ན་ཚ་དེ་དཔེར་ན་ན་ཚ་དེ་ཁ་ཤར་ལ་བལྟས་མཁན་ཞིག་འདུག་ད་ག་ནང་བཞིན་སྨན་དེ་དེ་གའི་དེ་ཁ་ཤར་ལ་བལྟས་མཁན་འགྲོ་རེད། མཉམ་དུ་དེ་རོགས་པ་ཞིག་དགོས་ཀྱི་རེད། དེ་མེད་པ་བྱས་སྨན་དེ་ཁ་ཤར་ལ་བལྟས་ཨ་ནི་གཞན་དག་དེ་གའི་ནུབ་ལ་འགྲོ་བྱས་ནས་འགལ་ཟླ་ཕྱིན་སོང་ང་། དེ་ཡིན་དུས་ག་ནས་ཟས་སྤྱོད་གཉིས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཟས་སྤྱོད་གཉིས་དེ་གའི་ནི་སྨན་དེ་གའི་རྒྱབ་རྟེན་བྱེད་དུས་ག་ནས་བྱས་པ་ཡིན་ན་ད་དུས་ཚོད་ཏོག་ཙམ་འགོར་གྱི་རེད། ཏན་ཏན་འགོར་གྱི་རེད། དཔེར་ན་ཟླ་བ་6 7 8 9དེ་འདྲའི་འགོར་སྲིད་པ་རེད། དེ་འདྲས་བྱེད་དུས་ག་ནས་སྨན་བཏང་ནས་ཕན་པ་དེ་ཧ་ལམ་ཅིག་ད་བདེན་པའི་ཐོག་ནས་བཤད་པ་ཡིན་ན་ག་ལ་གང་འཚམ་དཔེར་ན་ང་རང་བཅོས་ནས་ཡོང་གི་འདུག་དེ་མེད་པའི་གཞན་དག་གིས་བཅོས་པ་འདྲའི་རྫག་ཏུ་ཡོང་བསྡད་ཀྱི་འདུག་ང་། ད་ཞལ་ལག་གཉིས་ལ་འཛེམ་བྱ་མ་བྱས་པ་ཡིན་ན་ཨ་ནི་ན་ཚ་ག་རེ་ཡིན་པ་ཡིན་ནའི་ཞེ་དྲག་ཁག་པོ་རེད། མཁྱེན་སོང་ང་། ན་ཚ་ག་རེ་ན་ཚ་ལས་སླ་པོ་ཅིག་ཡིན་པ་ཡིན་ནའི་ཟས་སྤྱོད་གཉིས་ཀྱིས་ནོར་བ་ཡིན་ན་ཟས་སྤྱོད་གཉིས་ཀྱིས་ན་ཚ་བསླང་གི་ཡོད་རེད་པ། ད་བསླངས་བཞག་པ་དེའི་གི་ཟས་སྤྱོད་དེ་མིན་པའི་ཟས་སྤྱོད་གཞན་དག་ཅིག་བསྟེན་པ་ཡིན་ན་འགྲིག་བསྡད་ཡོད་རེད། དེ་མིན་པ་ཅིག་སློང་རྐྱེན་གྱི་ད་ལྟ་ཅིག་སློང་རྐྱེན་གྱི་རྐྱེན་རུ་ཟས་སྤྱོད་འདི་མཉམ་དུ་མཉམ་དུ་ལ་སྨན་བཏང་བསྡད་པ་ཡིན་ན་རེད་པ། ཨ་ནི་སྨན་ལ་འགུལ་སྐྱོད་རྒྱག་ཡ་རག་མ་རེད་ཟེར་བ། སྨན་ནི་རིལ་བུ་ཆུང་ཆུང་ཞིག་རེད། ཁ་ལག་དཔེར་ན་ཅིག་ནོར་བར་ཟས་པ་ཡིན་ན་ད་ཅིག་ཐ་བ་ཏག་ཏག་གང་ཟེར་གི་རེད་པ། དེ་ནས་ཨ་ནི་སྨན་རྩིས་ཁང་རིལ་བུ་ག་ཚོད་ཐོན་གི་རེད། རེད་པ། རིལ་བུ་ཕལ་ཆེར་10 15 20དེ་ཐོན་གི་རེད་པ། དེ་ཡིན་དུས་ག་ནས་ནོར་བ་དེ་ག་དུས་ཡིན་ནའི་ཟས་སྤྱོད་ཐོག་ནས་ནོར་བསྡད་དགོས་རེད། ཨ་ནི་ཨེམ་ཆིས་བཤད་པ་ནང་བཞིན་སྨན་བཏང་པ་ཡིན་ན་ཏན་ཏན་ ཕན་ཐོགས་ཆེན་པོ་འདུག་ཟེར་ངས་ཞུ་ཡས་ཡིན་རེད་བ། ཡང་ཟས་སྤྱོད་ལ་དོ་སྣང་མ་བྱས་པ་ཡིན་ན་ནི་ཨ་ནི་ཡང་ཕན་གྱི་རེད་མ་རེད་ལབ་ན་ནི་ཕན་གྱི་མ་རེད་ཟེར་ངས་གསལ་པོ་ཞུ་ཐུབ་ཀྱི་འདུག་དེ་མིན་ན་དེ་ཡང་ཏོག་ཙམ་ཐེ་ཚོམ་ཡོང་བསྡད་མཁན་བཟོ་ཞིག་འདུག་བ། དེ་ཡིན་དུས་ད་ཧེ་པ་ཊའི་ཊི་སི་ལ་གཅིག་བྱས། ཨ་ནི་དེ་ནས་འོ་ད་དེ་ནས་འདི་ཞུས་ན་བསམ་སོང་། ཆུ། དུས་ཚོད་འདུག་པས། ལགས། ད་དཔེར་ན་ཆུའི་སྐོར་ཅིག་ཞུས་པ་ཡིན་ན། རེད་བ། ད་ཁྱེད་རང་ཚོ་ཡང་དེ་བོད་སྨན་ཐོག་ནས་ཆུའི་སྐོར་ལ་ག་རེ་རུ་ཞེ་དྲག་དགོངས་ཡོད། དེ་ཡིན་དུས་ག་ནས་ཆུ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེང་སང་མི་ནེ་རལ་ཝ་ཊར་དང་ཅིག་མང་པོ་བཤད་བསྡད་ཀྱི་ཡོད་རེད་བ། གལ་ཆེན་པོ་ཅིག་ཡིན་ནའི་ང་ཚོས་གང་ཡིན་ཟེར་ན། ཆུ་ནི་ཆར་ཆུ་གངས་ཆུ་ཆུ་ཀླུང་ཆུ། ཆུ་མིག་ཁྲོན་པ་བ་ཚྭ་ཤིང་གི་ཆུ། རིམ་པས་དང་པོ་མཆོག་ཡིན་ཕྱི་མ་དམན་གསུངས་པ་རེད། ཆུའི་དཀྱིལ་ནས་ཡག་ཤོས་དེ་ཆར་ཆུ་དེ་ཡིན་ཟེར་བ། ཆར་པའི་ཆུ་དེ། ད་ཡིན་ནའི་དེང་སང་དེ་བཟོ་གྲྭ་མང་པོ་ཡོད་དུས་སྒང་དེའི་གད་སྙིགས་དེ་གས་ཡར་བྱེད་དུས་སྒང་ནས་བདུན་ཕྲག་གཅིག་ད་ཆར་པའི་ཆུ་ལ་ཕལ་ཆེར་ཕན་ཐོགས་ཀྱི་ཡོད་ས་མ་རེད་བ། གང་ཅི་སྔོན་མ་དུས་ཚོད་ཡོད་པ་ཡིན་ན་ཨ་ནི་གད་བཙོག་པ་མེད་དུས་སྒང་ནས་ཆར་ཆུ་དེ་ནམ་མཁའ་ནས་བབས་ཡོང་དུས་སྒང་ནས་ཨ་ནི་དེ་ས་ལ་མར་མ་ལྷུང་། ས་ལ་ལྷུང་ཚར་ན་ཁོ་ཕན་ཐོགས་ཡོད་མ་རེད། མ་ལྷུང་བྱས་བྱས་ཨ་ནི་བར་སྣང་ཐོག་ནས་ཆུ་དེ་ཟད་ཐུབ་པ་ཡིན་ན་ཨ་ནི་ཆུ་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་བ། ཆུ་ནི་ཆར་ཆུ་བྱས་རེད་བ། ད་དེ་ནས་གངས་ཆུ། གཉིས་པ་དེ་གངས་ཀྱི་ཆུ་རེད་བྱས། ད་རི་བོ་གངས་ཅན་སོགས་དེ་ནས་མར་ཡོང་བསྡད་དེ་དཔེ་ཆུ་དེ་ཞེ་པོ་ཅིག་ཡག་པོ་རེད། གང་ཡིན་ཟེར་ན་ཨ་ནི་ཕར་ཚུར་བརྡབ་བྱེད་རེད་བ། གངས་ཅན་ལས་ཆུ་ཤུགས་དྲག་བརྡབ་པའི་ཆུ། ཤིན་ཏུ་བཟང་ཟེར་མི་ཡིས་ཐུབ་པ་དཀའ་བྱས་རེད་བ། ཕར་ག་སོ་ད་གངས་རྩེ་ནས་མར་ཡོང་དུས་སྒང་ནས་བྲག་ལ་ཕར་བརྡབ་ཚུར་བརྡབ་བྱེད་དུས་སྒང་ནས་ཆུ་དེ་དཔེ་ཞེ་པོ་ཅིག་གཙང་མ་དང་སྤུས་དག་པོ་ཡོང་གི་རེད། ཡིན་ནའི་ཨ་ནི་གཅིག་གི་མེ་དྲོད་ཞན་པ། མི་དཔེ་མེ་དྲོད་སྐྱོ་པོ་རེད་བ། གང་བྱུང་མང་བྱུང་གིས་ཆུ་དེ་འཇུ་ཐུབ་ཀྱི་མ་རེད། གངས་ཅན་ལས་ཆུ་ཤུགས་དྲག་བརྡབ་པའི་ཆུ། ཤིན་ཏུ་བཟང་བསིལ་མི་ཡིས་ཐུབ་པ་དཀའ་ཟེར་བ་རེད། དེ་ཤིན་ཏུ་བཟང་པོ་དང་བསིལ་པོ་ཡིན་པའི་རྒྱུ་མཚན་གྱིས་མིའི་མེ་དྲོད་ཀྱིས་འཇུ་ཐུབ་པའི་ཁག་པོ་རེད། ཆུ་གཅིག་ཆར་ཆུ་བྱས་རེད་བ། གངས་ཆུ་ཆུ་མིག་ད་ཆུ་མིག་རེད་བ། ཆུ་མིག་ཆུ་དེ་ཡག་པོ་ཞེ་དྲག་ཡོད་རེད་བྱས་རེད་བ། ཡིན་ནའི་ད་ཆུ་མིག་ཁོའི་གནས་སྟངས་ལྟ་དགོས་རེད་བྱས་རེད་བ། ཁ་ཤས་ཡང་ཅིག་ས་སྐམ་པོ་གནས་བསྡད་མཁན་ཆུ་མིག་སོགས་རེད། ཁ་ཤས་ཡང་ཅིག་གི་ཆུ་བརླན་གཤེར་ལྡན་པའི་ཆུ་འདི་ཡོང་གི་རེད། ཡིན་དུས་ག་ནས་ཆུ་མིག་བྱས། དེ་ནས་ཁྲོན་པ། ད་ཁྲོན་པ་དེ་ནང་ལོགས་གནས་བསྡད་མཁན་ཆུ་དེ་ཁ་ཤས་ཀྱིས། ཁྲོན་པའི་ཆུ་དེ་འཁྱིལ་ཆུ་ཡིན་པའི་རྒྱུ་མཚན་དེ་ག་ནས་མང་ཆེ་ཅིག་ཨ་ནི་མཁྲིས་པ་སྐྱེ་ཡོང་གི་རེད་བྱས་པ། ཁྲོན་པའི་ཆུ་དེ་མང་པོ་བཏུང་ཡོང་དུས་ག་ནས་མི་ལ་མཁྲིས་པའི་ན་ཚ་ཡོང་བསྡད་ཀྱི་རེད། རེད་བ། ད་དེ་ཁྲོན་པའི་རེད་པའི་གནས་སྟངས་ཅིག་ས་ཆ་དང་ཅི་དང་གནས་སྟངས་ཁྱད་པར་ཤེས་ཤེས་ཡོང་དེ་ནས་མང་ཆེ་ཅིག་ཨ་ནི་ཁྲོན་པའི་ཆུ་དེ་ཡོང་བསྡད་ཀྱི་རེད། དེ་ནས་ཤིང་ཆུ་ཡོད་རེད་བ། ཤིང་ད་དཔེ་ཤིང་ནགས་ཁྱེར་ནས་མར་ཡོང་བསྡད་མཁན། འོ་དེ་ཆུ་དེ་གིས་ཨ་ནི་ཡང་ཅིག་གི་ལྦ་བ་ལ་སོགས་པ་ན་ཚ་འདི་སྐྱེ་ཡོང་གི་རེད། རེད་བ། དེ་ཡིན་དུས་ག་ནས་ཆུ་ནི་ཆར་ཆུ་གངས་ཆུ་ཆུ་མིག་ཁྲོན་པ་བ་ཚྭ། བ་ཚྭ་ཟེར་ན་ད་རྒྱ་མཚོ་ལ་སོགས་པ་ཅིག་གི་ཚྭ་རིགས་ཁ་དེ་ཡིན། འོ་དེ་གིས་དེ་ཨ་ནི་རིམ་པས་དང་པོ་མཆོག་ཡིན་ཕྱི་མ། དང་པོ་དེ་གིས་ད་མཆོག་རེད་ཟེར་ན་ཨ་ནི་རིམ་པས་རིམ་པས་མར་དམན་ལ་འགྲོ་གི་རེད་ཟེར་བ། ད་དེ་མིན་པའི་བ་ཚྭ་སྲོག་ཆགས་ཁུ་བའི་ཉེས་ཀུན་གྱིས་ཟེར་བ། ད་ཆུ་འཁྱིལ་བསྡད་མཁན་ཅིག་ལ་ཨ་ནི་དེ་བ་བ་ཕྱུགས་དང་གླང་གོག་སོགས་གཡས་གཡོན་དུ་བ་དེ་ཚོས་པའི་ཅིག་གི་ཆབ་ཆེན་ལ་སོགས་ད་དེ་ཆབ་ཆུང་སོགས་དེ་འདྲའི་ཆུའི་ནང་སླེབས་བསྡད་མཁན་སོགས། དེ་མིན་པའི་ཡང་མིའི་གི་པའི་བཙོག་ཆུ་ཆུའི་ནང་སླེབས་བསྡད་མཁན་སོགས། ཆུའི་ནང་ལ་འབུ་སྲིན་མང་པོ་ཡོད་བསྡད་མཁན་སོགས་དེ་འདྲ་ཡོད་པ་ཡིན་ན་འདི་ག་རེ་ཡོད་རེད་ཟེར་ག་ནས་འདི་མི་ལ་ན་ཚ་བཟོ་གི་རེད། བ་ཚྭ་སྲོག་ཆགས་ཁུ་བའི་ཉེས་ཀུན་སྐྱེས་ཟེར་ན་རླུང་མཁྲིས་བད་ཀན་ཚང་མ་སྐྱེས་བསྡད་ཀྱི་རེད། འདི་རྩ་ནས་ཡག་པོ་མ་རེད་བྱས་པ། ད་གངས་ཅན་ནས་མར་བབས་བསྡད་མཁན་ཆུ་ཡིན་པ་ཡིན་ནའི་རེད་བ། བརྟན་གཡོ་སྲིན་བུ་རྐང་པའམ་སྙིང་ནད་ཀྱིས་བྱས་པ། ཆུ་དེ་དཔེ་སྟུག་བྱས་བྱས་ད་ཡིན་མར་བརྡབས་ནས་ཡོང་བསྡད་ཀྱི་རེད་བ། ད་མ་གིར་སླེབས་ཙང་ཆུ་གི་འཁྱིལ་བསྡད་ནས་འཁྱིལ་ཆུ་ཆགས་ནས། བྱས་འགུལ་སྐྱོད་ཞེ་དྲག་མེད། སི་ཊེག་ནེན་ཊི་ཟེར་བ། འོ་དེ་འདྲས་ཆགས་བསྡད་མཁན་ཆུ་དེ་གང་ཡིན་ཟེར་ན། རྐང་པའམ་སྲིན་བུ། རྐང་པ་ལ་རྐང་པའམ་བམ་གྱི་ན་ཚ་སླེབས་བསྡད་ཀྱི་རེད། ད་ཨེ་ལི་ཕེན་ཊི་ཊའི་ཊི་སི་ཟེར་མ་རེད། ཕི་ལེ་རི་ཡ་ཟེར་བྱུང་བ་དེ་ཆགས་བསྡད་ཀྱི་རེད། བརྟན་གཡོ་གི་སྲིན་བུ་བྱས་རྐང་པའམ་སྲིན་བུ། ཨ་ནི་དེའི་ནང་ལོགས་ཀྱི་ཅིག་ག་སོགས་ལས་འབུ་མང་པོ་ཡོད་པའི་རྒྱུ་མཚན་དེ་ནི་འབུ་གིས་ང་ཚོ་ཅིག་གནོད་བསྡད་ཀྱི་རེད། ཨ་ནི་གཅིག་ག་རེ་ཟེར་ན་འདི་མང་པོ་བཏུང་བ་ཡིན་ན་སྙིང་གི་ན་ཚ་ཡོང་བསྡད་ཀྱི་རེད། ད་ད་ལྟ་ཕྱི་ལུགས་ནས་ཆུ་འཁྱིལ་བསྡད་མཁན་གྱི་སྙིང་གི་ན་ཚ་ཡོང་གི་རེད་ཟེར་གྱི་ད་ལྟ་བར་དུ་ངས་གོ་མ་སོང་། འདི་ཕལ་ཆེར་རྗེས་མ་ཐོན་གྱི་རེད་བསམ་འདུག་དེ་མིན་པ་ཅིག་གིས་ད་སྲིན་བུ་དང་ཅི་དང་ཡོང་དུས་ག་ནས་དེ་ཚོས་མོ་སི་ཀི་ཊོ་དང་ཅི་དང་ཡོང་དུས་ཨ་ནི་འདི་ན་ཚ་བཟོ་ཡ་རེད་ཟེར་དེ་གཅིག་པ་རེད། བརྟན་པོ་སྲིན་བུ་རྐང་པ་སྙིང་ནས་བཅར་བ། འོ་དེ་ཡིན་དུས་ང་དེ་ཚོའི་ནང་དེ་ང་ཚོ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་གསུངས་འདུག་ཨ་ནི་དེ་ནས་ད་ཆུ་དེ་ག་སོ་རེད། ཆུ་སྐོལ་བྱས་རེད་བ། ཆུ་སྐོལ་དྲོད་ཀྱིས་ཟས་འཇུ་སྐྱེ་རྒུ་སེལ། བད་ཀན་སྟོབས་འབུ་ཨོ་མི་བདེ་བ་དང་། ཆམ་པ་རིམས་ཚ་འཕྲལ་རྫོགས་བྱེད། ཆུ་བསྐོལ་ནས་རེད་བ། ཆུ་བསྐོལ་ནས་ཨ་ནི་གཅིག་གི་ཞོགས་པ་དང་དགོང་དག་བཏུང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡང་དེང་སང་རྣམ་རྟོག་རབ་ཅིག་གསར་པ་སླེབས་ཀྱི་འདུག་ཆུ་བཏུང་ན་ཕོ་བ་ལ་རྨ་ཆགས་ཀྱི་རེད་ཟེར་སྐད་ཆ་ད་ག་སེ་འཁྱམ་པོ་ཞིག་སླེབས་བསྡད་ཀྱི་འདུག་གང་ཚེ་ཆུ་སྐོལ་བཏུང་ཟེར་དེ་གནའ་སྔ་མོ་ནས་བས་ད་མཁས་པ་གོང་མ་མང་པོ་ཅིག་མར་ཆུ་སྐོལ་བཏུང་སོང་བ་རེད་བ། ད་ཡང་ཆུ་སྐོལ་བཏུང་སོང་ག་ནས་བས་ཆུ་བས་ཞེ་པོ་ཚ་པོ་ཅིག་བྱས་ག་ཚོད་ཚ་ནས་ཨུ་ཚུགས་རྒྱབ་བཏུང་འདི་ཟེར་གྱི་ཡོད་མ་རེད། རེད་བ། དེ་ཟ་ཨེ་ལོག་མེ་ལོག་ལྕེ་ཡིས་བལྟ་ཟེར་བ། ཁོ་བཏུང་ན་དཔེ་འགྲིག་གི་འདུག་མི་འདུག་ལྕེ་ལེ་གི་ཚ་པོ་ཞེ་པོ་ཡོད་ན་ད་ལྟ་བཞག་ཟེར་གི་རེད་བ། དེ་ཡིན་དུས་ག་ནས་ཆུ་ཁོལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཆུ་ཁོལ་བཏུང་པ་ཡིན་ན་ཆུ་ཁོལ་དྲོད་སྐྱེད་བྱེད་རོགས། ཕོ་བའི་མེ་དྲོད་སྐྱེད་བྱེད་ཀྱི་རེད། མེ་དྲོད་སྐྱོ་པོ་ཡིན་ན་ཞོགས་པ་ཆར་ཅན་ཆུ་ཁོལ་བཏུང་ན་ད་ཏན་ཏན་ཕན་གྱི་རེད། ཟས་འཇུ་ཁ་ལག་ཡག་པོ་འཇུ་ཐུབ་ཀྱི་མེད་ན་འཇུ་འགྲོ་གི་རེད། ཨ་ནི་ཨི་ཁ་རྒྱག་མཁན་དེ་ཡོད་ན་རེད་བ། ཨི་ཁ་ཤེས་ཀྱི་རེད་བ། སྐྱིགས་བུ། འོ་དེ་འདྲས་རྒྱག་མཁན་ཡོད་ན་ཕན་གྱི་རེད། ཨ་ནི་ད་ག་ནང་བཞིན་དེ་ནས་མར་བད་ཀན་འཕེལ་བྱས་རེད་བ། མཚམས་མཚམས་གློ་མང་པོ་བརྒྱབ་ནི་ལུས་པོ་གཅིག་ཐོན་བསྡད་མཁན་ཞིག་འདུག་ཨ། བད་ཀན་འཕེལ་བསྡད་ཡོད་ན་བད་ཀན་དེ་གཙང་མ་བཟོ་བསྡད་ཀྱི་རེད། ཨ་ནི་དབུགས་བསགས་ནད་པ་ཡོད་ན། དབུགས་མི་བདེ་བའི་ན་ཚ་ཡོད་ན། དབུགས་བད་ག་དུས་ཡིན་ནའི་གཅིག་གི་ཟ་བསྡད་མཁན་སོགས་དེ་འདྲའི་ནད་པ་ཡོད་ན་དེ་ལ་ཕན་གྱི་རེད། འོ་དེ་ཡིན་ཙང་ད་དེ་དཔེར་ན་ཆུ་བསྐོལ་བའི་ཕན་ཡོན་དེ་རེད་བྱས་པ། ད་ཡང་གཅིག་གི་ཆུ་བསིལ་པོ་འདྲ་དཔེར་ན་གངས་ཆུ་ལ་སོགས་པ་དེ་འདྲའི་ཆུ་བསིལ་པོ་དེ་འདྲའི་ཡང་ཁོག་ལ་ནུས་པ་ཟེར། ཆུ་བསིལ་བརྒྱལ་ངན་ཆང་ནད་མགོ་སྐོར་སྐྱུག་བྱས་པ། ཆུ་བསིལ་པོ་དེ་བཏུང་ཡོད་ན་མི་དཔེ་དྲན་པ་ཐོར་ནས་བརྒྱལ་བསྡད་མཁན་ལ་ཡང་ཆུ་བསིལ་པོ་གཏོར་ཡོད་ན་ཁོ་གཅིག་དྲན་པ་གསོ་གི་རེད། དེ་ནས་ཆུ་བསིལ། འོ་དེ་བྱས། དེ་ནས་ག་རེ་ཟ། ཆང་བཏུང་ནས་དཔེར་ན་རེད་བ། ཆང་བཟི་ཐེབས་བསྡད་པ་ཡིན་ན་ཨ་ནི་ཆུ་བསིལ་པོ་བཏུང་ན་ཕན་གྱི་རེད། འོ་ད་དེ་གཅིག་གསུངས་པ་རེད། ད་དེ་ནས་ང་ཚོ་ཆུ་བསྐོལ་ནས། ད་དེང་སང་ཡང་གནམ་གཤིས་ཚ་བ་ཚ་བོ་ཡིན་དུས་ག་ནས་མང་ཆེ་གི་ཡང་དེ་ཆབ་བསྐོལ་བྱས་ད་རྒྱུན་རིང་པོ་བཞག་ཆོག་པ་དེ་འགྲིག་མེད་གསུངས་པ་རེད། ཆུ་ཁོལ་དེ་ཞོགས་པ་བསྐོལ། ཨ་ནི་དགོང་དག་པོ་དེ་ནས་ཡང་བརྗེ་པོ་རྒྱག་དགོས་རེད། རེད་བ། བསྐོལ་གྲང་བད་ཀན་མི་སྐྱེ་མཁྲིས་པ་སེལ་བྱས་རེད། བསྐོལ་གྲང་དེ་གིས་བད་ཀན་སྐྱེ་གི་མ་རེད། ཤིང་ཆུ་ཡིས་བད་ཀན་སྐྱེ་གི་རེད་བ། ཡ་བད་ཀན་མི་སྐྱེ་མཁྲིས་པ་སེལ། ཨ་ནི་མཁྲིས་པ་ཡིན་ན་མཁྲིས་པ་སེལ་འགྲོ་གི་རེད་བྱས་པ། ཞག་གཅིག་ལོན་ན་དུག་འདྲ་ཉེས་ཀུན་སྐྱེ་བྱས་པ། ཉི་མ་གཅིག་ལྷག་ལྷག་པ་ཡིན་ན་དུག་ནང་བཞིན་གྱི་ན་ཚ་སྐྱེ་བསྡད་ཀྱི་རེད། དེ་ཡིན་དུས་ག་ནས་དཔེར་ན་ཞོགས་པ་ཆུ་བསྐོལ་བ་ཡིན་ན་དེ་བསྐོལ་བ་དེ་དགོང་དག་ཁོ་ཆུ་གཙང་མ་བཟོས་ཤིང་ཡང་གཞན་དག་ཅིག་འདི་བྱེད་དགོས་རེད། རེད་བ། ད་ཆུ་བསྐོལ་མ་བསྐོལ་ཟེར་དེ་ལ་ཡང་གཅིག་ཡོད་རེད། ཆུ་དཔེ་ཡག་པོ་ཞིག་བསྐོལ་དགོས་རེད་ཟེར་བ། ཆུ་ཁོལ་ལོང་ཟེར་ད་ཆུ་ཁོལ་སོང་བྱས་འགྲིག་ཡོད་མ་རེད་ཟེར་རེད། ཆུ་བསྐོལ་བྱས་དཔེར་ན་གཅིག་གི་ས་ཆ་དཔེར་ན་འདིའི་བཟོ་འདྲ་རྡ་རམ་ས་ལ་བཟོ་འདྲ་དང་ས་ཆ་ཆུ་མཁྲེགས་པོ་ཡོད་པ་འདྲ་ཡིན་ན། ཆུ་དཔེ་སྣོད་ཆས་ཀོ་ཀ་སོགས་རེད། སྣོད་ཆས་ནང་བླུགས་བྱས་དཔེ་ཡག་པོ་ཞིག་བསྐོལ་ནས་དེའི་གསུམ་ཆ་གཉིས་ཅིག་ཆུ་བ་ཡལ་ཕྱིན་པ་ཡིན་ན། འོ་དེ་འདྲའི་ཆུ་དེ་བཏུང་པ་ཡིན་ན་འདི་ཕན་པོ་ཡོད་རེད། ད་ཆུ་ལས་མ་ཤི་ཡང་སྐད་ཆ་མང་པོ་རེད། དེ་མ་གཏོགས་ཆུ་ཁོལ་ལོང་བྱས་ནས་བཏུང་པ་ཡིན་ན་ཆུ་གྲིབ་ལབ་རེད་བྱ་ར། ཆུ་གྲིབ། དེ་ཡོད་ང་ནི་བྱ་གྲིབ་ཟེར་ཡོང་ང་། ཇ་ཁོལ་ལོང་བྱས་བཏུང་ན་བྱ་གྲིབ། དེ་ཡོད་ང་ནི་དེ་ལས་ད་མ་བསྐོལ་ན་ཡག་རེད་གསུངས་པ་རེད། དེ་ལས་ད་མ་བསྐོལ་ཅིག་བཏུང་བཞག་ན་ཁོ་ཅིག་ཕན་འགྲོ་གི་རེད་མ་གཏོགས་དེ་ག་ཅིག་ཁོལ་ལ་མ་བསྐོལ་བྱས་པ་ཡིན་ན་འདི་གིས་གནོད་པ་སྐྱེལ་གི་རེད་མ་གཏོགས་ཕན་གི་མ་རེད། དེ་ཡིན་ཙང་དེ་གས་དེ་གལ་ཆེན་པོ་ཞེ་དྲག་རེད་གསུངས་འདུག་ད་དེ་ནས། ད་ཆང་སྐོར་ཅིག་ཞུ་ན་རེད་བ། ལྷན་རྒྱས་ཚོ་ཆང་མཆོད་མཁན་དུ་མེད་འགྲོ། དེ་ཡང་མཇུག་མ་ཞེ་དྲག་མཆོད་བཞིན་ཡང་འདི་ཏོག་ཙམ་སྐྱོན་རྒྱག་གི་ཡོད་འགྲོ་བསམ་བྱས་ས་ཤེས། ཨ་ཙི་མཆོད་ཆང་འདི་སྤྱིར་བཏང་ཆང་ལ་བདུད་རྩི་ལབ་བསྡད་ཀྱི་རེད་བ། ན་ཚ་ཁ་ཤས་ལ་ཆང་ཞེ་དྲག་ཡག་པོ་རེད། དངོས་གནས་རེད། ཞེ་དྲག་ཡག་པོ་རེད། མཚམས་མཚམས་དཔེ་ཆང་བཏུང་བ་ཡིན་ན་ཁོས་ཅིག་གི་ན་ཚ་རེད། དཔེར་ན་བོད་ལ་ཆ་བཞག་གནམ་གཤིས་གྲང་མོ་བྱས་དགོང་དག་མང་ཆེ་ད་པཱ་ལགས་ཚོས་མཆོད་ཆང་ག་ལ་གང་འཚམ་མཆོད་ཞུ་གི་རེད་བ། རེད་དེ། ཚད་ཟིན་ཐུབ་མ་ཐུབ་ཟེར་དེ་གནས་ཚུལ་ཁག་ཁག་ཞིག་རེད་བ། ཚད་ཟིན་མ་ཐུབ་ཡིན་ན་ཨ་ནི་ཨེམ་ཆི་ལས་ཏོག་ཁག་པོ་ཡོད་རེད། ད་དེ་མཆོད་ཆང་མཆོད་ན་བདུད་རྩི་ནང་བཞིན་ད་ཡག་པོ་ལབ་བཞིན་ཨེམ་ཆིས་བདུད་རྩི་རེད་ཟེར་གྱི་འདུག་བཏུང་བས་ད་ང་བས་རབ་སད་ཤག་ཟེར་དེ་ཉེན་ཁ་ཡོད་རེད་གསུངས། འདི་འདྲས་ཙང་མ་རེད་རེད་བ། ཟེར་ང་ཆང་འདི་ན་ཚའི་ཁམས་དང་ཡང་ཅིག་ལོ་ཡར་སླེབས་སོང་ན་ཡང་འདི་འདྲའི་བཟོ་འདྲ་ཅིག་གཉིད་ཁུག་ལ་མ་ཁུག་བཟོ་འདྲ་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། སྤྱིར་བཏང་དཔེ་ཆ་ནང་ལས་ཁོ་འགྲེལ་བཤད་བདུད་རྩི་ཟེར་བརྒྱབ་ཡོད་རེད། ད་ཡང་བདུད་རྩི་འདི་བདུད་རྩི་ངོ་མར་འགྲོ་གི་ཡིན་མིན་མི་ཤེས་རེད་བ། དེ་ཡང་ད་ཆང་འདི་འདི་བརྗོད་གང་ད། ཆང་འདི་མང་པོ་བཏུང་བ་ཡིན་ན་ཨ་ནི་སོ་སོ་པའི་སྤྱི་ཚོགས་ནང་ལོགས་ལ་ཅིག་མཐོང་ཡོད་པ་ཡིན་ནའི་མཐོང་དགོས་ཟ་འགྲོ་གི་རེད། སོ་སོས་སྐད་ཆ་བཤད་པ་ཡིན་ནའི་སྐད་ཆའི་རིན་ཐང་དགོས་བརླག་འགྲོ་གི་རེད། རེད་བ། དེ་ཡིན་དུས་ག་ནས་ཆང་བཏུང་བ་ཡིན་ན་ཨ་ནི་ཅིག་ཚད་ཟིན་མ་བྱས་པ་ཡིན་ན་ཉེན་ཁ་ཞེ་དྲག་ཡོད་རེད་ཟེར་བ། དཔེར་ན་ཆ་བཞག་ན། ར་རོ་དང་པོ་བག་མེད་གནས་ལ་ཉེ། རྣམ་རྟོག་ངེས་འབྱུང་བདེ་བ་ཡིན་སྙམ་སེམས་ཅེས་པ། ར་དང་པོ་ཟེར་ཡོང་དུས་ག་ནས། ཨ་ནི་རྣམ་རྟོག་རགས་པ་དེ་གིས་བཅོམ་ཡོང་དུས་ག་ནས་ད་བདེ་བ་ཞེ་པོ་ཅིག་རེད་ཤག་ད་དེ་རིང་ང་དེ་རིང་ལས་སྐྱིད་པ་མི་འདུག་བསམ་བསམ་ཅིག་ད་རོགས་པ་གཉིས་གསུམ་བྱུང་ན་ཨ་ནི་རོགས་པ་ཕར་ཚུར་བྱས་བྱས་ད་དེ་རིང་ལས་སྐྱིད་པ་མི་འདུག་ཨ་ཟེར་རབས་བྱས་བྱས་དེ་ཡོང་དུས་ག་ནས་སེམས་ནང་གི་རྣམ་རྟོག་རགས་པ་དེ་གས་མར་བཅོམ་ཡོང་དུས་ག་ནས་སེམས་ནང་བདེ་བ་ཞེ་པོ་ཚོར་ཡོང་གི་རེད། ཨ་ནི་བདེ་བ་དེ་ངོ་མ་རེད་པས་ཟེར་ན་མ་རེད། མཁྱེན་སོང་ང་། དེ་ཡིན་དུས་ག་ནས་འདི་གནས་སྐབས་དང་པོ་དེ་ལ་ཨ་ནི་ང་ཚོས་མཆོད་ཆང་མཆོད་ཡས་དེ་མ་གཞི་ད་དེ་ཡོད་རེད། དཔེར་ན་ཆང་འཐུང་ལ་ཡིན་པ་ཡིན་ནའི་གནས་དང་དུས་དང་ཅིག་མང་པོ་ཡོད་རེད། དཔེར་ན་གནས་ཆང་རེ་འཐུང་གི་ཡིན་པ་ཡིན་ན་ད་དེ་རིང་བའི་དུས་ཆེན་ཞེ་པོ་བྱས་ཆང་འཐུང་གི་ཡིན་པ་ཡིན་ན་ཨ་ནི་གནས་དེ་འཚོལ་དགོས་རེད་ཅེས་ད་དཔེར་ན་གནས་འཚོལ་དུས་ག་ནས་དཔེར་ན་འདི་ཐོག་ཁ་བཟོ་བྱས་ཐོག་ཁ་གཡས་གཡོན་ལ་དཔེ་ར་བ་ག་གེ་མེད་པ་བྱས། འོ་དེ་འདྲས་གང་བཏུང་བསྡད་པ་ཡིན་ན། ཆང་མ་ག་ཚོད་མ་བཏུང་མ་བཟི་བའི་གནས་སྐབས་དེ་ལ་ད་འོ་གུ་ཡངས་པོ་ཞེ་པོ་ཅིག་འདུག་བསམ་གྱི་རེད་བ། ད་ཆང་བཏུང་ཤེལ་དམ་གཉིས་གསུམ་བཏུང་ཨ་ནི་ར་བཟི་དུས་ག་ནས་འཁྱོམ་རྒྱག་དུས་ག་ནས་ཨ་ནི་མར་གཡང་ལྷུང་ཡའི་ཉེན་ཁ་རེད། དེ་ཡིན་དུས་ག་ནས་གནས་ལ་ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བ། ད་དུས་ཚོད་ལ་ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དུས་ཚོད་དེ་ག་ཡིན་ཟེར་ན་ད། མི་ཚོ་ཚང་མ་ལ་དཔེ་ལས་ཁུངས་ཕྱིན་ཤག་ད་ཆང་འཐུང་བསྡད་ཤག་ལབ་ན་སྙིང་རྗེ་མི་འདུག་ཨ། དེ་གཅིག་འགྲིག་ཡོད་མ་རེད། གཉིས་ནས་དཔེ་དུས་ཚོད་གང་ཡང་མེད་པ་ཞིག་ཆང་འཐུང་འགྲིག་ཡོད་མ་རེད། དེ་ཡིན་དུས་ག་ནས་གཅིག་གི་དགོང་དག་ཚོར་ཡང་སྤྲོ་གི་ཡོད་ཟེར་འདྲ་རེད་བ། གཅིག་གི་ཚང་མ་འདུ་འཛོམས་ཡོད་ཟེར་འདྲ་ག་གཏོང་ཡོད་ན་ཁོ་ད། དུས་ཚོད་ལ་སྐབས་གཅིག་རེད། དེའི་སྐབས་ལ་ཆུ་ཆང་ཆེན་སྐྱོན་ཡོད་མ་རེད། ཡིན་ནའི་དེའི་སྐབས་དེ་ལ་ད་ལྟ་ངས་ཞིག་དུས་ཚོད་གཅིག་བྱས་དུས་ཚོད་བཏགས་པ་གལ་ཆེན་པོ་རེད་ཟེར་བ། འོ་དེ་གས་དེ་ནས་ད་རོགས་པ་ལ་བསྟུན་དགོས་རེད་ཟེར། རོགས་པ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཆང་འཐུང་དུས་རེད་བ། དཔེར་ན་ང་ཚོ་གསུམ་པོ་བཟོ་བཞིན་པས་ན་རེད་བ། ངས་ཁོ་རང་རྒྱུས་ཡོད་རེད། ཁོ་རང་ང་རྒྱུས་ཡོད་རེད། སྐྱོན་ཡོད་མ་རེད་བ། ཨ་ནི་ཆང་འཐུང་ནས་ད་དུས་ཆེན་རུ་བྱས་ས་ཆ་དེ་བཙན་པོ་རུ་བྱས་བྱས་ཆང་འཐུང་ནས་ག་ཚོད་བཏུང་པ་ཡིན་ནའི་བཟི་བ་ཡིན་ནའི་ཕར་ཚུར་སྐྱོར་རོགས་བྱས་འགྲོ་ཐུབ་ཀྱི་རེད་ཟེར་བ། ད་མི་རྒྱུས་གཙང་ནས་མེད་པ་ཅིག་རེད་བ། མི་རྒྱུས་མེད་པ་ཅིག་མི་བཞི་པ་ཅིག་སླེབས་པ་ཡིན་ན། ད་མི་དེ་རང་བཞིན་ག་འདྲ་ཡིན་མིན་ཤེས་མ་རེད་བ། སྐྱོ་འགོ་ཚ་པོ་འདྲ་ཡིན་མིན་ག་རེ་ཡིན་མིན་ཤེས་མ་རེད་བ། དེ་ཡོང་ག་ནས་ཆང་བཏུང་བའི་སྐབས་དེ་མི་རང་བཞིན་དེ་གསལ་པོ་སྟོན་གྱི་རེད་ཟེར་བ། ད་ཡིན་དུས་ག་ནས་མི་གསར་པ་ཞིག་སླེབས། དེ་མཉམ་དུ་ཆང་བཏུང་། ཨ་ནི་སྐད་ཆ་ཏོག་ཙམ་ཡར་མར་མཐོ་དམན་ཤོར་ནས་རེད་བ། ཁ་ཤས་བསྟན་བཤིག་ཟེར་ཅིག་ལབ་བསྡད་ཀྱི་རེད་བ། སྐད་ཆ་ཏོག་ཙམ་མཐོ་དམན་ཤོར་བ་ཅིག་ལ་ཨ་ནི་ཡར་ལངས་བྱས་ཨ་ནི་ཤེལ་དམ་དེ་མགོ་ལ་གཞུས་བཞག་གི་རེད་ཟེར་བ་རེད་བ། ཤེལ་དམ་འདི་ཡོང་གི་འདུག་བ། སྐྱོ་འགོ་ལངས་ནས་མགོ་ལ་ཤེལ་དམ་གཞུས་ནས་སྨ་ར་ཚ་ཚ་བྱས། ད་དེ་ཆང་བཏུང་བའི་ག་པར་ཕྱིན་སོང་། ད་དུས་ཆེན་འདི་དཔེར་ན་ཡིན་པའི་ཆ་བཞག་ནས་ཁོ་བྱུང་མ་སོང་། དེ་ཡིན་དུས་ག་ནས་གྲོགས་དེ་ངེས་པར་དུ་བསྟུན་དགོས་རེད་ཟེར་བ། གྲོགས་དེ་ག་འདྲ་ཡིན་མིན་དེ་འདྲས་ཅིག་གི་སྐྱོ་འགོ་ཚ་པོ་དེ་འདྲས་ཡོད་པ་ཡིན་ན། ལྷ་རབ་བྱུང་ན་གཡུག་བཞག་པ། ད་དེ་མཉམ་དུ་རྩ་ནས་བཏུང་རྒྱུ་ཡོད་མ་རེད། ད་མཐའ་མེད་བཏུང་དགོས་བྱུང་ནས་ཨ་ནི་ག་ལེ་ག་ལེ་གཅིག་གཉིས་བཏུང་ཡིན་ན་སོ་སོ་བྲོས་འགྲོ་གི་རེད་ཟེར་བ། ད་ཡ་བྱེད་རྒྱུ་ཡོད་མ་རེད། དེ་མ་གཏོགས་རོགས་པས་པའི་སྐྱོན་དེ་འགོ་ད་དཔེ་ཆ་ནང་གསལ་པོ་གསུངས་པ་རེད། ད་དེ་ནས་ད་ཅི་ངས་ཞུས་པ་ནང་བཞིན་ར་རོ་དང་པོ་བག་མེད་གནས་ལ་བསྙེགས། རྣམ་རྟོག་གཉིས་བྱུང་བདེ་བ་རྙེད། ད་བདེ་བ་ཞེ་པོ་ཅིག་ཡིན་བསམ་གྱི་རེད་བ། ར་རོ་གཉིས་པ་གླང་ཆེན་སྨྱོན་པ་དང་ཁ་ན་མ་ཐོ་ཚུལ་ཁྲིམས་འཆལ་བའི་གནས་ཟེར་བ་རེད། ར་གཉིས་པ་ཟེར་ཡོང་དུས་ག་ནས་གླང་ཆེན་སྨྱོན་པ་ལྕགས་ཐག་ནས་ཤོར་བ་ནང་བཞིན་རེད་བ། ད་དཔེ་འཁྲུག་པ་རྒྱག་གི་རེད། གང་བྱུང་མང་བྱུང་བྱེད་ཀྱི་རེད་ཟེར། ར་རོ་གཉིས་པ་གླང་ཆེན་སྨྱོན་པ་དང་ད་སོ་སོའི་རྒྱུད་ལ་ཚུལ་ཁྲིམས་རེ་བྱོས་པ་ཡིན་ནའི། ད་དེའི་དཔེར་ན་ཤོར་བའི་ཉེན་ཁ་ཞེ་དྲག་ཡོད་རེད། གླང་ཆེན་སྨྱོན་པ་དང་ཁ་ན་མ་ཐོ། ད་ཁ་ན་མ་ཐོ་ཚུལ་ཁྲིམས་འཆལ་ཟེར་ནི། ཨ་མས་བལྟས་པ་ཡིན་ན་བུ་དེ་འདྲའི་ཆང་འཐུང་མཁན་ག་པར་ཡོད་ཟེར་གྱི་རེད་བ། མི་མཁས་པ་ཅིག་བལྟས་པ་ཡིན་ན་འོ་ད་དེ་འདྲའི་ད་ཆང་འཐུང་གི་ཡོད་མ་ཟེར་གྱི་རེད་བ། བླ་མས་གསུངས་པ་ཡིན་ན་དེ་འདྲའི་རང་ད་བྱེད་རྒྱུ་ཡོད་ཟེར། དེ་ཡིན་ཙང་དེ་འདྲའི་གི་མི་དཔེ་མཁས་པ་དང་བློ་གྲོས་ཅན་བརྩེ་བ་ཡོད་པ་བཤད་དུས་ག་ནས་དེ་འདྲའི་འཐུང་གི་ཡོད་མ་ཟེར་ཏེ་བཤད་དེ་ཨ་ནི་ཡག་པོ་མ་རེད་ཟེར་བ། དེ་ཡིན་ཙང་ར་རོ་གཉིས་པ་གླང་ཆེན་སྨྱོན་པ་དང་ཁ་ན་མ་ཐོ་ཚུལ་ཁྲིམས་འཆལ་བའི་གནས་ཟེར། ར་རོ་ཐ་མ་སེམས་མེད་རོ་དང་ཉེ། གང་ཡང་མི་ཤེས་མུན་པའི་གནས་སུ། ར་ཐ་མ་ཟེར་དུས་སེམས་མེད་པའི་རོ་ནང་བཞིན་རེད་ཟེར་བ་ད། རེད་བ། ར་ཐ་མ་ཟེར་དུས་ག་ནས་ཨ་ནི། དེ་འདྲ་མང་པོ་མཐོང་མྱོང་། ར་ཐ་མ་ཟེར་ཨ་ནི་ཆབ་གསང་ཕྱིན། གསང་སྤྱོད་ཕ་གི་མར་རེད་དེ། ཨ་ནི་ཆབ་གསང་བཏང་གི་ཡོད། སྐྱུག་པ་སྐྱུག་གི་ཡོད། ཁྱི་གཅིག་ལ་བ་ལ་བ་ལ་ཟ་དེ་འདྲ་དེ་མཐོང་མྱོང་། དེ་ཚོ་ཙང་དེ། སོ་སོ་རང་དབང་ཡོད་མ་རེད་བ། སོ་སོ་རང་དབང་མེད་དུས་ག་ནས་ཆང་ཕྱིན། ཆང་དེ་བྱེད་དུས་ག་ནས་ཨ་ནི་དེའི་ཕྲུ་གུ་དེ་འདྲ་ཡོང་བསྡད་ཡོད་རེད། དེ་ར་རོ་ཐ་མ་སེམས་མེད་རོ་དང་ཉེ། གང་ཡང་མི་ཤེས་མུན་པའི་གནས་སུ། ད་དཔེ་ནག་ཁུང་ཞེ་པོ་ཅིག་ནང་སླེབས་དེ་བསམ་བློ་ཅིག་མ་གཏོགས་ནང་ལ་སླེབས་ཉལ་ཁྲིའི་སྒང་ལ་སྐྱིད་པོ་བྱས་ངའི་བསམ་བློ་འཁོར་དགོས་མ་རེད་ཟེར་བ། དེ་ཙང་དེ་གས་དེ་སྨན་གཞུང་རང་གི་དེ་རེད་རེད་བ། དེ་ཡིན་དུས་ག་ནས་ད་དེ་གས་དེ་སྤྱི་བཏང་གི་མིའི་རྣམ་འགྱུར་བྱས། ལྷག་པར་དུ་ཆང་རག་ཁྲོད་ཀྱི་ཨ་ནི་མང་པོ་བཏུང་ཡོང་དུས་ག་ད་ཅི་ཞུ་བ་ནི་མཆིན་པ་ལ་ན་ཚ་ཁྲིད་ཡོང་གི་རེད། མཆིན་པ་ལ་ན་ཚ་ཁྲིད་ཡས་རྒྱུ་གཙོ་བོ་གང་ཡིན་ཟེར་ན། ཆང་རག་གི་ནུས་པ་རྣོ་ཞིང་མྱུར་བ་དང་། མཆིན་པ་ལ་ཡི་གེ་དྲོད་ཡོད་པ་གྱིན་བརྡབ་ཡོང་དུས་ག་ནས་མཁྲིས་པ་འཕེལ་འགྲོ་གི་རེད། མཁྲིས་པ་འཕེལ་བ་དེ་གིས་ཨ་ནི་མཆིན་པ་ལ་གནོད་ཡས་བཟོ་འདྲ། མཁྲིས་པའི་ཁྲོད་ཀྱི་རྒྱུ་མ་ལ་གནོད་ཡས་བཟོ་འདྲ། ཕོ་བ་ལ་གནོད་ཡས་བཟོ་འདྲ་ན་ཚ་མང་པོ་ཞེ་དྲག་ཡོད་རེད། མཁྱེན་སོང་། དེ་ཡིན་དུས་ག་ནས་ཆུ་ཆང་དེ་ཞེ་དྲག་མཆོད་མ་དགོས་བྱུང་ན་ཡག་པོ་རེད་ཞེས་སྨན་གཞུང་ནང་ལ་གསུངས་པ་རེད་པས། གཅིག་གི་གྲོ་ཆང་དང་འབྲུ་ཆང་དང་ད་ག་ནང་བཞིན་སོ་ལོའི་ཆང་ཟེར་རོ་འདི་དང་སྨན་གྱི་སྨན་ཆང་མང་པོ་ཡོད་རེད། རེད། དེ་ཡིན་དུས་ང་ཚོ་ཆུ་ཆང་ཞེ་དྲག་མཆོད་ཀྱི་མེད་པ་ཡིན་ན་ཡག་པོ་རེད། ཡོད་ན་སྨན་གཞུང་ནང་དེ་འདྲས་གསུངས་བཞག་དེ་གས་ཐུགས་བྱ་རོགས་གནང་ཞུ་ཡས་ཅིག་བྱས། ཨ་ནི། ད་ང་ཚོ་འདི་རེད་ག་ས། སྤྱོད་ལམ་དེ་ངས་ཞུས་པ་ན་ཚེ་རྐྱང་གི་སྤྱོད་ལམ། ད་ཚེ་རྐྱང་པའི་སྤྱོད་པ་དེ་ད་རེད་བ། དང་པོ་ཚེ་རྐྱང་པའི་སྤྱོད་ལམ་ནི། རྟག་ཏུ་བདེ་གནས་འདོད་ཅིང་ཚེ་སྲིང་ཕྱིར། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་བཅང་གསུངས་པ་རེད། དཔེར་ན་ཅིག་ཚེ་རིང་པོ་དང་ཚེ་ནར་ཡས་དང་དེ་འདྲས་ཀྱི་འདོད་ཀྱི་འདུག་ན་ཨ་ནི་ཅིག་གི་སྨན་གྱི་དཔེར་ན་རིན་ཆེན་རིལ་བུ་སོགས་ལ། དཔེར་ན་རིན་ཆེན་རིལ་བུ་དེ་ཚོ་ལ་དཔེ་སྨན་སྣ་ཞེ་དྲག་ག་སོགས་རེད། འཛོམས་པོ་ཡོད་རེད། བྱིན་རླབས་པའི་རྩ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲས་ཡང་ ཡིན་གཅིག་མིན་གཅིག་ཕར་མཆོད་ཡས་གཅིག་པོ་མ་ཡིན་ཟེར། འདི་བ་སྐད་དུ་བ་བཏང་ནས་ཆོག་གི་རེད། དེ་མིན་པའི་ད་ཅིག་གི་གསུང་འདོན་ལ་སོགས་པ་དེ་འདྲས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་རྒྱན་ཆ་རྩ་ཆེན་པོ་དེ་ཡོད་མིན། ད་དེང་སང་རྒྱན་ཆ་མང་ཆེ་ཕྱི་ལོགས་བཏགས་འདུག་ཨ། འདུག་སེ་བཏགས་བྱས་ད་ང་ལ་དེ་ཡོད་དེ་ཚོ་རབ་ཅིག་ཕྱི་ངོས་ནས་བྱས་ན་རྒྱན་ཆ་དེ་ཤ་ལ་ཐུག་རེད་ཟེར་རེད། རེད་པ། དཔེར་ན་ཆ་བཞག་པ་ཡིན་ན་གཡུ་རྙིང་འདུག་ཨ། གཡུ། གཡུ་དཔེར་ན་ཅིག་ང་ཚོས་ཤ་ལ་བཏགས་པ་ཡིན་ན། མི་དེ་མཁྲིས་པ་ཤུགས་ཆེན་པོ་ལངས་ཡོང་དུས་ག་ནས་གཡུ་མདོག་འགྱུར་འགྲོ་གི་རེད། གཡུ་དཔེ་ནག་པོར་ཆགས་འགྲོ་གི་རེད། ཡང་ཁོ་མཁྲིས་པ་ཏོག་སོས་ཡོང་དུས་ག་ནས་ཁོ་མདོག་ཏོག་ཙམ་ཡག་འགྲོ་ཡ་ཟེར་རེད་པ། དེ་ཡིན་དུས་ག་ནས་འདི་ཚོ་ཤ་ལ་ཐུག་ཡས། གཡུ་དང་བྱུ་རུ་ཟེར་རེད། ཤ་ལ་ཐུག་པ་ཡིན་ན་བྱུ་རུ་ཅི་ལྟར་ཡིན་ན་ཅིག་ཀླད་པའི་ནང་རྩ་དེ་ཚོ་ལ་ཕན་གྱི་ཡོད་ཟེར་རེད་པ། ད་ག་ནང་བཞིན་མུ་ཏིག་བཏགས་པ་ཡིན་ན་ཀླད་པ་ལ་ཕན་གྱི་ཡོད། མུ་ཏིག་ཀླད་པ་རྩ་ཆུ་དུག་ནད་སེལ་ཟེར་རེད་པ། ཨ་ནི་གཟི། དཔེར་ན་གཟི་མིག་དགུ་པ་དེ་ཚོ་བཏགས་ཐུབ་པ་ཡིན་ན་ཞེ་པོ་ཅིག་འདི་རེད་ཟེར། ད་དཔེར་ན་ཁོ་རང་ཚོའི་ནུས་པ་ཁོ་རང་གིས་དཔེར་ན་ཟ་གྲིབ་ལ་ཕན་ཡས་འདི་རེད། དཔེར་ན་ཟ་གྲིབ་བྱུང་བ་ཡིན་ན་དཔེར་ན་ཟ་གྲིབ་ཕོག་པ་ཡིན་ན་མི་ལ་མ་ཕོག་པ་བྱས་གཟི་ལ་ཕོག་གཟི་པ་རྒས་ཤ་འགྲོ་ཡས་ཟེར་འདྲའི་སྐད་ཆ་གོ་ཡས་འདུག་ཨ། དེ་ཚོ་དང་རྒྱན་ཆ་གཅིག་པོ་མ་རེད། དངོས་གནས་མ་རེད། དེ་ཚོ་དང་དེ་གལ་ཆེན་པོ་རེད་ཟེར་བྱས། དེ་ནས་འོ་དེ་གཅིག་བྱས། ད་དེ་ནས་དེ་ལ་སོགས་པ་ཅིག་གང་བྱས། ཚེ་རིང་པོ་ཚེ་ནར་ཡས་ཆེད་དུ་རེད་པ། ཨ་ནི་ཅིག་རིན་ཆེན་རིགས་བཏགས་ཡས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དེ་མིན་པའི་ད་ཅིག་ཤེས་པ་ཅིག་ནད་རླུང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་། ན་ཚ་སློང་མཁན་རྐྱེན་གཉིས་ཡོད་ལབ་སོང་། ཟས་དང་སྤྱོད་ལམ་གཉིས། དེ་སྨན་བླ་ལོག་པ་ལ་མ་སོང་ཅིག་ངེས་པར་དུ་དགོངས་པ་བཞེས་དགོས་རེད་ཅེས། ཨ་ནི་དེ་ནས་ལྕེ་སོགས་དབང་པོ་རྣམས་དང་ཉམས་འདིར་མེད་ཟེར་བ། མིག་དང་ཅིག་དེ་ཚོ་དང་ལས་ཁོ་ཚོ་ལ་འདི་ག་སོ་རེད། ལས་ཀ་དེ་དུས་ཚོད་རིང་པོ་ཞིག་འགོར་རེད་ཅེས་རེད་པ། མིག་འདུག་སེ་བལྟས་བསྡད་པ་ཡིན་ན་རེད་པ། རེད་པ། སྐར་མ་5་ཕྱིན་ནས་མིག་ཚབ་ཤ་རྒྱབ་བལྟས་ཐུབ་ཀྱི་འདུག་པ། མིག་འཁུམ་འགྲོ་གི་འདུག་པ། འོ་དེའི་སྒང་ནས་མིག་བལྟས་བསྡད་རྒྱུ་ཡོད་མ་རེད། བལྟས་པ་ཡིན་ན་དེ་དཀའ་ངལ་ཞིག་དང་། ཡང་མིག་བཙུམ་བཙུམ་བསྡད་རྒྱུ་ཡོད་མ་རེད་ཅེས་རེད་པ། བཙུམ་བཙུམ་བསྡད་པ་ཡིན་ནའི་ཁོ་སྐྱོན་ཆེ་བ་རེད། མིག་གིས་ལོག་པ་ལ་ལྟ་རྒྱུ་ཡོད་མ་རེད་ཅེས་རེད་པ། དེ་བཞིན་སྨན་བླ་ལོག་གསུམ་ཡོད་པ། ལོག་པ། དཔེར་ན་གཅིག་གིས་འཁྲུག་པ་རྒྱག་ས་བཟོ་འདྲ་དང་། གཅིག་གིས་སེམས་ཅན་བསད་ས་བཟོ་འདྲ་དང་། སོ་སོ་སེམས་ལ་གཅིག་གིས་ལམ་སང་ཕོག་ཐུག་ཡོང་མཁན་དེ་འདྲའི་རིགས་ལ་མིག་གིས་ལྟ་རྒྱུ་ཡོད་མ་རེད། ཁ་ཤས་ག་གེ་གཟུགས་པོ་ན་ཚ་ག་གེ་མེད་པ་ཡིན་ནའི་གཅིག་གིས་བསད་ས་ཚོ་གཏུབ་ས་འདྲ་མཐོང་བྱས་དེ་འདྲས་ཀྱི་སེམས་ལ་དངངས་སྐྲག་སྐྱེས་བྱས་ན་ཚ་ཡོང་བ་འདི་ཡོད་རེད་ཅེས་པ། དཔེར་ན་ས་ཆ་གཅིག་ལ་འདི་བྱས་པ་རེད། དཔེར་ན་མི་གཅིག་གིས་མི་གཞན་དག་རུབ་ནས་གཅིག་གིས་བསད་པ་ཅིག་རེད་པ། དེ་འདྲས་མཐོང་མཁན་རྨོ་ལགས་ཤོར། ད་ངས་ས་ཆ་ཞུ་མ་དགོས་བྱས། མཇུག་ལ་ང་ཕ་གིའི་ས་ཆ་འགྲོ་དུས་ག་ནས་ཨ་ནི་རྩྭ་དེ་ང་སླེབས་སླེབས་དུས་ད་ཡིན་ན་ངས་མི་མཐོང་དགུ་མཐོང་མཐོང་སོང་། ད་དེ་འདྲས་ཞིག་མཐོང་། དེ་ནས་ཅིག་གཉིད་ཁུག་མ་བྱུང་། རེད་པ། གཉིད་ཁུག་མ་བྱུང་། ཁ་ལག་ལས་བྲོ་བ་མི་འདུག་ཟེར་ག་ནས་ད་སེམས་རྒྱབ་རེད་པ། འོ་དེ་འདྲས་ཀྱི་ནད་པ་ཡོང་བསྡད་ཀྱི་རེད། དེ་ཙང་མིག་ད་མིག་གཅིག་པོ་མ་རེད། ཨམ་ཅོག་རེད་པ། ཨམ་ཅོག་གི་སྒྲ་སྙན་པོ་འདྲ་འདུག་ན་ཉན་རེད་པ། ཡང་སྒྲ་ཤུགས་ཆེན་པོ་འདྲ་ཉན་རྒྱུ་ཡོད་མ་རེད་གསུང་བ་རེད། སྨན་བླ་ལོག་སོང་། ཡང་སྒྲ་ལོག་པ་དེ་འདྲས་ཉན་རྒྱུ་ཡོད་མ་རེད། སྐད་ཅིག་ཙར་ཙོར་འདྲ་རྩ་ནས་ཉན་རྒྱུ་ཡོད་མ་རེད། ད་ག་ནང་བཞིན་རེད། མིག་ཡིན་ཅེ་སྣ་ཁུག་ཡིན་རེད་པ། ད་ཅིག་ཧྥ་རན་སི་གི་རེད་ཟེར་ར་ཅི་ཅིག་གི་རེད་ཟེར་བ་པར་ཕིའུམ་དྲི་མ་ཞིམ་པོ་འདྲ་ཞིམ་པོ་འདུག་ཟེར་སྣོམ་པ་ཡིན་ན་ཞིམ་པོ་དེ་ཡོད་རེད་པ། དེའི་དྲི་དེ་ཁྱེད་རང་ཏག་ཏག་འཕྲོད་ཀྱི་རེད་འཕྲོད་ཀྱི་མ་རེད། རེད་པ། དྲིའི་ཁྲོད་ཀྱི་མ་འཕྲོད་ཡོང་བསྡད་ཀྱི་རེད་པ། དེ་འདྲའི་ཁྲོད་ཀྱི་ན་ཚ་ཡོང་སྲིད་ཀྱི་རེད། དེ་མིན་པའི་ཅིག་གི་དུ་བ་ཡང་དྲི་བཙོག་པ་འདྲ་ཡིན་ནའི་དེ་ཡག་པོ་ཡོད་མ་རེད། དེ་ཡིན་དུས་ག་ནས་ཨམ་ཅོག་ག་ས་སྣ་ཁུག་དྲི་སྣོམ་ཡས་དེ་ལས་གཟབ་གཟབ་བྱེད་དགོས་རེད་ཟེར་བ་ལ། ད་དེ་ནས་ལྕེ་ལེ་རེད་པ། ལྕེ་ལེ་ཡིན་ནའི་ཅིག་ཞིམ་པོ་ཞེ་པོ་འདུག་བསམ་ནས་ཅིག་ཟེར་རོ། ཡང་དེ་ཞིམ་པོ་མི་འདུག་ཟེར་ནས་ཕར་གཡུག་ཡས་བཟོ་འདྲ། ཡང་ཅིག་ལྕེ་ལེ་ལ་དཔེ་ད། ལྕེ་ལེ་ཁོ་རང་གི་ག་སོ་རེ་མཚན་ཉིད་དང་མ་མཐུན་པའི་ཨ་ནི་ལོག་པར་བྱས་སོ་བྱས་པ་ཡིན་ན་ཨ་ནི་དེ་གའི་ཁྲོད་ཀྱི་ན་ཚ་ཡོང་གི་རེད། དཔེར་ན་སྔོན་མ་ད་ལྟ་ང་ཕ་གི་ནོར་ཝེ་འགྲོ་དུས་ཅིག་ལ་ངས་ལབ་རྒྱུ་བྱུང་། ནོར་ཝེ་ནང་རྗེས་མ་དེ་སྐེད་པ་དང་མཁལ་མའི་ན་ཚ་མང་པོ་ཞེ་པོ་ཡོང་ས་རེད། ཁོང་ཚོས་ད་ལྟ་ཊེ་ལི་བི་ཞན་ནང་ལབ་རེད། ག་རེ་བྱས་ན་ལུང་པ་གྲང་མོ་དེ་འདྲས་རེད། ཨ་ནི་བུ་མོ་ལོ་གཞོན་གཞོན་མང་ཆེ་སྐེད་པ་སྟོན་འགྲོ་གི་འདུག་ཨ། ད་དེ་ཕེ་ཤན་རེ་ཞིག་མེད་འགྲོ། སྐེད་པ་སྟོན་འགྲོ། ད་དེ་ལྟས་མ་འོངས་པ་ལ་མཁལ་མའི་ན་ཚ་ཡོང་གི་རེད་ཟེར་གྱི་དེ་ལབ་རྒྱུ་བྱུང་། ཨ་ནི་ཕྱིས་སུ་ངས་ལབ་རྒྱུ་ད་དེ་ག་ས་ང་ཚོ་མོ་བཱིལ་རེད་པས། དེ་ད་གཅིག་ཉན་དྲགས་པའི་རྒྱུ་མཚན་གྱིས་ཏན་ཏན་ན་ཚ་ཡོང་གི་རེད། གང་ཡིན་ཟེར་ན་སྨན་བླ་ལོག་གསུམ་ཡོད་རེད་པ། ཉན་དྲགས་པ། མ་ཉན་པ། ལོག་པར་ཉན་པ་ཟེར་རེད་པ། འོ་དེ་འདྲའི་ཁྲོད་ཀྱི་ན་ཚ་ཡོང་གི་རེད། དེ་འདྲ་བཤད་རྒྱུ་གང་ཡིན་ཟེར་ན་དཔེ་ཆ་ནང་ཡོད་པའི་རྒྱུ་མཚན་འདི་བཤད་རེད་པ། འོ་དེ་ཡིན་ཙང་དེ་ཚོ་རང་དེ་ཏོག་ཅིག་ད་ང་ཚོས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་གསུངས་འདུག་གཞན་མ་གཏོགས་ཅིག་ག་སོ་རེད། སྙིང་རྗེ་པོ་འདུག་བསམ་བྱས་པའི་ལྟ་དྲགས་པ་ཡིན་ནའི་དེ་འདྲའི་ཁྲོད་ཀྱི་ཏན་ཏན་སོ་སོར་གནོད་སྐྱོན་ཆེན་པོ་ཡོང་གི་རེད། གང་ཡིན་ཟེར་ན་མིག་རྩ་དེ་དཔེར་ན། མིག་ནི་མེ་ཡི་རང་བཞིན་བད་ཀན་གྱི། མཆི་མ་འཛག་ཅིང་མིག་སྨན་སྐྱེར་ཁ་འདྲ། རྟག་ཏུ་ཞག་བདུན་ལོན་ཅིང་ཉིན་རེ་བྱུག་ཟེར་ཞོར་མིག་འདི་མེའི་རང་བཞིན་རེད་ཟེར་བ། འབྱུང་བ་ལྔའི་ནང་ནས་མེའི་རང་བཞིན། གང་ཡིན་ཟེར་ན་མིག་ནང་ལ་མཁྲིས་པ་མཐོང་བྱེད་ཟེར་ཞོར་རེད། འཁྲུལ་པ་མཐོང་བྱེད་ཟེར་དེ་འོད་ཀྱི་རང་བཞིན་རེད། དེ་ཡིན་ཙང་ནི་འོད་ཀྱི་རང་བཞིན་ཡིན་པ་དེ་དེ་དུས་ག་ནས་མིག་དེ་ག་དུས་ནས་ཚ་ཤས་སྐྱེས་སོ་ཅེས་མིག་དཔེར་ན་ཨེམ་ཆི་ཡིན་པས་ན་དེ་ན་སྐྱེར་པའི་ཁེན་ཏོ་ཟེར་ཅིག་བླུགས་བྱས་མིག་ཏོག་བསིལ་བཏང་ཡིན་ཆོག་རེད་བྱས་པ། དེ་མེད་པ་ཅིག་མིག་ལ་དཔེ་ལྕགས་སྐུད་ཞེ་པོ་ཅིག་བྱེད་དྲགས་པ་ཡིན་ན་འདིའི་འཕྲུལ་གྱིས་མིག་མགྱོགས་པོ་སྐྱོན་ཤོར་གི་རེད། ད་གཅིག་ནས་གང་ཡིན་ཟེར་ན་མཆིན་པར་ན་ཚ་ཡོད་པ་ཡིན་ན། རེད་བ། ད་དེ་མཁྱེན་ན་གལ་ཆེན་མི་འདུག་མཆིན་པར་ན་ཚ་ཡོད་པ་ཡིན་ན་མིག་ལ་ན་ཚ་ཏན་ཏན་ཡོང་གི་རེད། གང་ཡིན་ཟེར་ན། མིག་འདི་མཆིན་པའི་མེ་ཏོག་རེད་ཟེར་བ་ད། མཁྱེན་སོང་། མཚམས་མཚམས་མིག་ལ་ག་གེ་སྐྱོན་མ་བྱུང་བ་ཡིན་ནའི་མཆིན་པར་ན་ཚ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་མིག་ལ་སྐྱོན་ཡོང་གི་ཡོད་རེད། ད་ག་ནང་བཞིན། གློ་ནང་ལ་ན་ཚ་སྡུག་ཅག་ཡོང་དུས་ག་ནས་སྣ་ཁུག་སྐྱོན་ཡོང་གི་རེད། སྣ་ཁུག་དམར་པོ་ཆགས་སོ་རུ་སྣ་ཁུག་འགག་བསྡད་སོ་རུ། ཅིག་སྣ་ཁུག་ཆེན་པོ་ཆགས་སོ་རུ་ཡོང་འདུག་བ། དེ་འདྲའི་སྣ་ཁུག་ཁོ་རང་གི་སྐྱོན་རེད་ད་རེད་དེ། དེ་མིན་པའི་ཡང་སྣ་ཁུག་དང་གློ་གཉིས་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་རེད་བ། དེའི་རྒྱུ་མཚན་ལ་བརྟེན་ཡོང་དུས་ག་ནས་ཨ་ནི་སྣ་ཁུག་སྐྱོན་ཡོང་དེ་ཡོང་གི་རེད། ད་ག་ནང་བཞིན་ཨམ་ཅོག་དང་མཁལ་མ་གཉིས་ལ་འབྲེལ་བ་ཡོད་རེད། རེད་བ། ཨམ་ཅོག་དང་མཁལ་མ་གཉིས་ལ། གང་ཡིན་ཟེར་ན། ཨམ་ཅོག་ཆེ་ཆུང་ག་ཚོད་ཡོད་པ་དེ་ག་ཅིག་སའི་ཛི་གཅིག་པ་གཅིག་རྐྱང་གཅིག་ཁྱེད་རང་མཁལ་མ་ཡོད་རེད་བྱས་པ་རེད། ཁ་ཤས་ཨམ་ཅོག་ཆེན་པོ་འདི་ཡོང་གི་འདུག་བ། ཡིན་ནའང་མཁལ་མ་ཆེན་པོ་ཡོད་རེད་བྱས་པ་རེད། འོ་དེ་ཡིན་དུས་ག་ནས་ཨམ་ཅོག་དང་མཁལ་མ་གཉིས་གང་ཡིན་ཟེར་ག་ནས། མཁལ་མ་དེ་ཆུ་ཁམས་ཡིན་པའི་རྒྱུ་མཚན་གྱིས་རེད་བ། ཆུའི་ཁམས་ཡིན་པའི་རྒྱུ་མཚན་གྱིས་ཨ་ནི། དོན་གཞན་དག་ལ་བརྩིས་པའི་མཁལ་མ་དེ་གྲང་མོ་ཞེ་དྲག་ཡོད་རེད། འདི་ཙང་ད་ང་ཚོ་དཔེར་ན་ས་རུབ་ཅིག་གང་མར་ཉལ་བསྡད་པ་ཡིན་ན། དང་པོ་ལམ་སང་ང་བས་དེ་རྐང་པ་འཁྱག་ཟིག་མ་རེད་བ། ང་མགོ་བོ་འཁྱག་ཟིག་མ་རེད་བ། ང་ལམ་སང་སྐེད་པ་འཁྱག་ཟིག་བ། དེ་དུས་ག་ནས་མཁལ་མ་དེ་དྲོད་ཞེ་དྲག་མེད་པ་ཅིག་ལ་གྲང་མོ་ཅིག་ཐུག་ཡིན་ན་ལམ་སང་འཁྱག་ཡོང་། དེ་དུས་ག་ནས་མཁལ་མ་ལ་སྐྱོན་ཡོང་དུས་ག་ནས་ནི་ཨམ་ཅོག་ལ་སྐྱོན་ཡོང་དུས་རེད། ཨམ་ཅོག་སྐྱོན་གང་ཡིན་ཟེར་ན་ཨམ་ཅོག་ནང་སྐད་ཤུགས་ཆེན་པོ་ཡོང་གི་རེད། མཁལ་རླུང་མཁལ་སྐད་ནང་བཞིན་རྣ་བའོ། ཨམ་ཅོག་ནང་པའི་རྔ་སྒྲ་རུ་གྲག་ཡོང་གི་རེད་བྱས་པ་རེད། དེ་དུས་ཨ་ནི་མཁལ་མ་དྲོ་པོ་དང་དེ་བྱས་པ་ཡིན་ན་དེ་འདྲས་ཀྱི་དྲག་འགྲོ་ཡོང་གི་རེད་བྱས་པ་རེད། ད་ག་ནང་བཞིན་ད་སྙིང་དང་ལྕེ་ལེ་ལ་འབྲེལ་བ་ཡོད་རེད་བྱས་པ་རེད། སྙིང་གི་ན་ཚ་ཤུགས་ཆེན་པོ་ཡོད་དུས་ག་ནས་ལྕེ་ལེ་ལ་དཔེ་སྐྱོན་ཤུགས་ཆེན་པོ་ཡོང་བསྡད་ཀྱི་རེད། དེ་ཡིན་དུས་ག་ནས་ཕྱི་རྒྱལ་གྱི་དེ་དུ་བ་ག་ས་གཉིད་སྨན་སོགས་འདྲ་ལྕེ་ལེ་བ་བཞག་ཡིན་དུས་ག་ནས་སྙིང་ལ་ཕན་འགྲོ་ཡ་ས་རེད་བ། དེ་ཡིན་དུས་ང་ཚོའི་གི་དཔེར་ན་ལྕེ་ལེ་དེ། ལྕེ་ལེ་དཔེར་ན་གཅིག་གི་ལྕེ་ལེ་སེར་ཁ་སྐྱེས་ཏེ་ལྕེ་ལེ་འདྲ་མ་འདྲ་ཡོང་དུས་ག་ནས་དེ་ག་ཟིག་གི་ནི་སྙིང་ལ་སྐྱོན་ཡོད་རེད། མཁྱེན་སོང་། འོ་དེ་གས་དེ། ད་ག་ཟེར་དུས་ད་ཨམ་ཅོག་དང་མཁལ་མ་ལ་འབྲེལ་བ་དེ་མ་རེད། ཁོ་རང་དཔེ་ཅིག་ག་སོ་རེད། དཔེར་ན་ཆ་བཞག་པ་ཡིན་ན་མཁྲིས་པ་ན་སོང་ན་རེད་བ། མཁྲིས་པ་ན་བ་ཡིན་ན། ཨང་དང་པོ་དེ་གང་ཟེར་མིག་ལ་བལྟས་ན་མིག་སེར་པོ་ཆགས་འདུག་གཞན་དག་ག་གེ་སེར་པོ་མ་ཆགས་མིག་སེར་པོ་ཆགས་འདུག་དཔེར་ན་ཇོན་ཌིས་སོགས་ལ་བྱེད་དུས་ག་ནས་དེའི་གར་སྟེང་སྐོར་ཟེར་ག་ནས་ཨ་ནི་མཆིན་པ་དང་མིག་གཉིས་འབྲེལ་བ་ཡོད་རེད། མཁྱེན་སོང་། འོ་ད་དེ་འདྲའི་སོགས་བྱས། འདི་གས་དེ་ཅིག་ཐུགས་ལ་བཞག་ན་ཡག་མ་འགྲོ་བསམ་ཚུལ་ཞིག་དྲན་འདུག་འོ་དེ་ནས་ཨ་ནི་ཚེ་འགྱངས་པ་བྱས། ཨ་ནི་དེ་ནས་ད་ང་ཚོའི་འཇིག་རྟེན་ཁོ་རང་འཇིག་རྟེན་རང་གི་དཔེར་ན་སྤྱོད་པ་དཔེར་ན་ག་སོགས་ཟེར་ནས། སྐད་ཆ་ག་རེ་བཤད་པ་ཡིན་ནའི་སྐད་ཆ་བཤད་པ་དེ་བཤད་པ་ནང་བཞིན་གྱི་ནི་ཁས་ལེན་པ་ནང་བཞིན་གྱི་ནི་ལས་ཀ་བྱེད་དགོས་རེད་ཟེར་རོ། ད་ག་ནང་བཞིན་སྐད་ཆ་བས་དེ་ག་སོགས་རེད། སྐད་ཆ་རྒྱུ་མཚན་མེད་པ་དེ་འདྲ་བཤད་རྒྱུ་ཡོད་མ་རེད། ཨ་ནི་སྐད་ཆ་མ་བཤད་སྔོན་ལ་བསམ་བློ་བཏང་དགོས་རེད་ཟེར་རོ་གཅིག་ཡོད་རེད་བ། དེ་གི་འཇིག་རྟེན་ཡ་རབས་སྤྱོད་པ་འོ་དེ་གས་དེ་ང་ཚོ་བྱེད་ངེས་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བ་རེད། རེད་བ། དེ་གཅིག་ཨ་ནི་མི་རྒན་པ་དང་ཅི་ལྟར་ཡིན་པས་ན་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། གང་ཡིན་ཟེར་ན་ཉི་མ་གཅིག་སོ་སོའི་རྒན་པ་ཆགས་ཀྱི་རེད། དེ་མིན་པའི་མི་རྒན་པ་དེ་ལ་སོ་སོ་ལས་ལྷག་པའི་ཉམས་མྱོང་ཡོད་རེད། དཔེར་ན་ཡི་གེ་ཤེས་ཀྱི་ཡོད་ན་མེད་ཁྱད་པར་ཡོད་མ་རེད་བ། མི་སྤོ་ལགས་ཤིག་ཐུག་ན་ཡི་གེ་ཙམ་མ་ཤེས། མ་ཤེས་མཁན་དེ་ལ་དཔེར་ན་འདི་ད་ཅིག་གི་བོད་ཀྱི་གནས་ཚུལ་ཡིན་ན་བོད་དེའི་གནས་ཚུལ་ཅིག་གསུང་རོགས་གནང་ལབ་དང་། སོ་སོ་ཡི་གེ་འབྲི་རུ་འབྲི་ཙམ་ཡོང་གི་རེད། སྤོ་ལགས་མང་དག་ཤེས་ཀྱི་རེད། དེ་ག་ཚོད་ཉམས་མྱོང་ཡོད་རེད། དེ་མིན་པའི་ཨ་ནི་མི་ཚེའི་ནང་ལ་སྐྱིད་སྡུག་ག་རེ་བྱུང་ཞེ་དྲག་བཤད་རྒྱུ་ཡོད་རེད་ཟེར་བ། དེ་ཡིན་དུས་ག་ནས་ཅིག་གི་རྒན་རིགས་ཕུད་དུ་བཀུར་ཟེར་རབ་དེ་ཡོད་རེད་ཅེས་པ་རེད། ཨ་ནི་དེ་འདྲའི་སོགས་ད་དཔེར་ན་འཇིག་རྟེན་མི་ཆོས་སྤྱོད་པ་སྦྱངས་པའི་ནི་ཡོད་རེད། ད་དེ་ནས་དམ་པ་ལྷ་ཆོས་རེད་བ། ད་ནི་ཆོས་བཤད་པའི་སོགས་ཤིག་རེད། དེ་ནས་སེམས་ཅན་ཐམས་ཅད་བདེ་བ་འདོད་པའི་ཕྱིར། བརྩོན་པ་ཀུན་ལ་སྤྱོད་ཀྱི་ཆོས་མེད་ན། དེ་ཉིད་སྡུག་བསྔལ་རྒྱུ་ཕྱིར་ཆོས་ལ་འབད། སེམས་ཅན་ཐམས་ཅད་བདེ་བ་འདོད་དགོས་པ་རེད་ཟེར་བ། ད་ངས་སྨན་གཞུང་ཐོག་བཤད་དགོས་ད། བདེ་བ་འདོད་དགོས་སྡུག་བསྔལ་འདོད་དགོས་ཡོད་མ་རེད། ཡིན་ནའི་བདེ་བ་དེ་སྒྲུབ་ཡས་ཀྱི་རྒྱུ་ཆ་དེ་བདེ་བ་མིན་པ་བྱས་ཨ་ནི། ད་ག་ཅིག་ག་སོ་ད། བདེ་བ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་བསགས་བྱས་དེ་འདྲ་བྱས་བསྡད་ཡོད་རེད། དེ་ཡིན་དེ་ཙང་དེ་ཉིད་སྡུག་བསྔལ་རྒྱུ་ཕྱིར་ཆོས་ལ་འབད། དེ་ཙང་ནས་བདེ་བ་དེ་བདེ་བ་སྒྲུབ་ཡས་མིན་པ་བྱས་སྡུག་བསྔལ་གྱི་རྒྱུ་ཆགས་ཀྱི་ཡོད་པ་དེ་ཤེས་བཞིན་དུ་ཨ་ནི་དེ་བྱེད་ཀྱི་ཡོད་ཙང་དེའི་ཆེད་དུ་ངེས་པར་དུ་ང་ཚོ་ལམ་སྟོན་མཁན་གྱི་ནི་བླ་མ་འཚོལ་དགོས་རེད། རེད་བ། དེ་ཡིན་དུས་ག་ནས། བླ་མ་པས་ཅིག་མཐོ་རིས་ཐར་པའི་ལམ་སྟོན་ཐུབ་མཁན་འོ་དེ་འདྲ་ཅིག་འཚོལ་དགོས་རེད། ཨ་ནི་དེའི་གི་ལམ་སྟོན་ནང་བཞིན་བྱེད་ཐུབ་པ་ཡིན་ན་ཨ་ནི་ཆོས་དང་ག་ཚོད་མི་ཚེ་ནང་ལས་ཀ་བྱས་པ་ཡིན་ནའི་ཆོས་མཉམ་དུ་སྤེལ་ནས་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་ལ་ག་ལ་གང་འཚམ་ཅིག་གི་ཁེ་ཕན་ཡོད་རེད། རེད་ རེད་བ། དེ་ཡང་སྡུག་བསྔལ་གྱི་ཆོས་རེད། དེ་འདི་འདྲ་གསུངས་བཞག་རེད། ད་དེའི་སྒང་ལ་སྲོག་གཅོད་ཀུན་དང་ལོག་པར་གཡེམ་པ་དང་། བརྣབ་སེམས་ནི་ལྟ་བ་ཕྱིན་ཅི་ལོག་སྡིག་པའི་ལས་བཅུ་ལུས་ངག་ཡིད་ཀྱིས་སྤང་ཟེར་བ། ད་དེ་གས་དེ་སྤང་དགོས་རེད། དེ་གས་དེ་སྤང་ཐུབ་པ་ཡིན་ན་ཨ་ནི་ཚེ་འདི་ཙམ་མ་ཡིན་པ་རེད་བ། ཚེ་འདི་ལ་དཔེར་ན་དེ་གས་སྤངས་པ་ཡིན་ན་ཁྲིམས་ལ་འགྲོ་ཐུབ་མ་རེད་བ། མི་བསད་ན་ཁྲིམས་ལ་སྐྱག་རྫུན་བཤད་ན་ཁྲིམས་ལ་སླེབས་བསྡད་རེད་བ། དེ་གས་ཅིག་ཁྲིམས་ལ་འགྲོ་མ་དགོས་དེ་ཡོང་བསྡད་ཀྱི་རེད་ཟེར་ནི། དེ་གས་གསུང་བའི་རྒྱུ་མཚན་ལ་བརྟེན་ནས་སོ་སོ་ལ་ཡང་ཅིག་མ་འོངས་པ་ཡིན་པ་ཡིན་ནའི་སྐྱེ་བ་བཟང་ཅིག་སྐྱེ་བསྡད་ཀྱི་རེད། བུ་སྲིང་སོགས་ཀྱིས་རྟག་ཏུ་འདྲ་འདྲར་བལྟ། བུ་ཆུང་ཆུང་དེ་ཚོ་ཡིན་ནའི་ང་རང་ཚོ་གཅིག་པ་ཡིན་བསམ་བྱེད་དགོས་རེད། རེད་བ། གཅིག་པ་ཡིན་ཏེ་ཁོ་ཚོ་ལས་པའི་ཅིག་བུ་ཆུང་ཆུང་ཡིན་ན་དེ་ནས་ཏོག་ཙམ་ང་ཚོ་གཟུགས་པོ་སླུ་མིན་ན་ཁོ་གཞན་དག་འགྲོ་བསྡད་ཀྱི་འདུག་བ། དེ་ཡིན་ཙང་དེ་ཚོས་གང་ཡིན་ཟེར་ན་ཁོ་བདེ་བ་རྙེད་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་འདོད་ཀྱི་ཡོད་མ་རེད། འོ་དེ་འདྲས་ཀྱི་སྨན་གཞུང་ལ་གསུངས་བཞག་རེད། རེད་བ། འདི་བྱས་འདི་ནས་ད་ལྟ་ཟས་སྤྱོད་སྐོར་དེ་ལས་སྨན་གཞུང་ནང་ལ་ད་རྒྱས་པ་ཞེ་དྲག་གསུངས་པ་རེད། དེ་གཅིག་བྱས། འདི་ནས་ད་སྨན་གྱི་ནང་ལ་ཡོད། ད་སྨན་དེ་གའི་དེ་ལྷན་རྒྱས་ཞུས་ཆོག་མ་རེད་གསུངས་འདུག་དེ་ཡིན་དུས་ག་ནས་གཙོ་བོ་ག་རེ་ཟེར་དགོས་རེད། ད་ང་ཚོས་ཟས་སྤྱོད་གཉིས་དེ་ངེས་པར་དུ་དགོངས་པ་བཞེས་དགོས་རེད། རེད་བ། དེ་ཡིན་ཙང་ཟས་དང་སྨན་གཉིས་ཐུན་མོང་གཅིག་ལ་སྦྱར་ལ་གསུངས་པ་རེད། ཟས་བྱས་སྨན། ད་བོད་པའི་སྨན་དེ་མི་ན་གི་ཡོད་ན་མ་གཏོགས་བཏང་ཡས་རེད་མ་རེད་ལབ་འདི་རྩ་ནས་མ་གཏོགས། མཁྱེན་སོང་ང་། བོད་པའི་སྨན་འདི་སྨན་ཟེར་དུས་ག་ནས་ཕན་པའི་དོན་དག་རེད་བ། དེ་ཡིན་དུས་ག་ནས་ན་གི་མེད་པ་ཡིན་ན་ཚེ་རིང་པོ་གནས་ཡས་ཆེད་དུ་སྨན་བཏང་ན་ཕན་གྱི་རེད། ཚེ་རིང་པོ་ཆེད། ན་གི་ཡོད་ན་ན་ཚ་དེ་དྲག་ཡས་ཆེད་དུ་སྨན་དེ་ཕན་གྱི་རེད། དེ་ཡིན་ཙང་ང་ཚོའི་སྨན་དེ་ཨ་ནི་ན་ཚ་དྲག་ཡས་ཆེད་དུ་གཅིག་བྱས། ཨ་ནི་ཡང་ཚེ་རིང་པོ་གནས་ཡས་གཅིག་རེད། ད་ཚེ་རིང་པོ་ག་འདྲས་གནས་དགོས་རེད་ཟེར་དུས་ག་ནས་འདི་གསུངས་པ་རེད་བྱས་པ་རེད། ཚེ་རིང་པོ་གནས་དེ་ནི་ན་ཚའི་རྐྱེན་དེ་བཀག་དགོས་རེད། རེད་བ། ན་ཚའི་རྐྱེན་དེ་བཀག་དགོས་རེད། རྒྱུ་ང་རང་ཚོ་ཡོད་རེད་བྱས་རེད་བ། རྒྱུ་ང་རང་ཚོ་དཔེར་ན་ད་བཤད་ཡོད་ན་མ་རིག་པ་བྱས། དེ་ནས་དུག་གསུམ་བྱས། དེ་ནས་རླུང་མཁྲིས་བད་ཀན་བྱས། ད་རླུང་མཁྲིས་བད་ཀན་དེ་གཙོ་བོ་ང་རང་གཟུགས་པོ་སླེབས་བསྡད་རེད་བ། རླུང་མཁྲིས་བད་ཀན་གསུམ་གཟུགས་པོ་ཡོད་དུས་ག་ནས་ན་ཚ་ཡོད་རེད་ཟེར་ན། ན་ཚའི་རྒྱུ་དེ་ང་ཚོ་གཟུགས་པོ་ཡོད་རེད། རེད་བ། ད་རྒྱུ་དེ་རྣམ་པར་འགྱུར་ནས་ནད་ཀྱི་ངོ་བོ་ཆགས་ཡོད་རེད་ཟེར་ན་ཆགས་ཡོད་མ་རེད། རེད་བ། དེ་ཚ་ནད་ཡོད་རེད་དེ་ནད་ཀྱི་ངོ་བོ་ལ་གྱུར་ཡོད་རེད་ཟེར་ན་གྱུར་ཡོད་མ་རེད། དེ་ཡིན་དུས་ག་ནས་ང་ཚོའི་གཟུགས་པོ་དེ་ལུས་ནི་ནད་ཡིན། ནད་ནི་ལུས་ཀྱི་ངོ་བོ་ཡིན་ཟེར་ཆོག་རེད། གཟུགས་པོ་དེ་ན་ཚ་རེད། ནད་དེ་གཟུགས་པོ་རེད་ཟེར་བྱས་དེ་འདྲ་ཅིག་གསུངས་པ་རེད། དེ་ཡིན་དུས་ག་ནས་གཟུགས་པོ་དེ་དཔེར་ན་ཅིག་ཞེ་པོ་ཅིག་གི་ཕར་གཟབ་པོ་བྱས་ནས་ཉར་ཐུབ་པ་ཡིན་ན། ཨ་ནི་རྐྱེན་དུས་བསྟུན་ཟས་སྤྱོད། དུས་དང་གདོན་དང་ཟས་དང་སྤྱོད་ལམ་རེད་བ། དུས་བཞི། གནམ་གཤིས་གྲང་མོ་དེ་དུས་ག་ནས་དུག་ལོག་དྲོ་པོ་གོན་དགོས་འདུག་བ། རེད་བ། དེའི་བཟོ་འདྲ་ཅིག་གནམ་གཤིས་དཔེར་བསིལ་པོ་དེ་དུས་ག་ནས་ཁ་སོ་དྲོ་པོ་དེ་དུས་ག་ནས་ཨ་ནི་དུག་ལོག་ཕུད་དགོས་འདུག་བ། དེ་ཡིན་དུས་དེ་གས་དེ་ང་ཚོ་ཤེས་ཡས་དེ་གལ་ཆེན་པོ་རེད། ཨ་ནི་གདོན། གདོན་ཟེར་བ་ནི་ད་གནོད་པ་སྐྱེལ་མཁན་ཟེར་བ་རེད་བ། ཨ་ནི་ད་འདྲེ་ཟེར་བ་རེད་བ། ད་གདོན་ཡོད་རེད་ཡོད་མ་རེད་ལབ་ཡིན་ན་སྨན་གཞུང་ནང་ལོགས་ལ། གཅིག་གིས་གདོན་ཡོད་རེད་ཡོད་མ་ལབ་ན་དངོས་གནས་རང་ཞིབ་ཚགས་ནན་པོ་བྱས་པ་ཡིན་ན་གདོན་དེ་ང་ཚོ་བསམ་བློས་བཏགས་བཞག་པ་རེད། དེའི་སྐབས་དེ་ཀུན་བརྟགས་གདོན་ནད་ཟེར་གསུངས་པ་རེད། ཀུན་བརྟགས་གདོན་ནད་ཟེར་ན་སོ་སོའི་བློས་བཏགས་བཞག་པའི་འདི་འདྲ་ཅིག་ལ་གདོན་ལབ་དུས་ཡིན་ཙང་ད་དེ་གང་ཟེར་ང་ཚོ་སངས་མ་རྒྱས་དུས་རྣམ་རྟོག་ཡོད་ཡོད་རེད། རྣམ་རྟོག་ཡོད་དུས་ག་ནས་ཅིག་གང་ཡོད་ཅིག་རག་དེ་ག་རེད་དུས་ག་ནས་ད་ཁོ་འདུག་ཟེར་ཅིག་རྣམ་རྟོག་ཤར་དེ་ག་རེད་བ། འོ་དེ་འདྲ་ཞིག་ཡོད་འདྲ། ད་ཡིན་ནའི་ཡོད་པར་ངོས་འཛིན་བྱས། ཡོད་པ་ཡིན་ད་དེ་ཁོ་དེའི་གའི་དཔེར་ན་གཟུགས་པོ་གཅིག་ནུས་དགོས་རེད། དེ་ནས་ཟས་དང་སྤྱོད་ལམ་གཉིས་ཀྱི་དེ་ཡོང་དེ་ག་རེད་བ། འོ་དེ་གས་དེ་ད་གཙོ་བོར་གཅིག་བྱས། དེ་གས་དེ་ཐུགས་ལ་བཞག་རོགས་གནང་ཟེར།